ཨ་ནི་ད་དེ་རིང་དོན་ནས་ད་ཅིག་དེ་སྐད་ཆ་དེ་ཡང་ལས་ཀྱི་ངོས་ནས་ད་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ར། དཔེ་གལ་ཆེན་པོ་རེད་ཤག་དེ་སོང་ཙང་འདི་ངའི་ལ་ནི་ཕལ་ཆེར་ད་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུང་ཆོས་ཡིན་ས་མ་རེད་དྲན་གྱི་ཡོད། དེ་ཚིག་དེ་སྤྱིར་བཏང་ཁོ་ར་ཅིག་གཏུབ་བྱས་ནས་ཁོ་རང་ཚོ་གི་ད་འགྱུར་བ་བཏང་ཆོག་རེད་འདུག་མ་གཏོགས་དེ་སྐྱབས་མགོན་རིན་པོ་ཆེ་ཚིག་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་གསུངས་པ་དེ་རྩ་བ་ཉིད་ནས་ཡིན་མི་སྲིད་པ་རེད། དེ་སོང་ཙང་དེ་སྤྱིར་བཏང་ང་ཚོ་ང་ཁ་ཚ་ལས་ཀ་ལས་བསྡད་ས་དེ། དེ་ང་བར་མཚམས་ར་བར་མཚམས་དེ་ལས་ངས་ད་ག་ས་ད་ཅིག་ལྟ་ཡིན་པ་ཁ་པར་ཅིག་ལྟ་བ་ག་ས་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་བ་འདི་འདྲ་གསུངས་བཞག་རྒྱུ་འདུག་ཡ། དེ་སོང་ཙང་དེ་ནས་ང་གི་འདི་ལྟ་བསྡད་དུས་ངའི་གྲོགས་པོ་ཞིག་སླེབས་སོང་། ཁོ་སྐྱབས་མགོན་རིན་པོ་ཆེ་འདི་གཅིག་རེད། ཧ་ལས་འདི་ཏཱ་ལའི་བླ་མ་རེད་འདུག་ལ་སོང་ང་ཚོ་རེད། ད་ང་ཚོ་སྔོན་མ་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། ད་ད་ལྟ་ཆོས་ཀྱི་དབུ་ཁྲིད་མ་གཏོགས་སྲིད་ཀྱི་ད་སྐུ་མ་ནས་དགོངས་པ་ཞུས་ཚར་བ་རེད། དེ་ནས་ད་ད་ལྟ་ཁོང་གི་སྲིད་ལ་ཐེ་བྱུས་རྩ་བ་ཉིད་ནས་གནང་གི་ཡོད་མ་རེད། འོ་དེ་འདྲ་ངའི་གྲོགས་པོ་ལ་ལབ་ཡིན་པ། དེ་ནས་སྐྱབས་མགོན་རིན་པོ་ཆེ་ད་ཞལ་དྲང་མོ་ནས་འདི་འདྲ་གསུངས་བཞག་ཅེས་འདུག་ཡ། དེ་སོང་ཙང་དེ་ངས་བལྟས་ན་དངོས་གནས་ཁོ་རང་མི་གཞན་དག་གིས་ད་ག་ས་ཅེས་དེ་གཏུབ་བྱས་ནས་བས་ན་དེ་རྒྱག་ཆོག་རེད་མ་གཏོགས། དེ་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་འདི་འདྲ་རྩ་བ་ཉིད་ནས་ཁོ་རང་གསུང་ཤེས་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་ང་རང་ལ་འདི་ཡོད་རེད་བ། དེ་སོང་ཙང་དེ་ད་དེ་ངེས་པར་དུ་ང་ཚོ་འདི་བྱེད་དགོས་རེད་བ། ཨ་ནི་རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་དེ་ནི་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་ཆགས་ཡོད་རེད། དེ་སོང་ཙང་རྒྱ་གུང་ཁྲན་དེ་ཐུགས་རྗེ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། ང་ཚོ་འདི་འདྲ་འདྲ་བ་རེད། ད་སྐྱབས་མགོན་རིན་པོ་ཆེ་ཁ་ཅིག་གསུངས་བཞག་ཆོག་གི། ཨ་ནི། ཇི་ལྟར། འོ་དེ་སོང་ཙང་དེ་ཡི་ཁྱད་མཚར་འདྲ་བོ་ཞིག་མཐོང་ཟིན་ནས། སྤྱིར་བཏང་མཚམས་མཚམས་ནས་འདི་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་པའི་སྐབས་སུ། ད་ཅི་བརྟག་དཔྱད་བཏང་ཡག་གི་ཆེད་དུ། སྤྱིར་བཏང་འདི་བཀའ་སློབ་གནང་ས་བརྗོད་ར་དེ་ཚང་མ་སྤྱིར་བཏང་ང་རང་ཚོ་བོད་རིགས་སྤུན་ཟླ་ཡིན་ས་རེད་ཚང་མ། དེ་ནང་ལ་དེ་ནས་དེ་ག་བ་ཡིན་ས་ཆ་དེ་ཧ་གོ་མི་འདུག་ར། དེ་སོང་ཙང་ད་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་འདི་གསུངས་བཞག་ར། ཆོལ་ཁ་གསུམ་གྱི་དཔེར་ན་རྡོག་རྩ་གཅིག་སྒྲིལ་ཡོང་ཡས་ཀྱི་ད་ཅི་ནུས་པ་འདྲ་བོ་དེ་རྒྱ་མི་གུང་ཁྲན་གྱི་དེ་བཀའ་དྲིན་རེད། ད་ལྟ་དཔེར་ན་ད་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་ཡོད་པའི་ད་རྣམ་པ་འདྲ་བོ་ཞིག་ཁོང་གི་དགོངས་མཁོ་ཡིན་ས་རེད་བ། དེ་སོང་ཙང་ཆོལ་ཁ་གསུམ་གྱི་བར་དུ་ལ་རྡོག་རྩ་གཅིག་སྒྲིལ་ག་ཚོད་ཡོད་མེད་དེ་ད་ང་ཚོས་ད་ལྟ་ཇི་ལྟར་ཧ་དེ་གོ་གོ་དང་གོ་བཞིན་པ་རེད་བ། དེ་སོང་ཙང་ད་དེ་འདྲ་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་གསུང་རྒྱུ་རེད་ངས་དྲན་མི་འདུག་སྐྱབས་མགོན་རིན་པོ་ཆེ་དེ་འདྲ་ད་གསུང་ཤེས་ཀྱི་མ་རེད་དྲན་འདུག་ང་ཚོ་སྐབས་དུས་ན་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་རེད། བྱས་ནས་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དེ་འདྲའི་དགྲ་བོ་རྒྱ་དམར་ལ་ད་ཅི་རྒྱ་མི་ལ་དངོས་གནས་ཁོ་རང་དགྲ་ཡི་འདུ་ཤེས་མ་གཏོགས་ད་ཅི་ང་ཚོ་གི་དཔེར་ན་ཅི་ཐུགས་རྗེ་ཆེན་པོ་དང་བཀའ་དྲིན་རྗེས་དྲན་དཔེར་ན་བཤད་དགོས་ས་གི་དཔེར་ན་ཅི་ལུང་པ་ཅིག་དང་དེ་ནས་རྒྱ་མི་དེ་ཚོ་བཀའ་དྲིན་རྗེས་དྲན་དཔེར་ན་བྱེད་དགོས་ས་གི་མི་ཅིག་རྩ་བ་ཉིད་ནས་ཆགས་མེད་པ་དེ། ང་རང་ཚོ་གི་བོད་མི་དཔེར་ན་ཕལ་ཆེར་ས་ཡ་གཅིག་ལྷག་ཙམ་ཅིག་ཨ་ནི་དམར་གསོད་བཏང་བྱས་ནས་ང་རང་ཚོ་གི་ཆོས་དང་རིག་གཞུང་ཐམས་ཅད་རྩ་མེད་བཏང་བ་རེད་བ། དེ་ལ་སོང་ཙང་ད་ཅི་དེ་འདྲའི་གི་དཔེར་ན་རྒྱལ་ཁབ་དེ་ལ་ངོས་ནས་ད་དུང་དཔེར་ན་ཅི་ཐུགས་རྗེ་ཆེན་པོ་རེད་ལབ་ཆོག་ར། དེ་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུང་རྒྱུ་རྩ་བ་ཉིད་ནས་ཡིན་ས་མ་རེད་བསམ་ས་རེད་བ། ཁ་ཤས་ལ་ན་ད་ཅི་པར་རྫུན་མ་དེ་འདྲ་སྦྱར་གི་རེད་བ། མི་དེ་ཚོ་ཡིག་དེ་ནས་གསུང་དེ་ཚོ་པར་བཅད་བྱས་ནས་གཏུབ་ནས་སྦྱར་རེ་དེ་འདྲ་བྱས་ཆོག་ར། དེ་མ་གཏོགས་ངས་སྐྱབས་མགོན་རིན་པོ་ཆེ་ཞལ་ནས་ཕལ་ཆེར་ད་འདི་འདྲ་འདྲ་བོ་ཅིག་ད་གསུང་ན་ཁོག་མ་རེད་དྲན་འདུག་ར་བ། དེ་སྤྱིར་བཏང་ནས་ངས་དེ་ལ་སྒང་ནས་ཡིག་བྲིས་ཡོད། ད་དངོས་གནས་བྲིས་ཡོད། འོ་ད་དེ་འདྲ་གསུངས་བྱས་རེད་བ། ད་རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཆོལ་ཁ་གསུམ་ཆ་གཅིག་སྒྲིལ་ཆགས་ཡོད་རེད། འོ་ད་དེ་འདྲ་གསུངས་པའི་སྐབས་སུ་ངས་སྒང་དེ་ལ་དངོས་གནས་ཁོ་རང་ཡིག་བྲིས་ཡོད། ཅི་ལ་ཁོ་རང་སྤྱི་ཚོགས་དྲ་རྒྱའི་ནང་ཐོན་ནས་སྐད་ཆ་བཤད་ཡ་དེ་མི་ཆེ་ཆུང་མེད་པ་དངོས་གནས་སུས་ཀྱིས་ཅི་དེ་ཟེར་ན་སོ་སོ་སེམས་ལ་དངོས་གནས་ད་དེ་རེད་མི་འདུག་བསམ་བསམ་འདྲ་བོ་བྱས་ན་དོགས་པ་ཡོད་ན་མ་ཆ་ཚང་མ་སྟོན་ཡ་རེད་མ་གཏོགས། དེ་ནས་ཅི་ཡང་ཅི་སྐྱབས་མགོན་རིན་པོ་ཆེ་གསུང་ཆོག་ཡིན་མིན་ད་དེ་ངེས་མེད་འདྲ་བོ་རེད་ཤག་རེད་བ། སྐྱབས་མགོན་རིན་པོ་ཆེ་དེ་འདྲ་རྩ་བ་ཉིད་ནས་ཁོ་རང་གསུང་ཤེས་ཀྱི་མ་རེད་དྲན་འདུག་ཨ་ནི་རྒྱ་མི་དང་ཅི་ང་ཚོ་ཆོལ་ཁ་གསུམ་ཆ་ཅི་རྒྱ་གུང་ཁྲན་ཏང་མེད་པ་ཡིན་ན་དེ་ནས་གཅིག་སྒྲིལ་བྱས་ན་ཅི་སྤུངས་ཡག་གི་ནུས་པ་ཁྱོན་ནས་མེད་པ་འདྲ་བོ་ཅིག་དེ་ནས་སྐྱབས་མགོན་རིན་པོ་ཆེ་ཞལ་ནས་དེ་འདྲ་འདྲ་བོ་ཅིག་གསུངས་པ་ཡིན་ན། དེ་སྤྱིར་བཏང་ག་ལ་ད་ཅི་དེ་གསུང་ཆོག་རེད། ངས་རྩ་བ་ཉིད་ནས་ཡིད་ཆེས་བྱེད་ཀྱི་མེད། དེ་སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་གསུང་ཆོག་ཅིག་རེད་དྲན་གྱི་མི་འདུག་ར། དེ་ཚོ་དཔེར་ན་ད་མི་དེ་ཚོ་གང་བྱུང་མང་བྱུང་སྦྱར་དེ་འདྲ་བྱེད་ཆོག་མེད་ན། ད་དེ་འདྲའི་ཞལ་དྲང་མོ་ནས་གསུངས་སོང་ན། དེ་ནི་དངོས་གནས་ཁོ་རང་ད་ཅི་སེམས་པ་སྐྱོ་དགོས་ཡོད་རེད་བ། ད་ཅི་བཙན་བྱོལ་ནང་དུ་ཡོད་པའི་དེ་ནི་བོད་རིགས་སྤུན་ཟླ་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་ཞལ་ནས་དེ་འདྲ་འདྲ་བོ་ཅིག་གསུངས་པ་ཐོས་པ་ཡིན་ན། ཨ་ནི་ཁོང་རྣམ་པས་ཀྱི་དེ་ནི་ད་ཅིག་སེམས་ལ་དཔེར་ན་ཅིག་ག་ཚད་ཅིག་འདི་བྱེད་ཀྱི་རེད། བློ་ཕམ་ག་ཚད་ཅིག་ཡོང་གི་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་ཅིག་རྒྱ་མི་གུང་ཁྲན་ཏང་ལ་རྒྱ་གུང་ཁྲན་ཏང་ལ་ཉེ་དེ་རྒྱ་མི་ཟེར་མཁན་དེ་ལ་ང་ཚོ་གི་དགྲ་བོ་གི་འདུ་ཤེས་མ་གཏོགས་དངོས་གནས་ཅིག་ཐུགས་རྗེ་ཆེན་པོ་དང་བཀའ་དྲིན་ཆེན་པོ་དང་བཀའ་དྲིན་རྗེས་དྲན་བྱེད་ས་ཅིག་རྩ་བ་ཉིད་ནས་ཁོ་རང་ཆགས་མེད་པ་དེ་ང་ཚོ་གསལ་པོ་ཆགས་དགོས་ཀྱི་རེད། དོ་བསམ་ཚོ་བ་དེ་འདྲ་ཅིག་འདུག་རེད་བ། དེ་སོང་ཙང་ད་དེ་ངས་སྤྱིར་བཏང་ནམ་མཚམས་མཚམས་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུངས་པའི་སྐབས་སུ་སྤྱིར་བཏང་བརྟག་དཔྱད་བཏང་ཡག་གི་ཆེད་དུ་དངོས་གནས་ཁོ་རེ་ད་ཅིག་རྒྱ་གུང་ཁྲན་དེ་དཔེར་ན་བཀའ་དྲིན་ཆེན་པོ་རེད་ཟེར་རྒྱལ་བ་རིན་པོ་ཆེ་དེ་གསུངས་འདུག་བ། རྒྱ་གུང་ཁྲན་གྱི་དཔེར་ན་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ན་ང་ཚོ་ཆོལ་ཁ་གསུམ་གྱི་དཔེར་ན་གཅིག་སྒྲིལ་ལས་དཔེར་ན་གཅིག་ཏུ་སྒྲིལ་བ་རེད་ཟེར་བ་དེ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ཞག་གྲོ་མོ་ནས་མར་གསུང་རྒྱུ་དེ་འདྲ་ཞིག་འདུག་ཡ། ཁ་སང་ང་དེ་ལས་ཀ་དེ་ཏོག་ཙམ་ངལ་གསོ་འདྲ་བོ་རྒྱག་བསྡད་པའི་སྐབས་སུ་མཐོང་སོང་ཨ། དེ་སོང་ཙང་ང་ཡིད་ཆེས་མ་སོང་ཡ། དེ་རྒྱལ་བ་རིན་པོ་ཆེ་ཞལ་ནས་དེ་འདྲ་གསུང་རྒྱུ་ཡིན་ན་མེད་ན་བསམ་བསམ་འདྲ་བོ་ཅིག་ཐེ་ཚོམ་ཟ་སོང་ར། དེ་འདྲ་སོང་ཙང་ད་དེ་རྒྱལ་བ་རིན་པོ་ཆེ་གི་ཞལ་ནས་གསུང་རྒྱུ་ཡིན་ཀྱང་རུང་ཡང་མིན་ཀྱང་རུང་རོ། གང་ཅི་དེ་ལ་ངའི་ངོས་ནས་ཁོ་རང་སྒང་ལ་བསྡད་ནས་ཕེ་སི་བུག་ནས་དེའི་པར་དེ་ཆ་ཚང་རྒྱག་བྱས་ནས་དེ་ལ་ངས་དངོས་གནས་ཁོ་རང་མཆན་བྲིས་ཡོད་རོ། ཅེས་ང་རང་ཚོ་གི་བོད་རིགས་སྤུན་ཟླ་ངོས་ནས་ས་ཡ་1་ལྷག་ཙམ་ཅིག་གི་དཔེར་ན་སྲོག་འཕྲོག་མཁན་དེ་ནི་ཆོས་དང་རིག་གཞུང་དཔེར་ན་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། ད་ལྟ་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླའི་གི་ད་ཅི་ཡང་གནས་སྟངས་དཔེར་ན་སྐྱབས་བཅོལ་ལ་ནི་ངོ་སྤྲོད་ལག་ཁྱེར་ཁྱོན་ནས་མེད་ཆོག་ཕྱོགས་བཞི་མཚམས་བརྒྱད་ལ་སྐྱབས་བཅོལ་ནས་བསྡད་དགོས་ཡ་དེ་དེ་ནི་རྒྱ་གུང་ཁྲན་གྱི་དཔེར་ན་ད་རྐྱེན་བྱས་ན་ང་ཚོ་དེ་ཆགས་པ་རེད། ད་དེ་ལ་སྤྱིར་བཏང་ཁོ་རང་ཅི་བཀའ་དྲིན་ཆེན་པོ་དང་ཅི་ཐུགས་རྗེ་ཆེན་པོ་རེད་ལབ་ཡ་དང་བཀའ་དྲིན་རྗེས་དྲན་བྱེད་དགོས་ཡོད་ན་དེ་ངས་རྩ་བ་ཉིད་ནས་བྱེད་ཐུབ་ས་མ་རེད་ཟེར་ངས་སྤྱིར་བཏང་ཁོ་རང་དེ་འདྲ་བྲིས་ཡོད་ར། དེ་སོང་བ་དེ་སྤྱིར་བཏང་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་གསུང་རྒྱུ་ཡིན་དང་མིན་ད་དེ་ཚོ་ང་ཚོ་བརྟག་དཔྱད་བཏང་དགོས་ཀྱི་རེད། ཁ་ཤས་སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་དེ་ཚོ་གསུང་མ་ཡིན་པ་དེ་འདྲ་སྦྱར་སྲིད་པ་རེད་བ། འདི་ནང་ལ་དངོས་གནས་ཁོ་རང་ཞལ་དྲང་མོ་ནས་དེ་འདྲ་གསུངས་འདུག་རེད་བ། དེ་རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་ཆགས་པ་རེད་མ་རེད། གཅིག་སྒྲིལ་ཆགས་པ་རེད་ཟེར་ལབ་ཀྱི་དེ་རྩ་བ་ཉིད་ནས་ཁོ་རང་ཁས་ལེན་ཐབས་ཡོད་མ་རེད། དངོས་གནས་ཁས་ལེན་ཐབས་ཡོད་མ་རེད། བདེན་པ་བྱེད་ཤོག་དྲང་པོ་བྱེད་ཤོག་གསུངས་ར། ངས་བདེན་པ་བྱས་ན་དྲང་པོ་བྱས་ན་དེ་སྐྱབས་མགོན་རིན་པོ་ཆེ་ཞལ་ནས་དེ་འདྲ་གསུངས་པ་ཡིན་ན་དེ་ངས་རྩ་བ་ཉིད་ནས་ཁོ་རང་ཁས་ལེན་བྱེད་ཀྱི་མ་རེད། ད་དངོས་གནས་ཁས་ལེན་བྱེད་ཀྱི་མ་རེད། སོ་སོ་གི་བོད་རིགས་སྤུན་ཟླ་དཔེར་ན་ས་ཡ་1་ལྷག་ཙམ་གྱི་དཔེར་ན་སྲོག་འཕྲོག་མཁན། ཆོས་དང་རིག་གཞུང་དཔེར་ན་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། ད་ལྟ་ང་ཚོ་ཅི་ནས་བོད་པ་ལབ་མཁན་དེ་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་སྐྱབས་བཅོལ་ནས་བསྡད་དགོས་ཡ། གནས་སྟངས་སྐྱོ་བོ་དེ་རྒྱ་གུང་ཁྲན་ཏང་གིས་བཟོས་པ་རེད་བ། ད་དེ་ལ་ཅི་ཡང་ང་ཚོ་ཐུགས་རྗེ་བཀའ་དྲིན་རེད་དཔེར་ན་རེད་ལབ་ཡ་ཆོག་ར། དེ་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་གསུངས་པ་ཡིན་ན་ང་ཚོ་ཁས་ལེན་ཡ་རྩ་བ་ཉིད་ནས་ཁོ་རང་ཁས་ལེན་ཐབས་ཡོད་མ་རེད་དེ། དེ་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་གསུང་རྒྱུ་རེད་འདུག་དང་མི་འདུག་དེ་ཚོ་བརྟག་དཔྱད་བཏང་དགོས་ཀྱི་རེད། གསུང་རྒྱུ་རེད་འདུག་དང་མི་འདུག་རེད་བ། དེ་འདྲ་ཡིན་སོང་ན་དེ་ནི་ད་སྤྱིར་བཏང་ཁོ་རང་གསུམ་བཅུ་དུས་དྲན་ལ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་དེ་ནི་སྐད་རྒྱབ་ཀྱིན་དགྲ་བོ་རྒྱ་དམར་ལ་དཔེར་ན་ད་འདི་ངོ་རྒོལ་བྱས་བསྡད་པའི་སྐབས་སུ་དེ་ངོ་རྒོལ་གྱི་རྣམ་པ་དེ་ལ་ང་ཚོ་གི་ནུས་པ་ཐོན་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་ར། ག་ལོ་དེ་དེ་ནི་སྐྱབས་མགོན་རིན་པོ་ཆེ་གི་རྒྱ་གུང་ཁྲན་དེ་ད་ང་ཚོ་གི་ཧ་ལས་ཀྱི་དཔེར་ན་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན་དགོས་པའི་རྒྱུ་མཚན་ག་ལོ་དུ་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཡ་གི་ནུས་པ་དེ་རྒྱ་གུང་ཁྲན་ཏང་གིས་བཏོན་པ་རེད་ཟེར་ན་འདི་ལ་གསུངས་བཞག་ཆོག་དེ་འདྲ་ཞིག་འདུག་བ། དེ་སོང་དེ་སྤྱིར་བཏང་ཁ་སང་ང་ལས་ཀ་ནས་ལས་ཀ་ལས་བསྡད་པའི་སྐབས་སུ་ལས་ཀ་བར་མཚམས་བཞག་ནས་ད་སྤྱིར་བཏང་ངེད་ཀྱི་རོགས་པ་དེ་ཚོ་ཁོ་རང་ཚོ་ཐ་མག་འཐེན། ང་ཐ་མག་འཐེན་མ་དེ་ཚོ་ཕྱི་ལོགས་འགྲོ་ནས་ད་ག་ས་ཁ་པར་ཅིག་བསྔོགས་ཡིན་པ་དེའི་ནང་ནས་ཐོན་སོང་བ། དེ་ན་ཐོན་པ་ཁོ་ཚོ་ངའི་གྲོགས་པོ་གཉིས་གསུམ་ཞིག་ང་ཚོ་ཚུར་སླེབས་སོང་། ཨོ་ཏཱ་ལའི་བླ་མ་རེད་སོང་རེད། སྔོན་མ་དེ་སྤྱིར་བཏང་སྔོན་མ་ནས་ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། ད་ལྟ་ད་སྲིད་ཀྱི་དཔེར་ན་ད་ཅི་སྐུ་དབང་ནང་མར་དགོངས་པ་ཞུས་ཟིན་པ་རེད། ད་ད་ལྟ་ང་ཚོ་ཆོས་ཀྱི་དབུ་ཁྲིད་བླ་ན་མེད་པ་ཡིན་ད་ཡིན། ད་ང་ཚོ་ད་དུང་ཡིན་ན་ཅི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དེ་ནི་ལྟ་བའི་མིག་དང་ཁོག་པའི་སྙིང་ད་ཁོང་ལས་ལྷག་པ་ཡོད་མ་རེད། ཨེ་ནི་ད་ཁོང་གིས་དེ་ལ་ག་རེ་གསུང་གི་འདུག་སོགས་དེ་འདྲ་བ་ཞིག་དེ་ད་འགྲེལ་བཤད་རྒྱག་ལབ་སོང་། འགྲེལ་བཤད་རྒྱག་ལབ་སོང་ན་དྲང་པོ་དྲང་རྐྱང་བྱེད་དགོས་ར། ངས་འགྲེལ་བཤད་རྒྱག་ན་ཨ་ནི་ད་རྒྱལ་བ་རིན་པོ་ཆེས་འདི་འདྲ་གསུང་གི་འདུག་སྤྱིར་བཏང་ང་ཚོ་ད་ཆོལ་ཁ་གསུམ་གྱི་དཔེར་ན་ཡུ་ནི་ཊི་ལ་འདུག་གཅིག་སྒྲིལ་ལ་ཡིན་ད་གཅིག་སྒྲིལ་གྱི་ནུས་པ་དེ་དེ་ནི་རྒྱ་གུང་ཁྲན་ཏང་གིས་བཏོན་པ་རེད། རྒྱ་གུང་ཁྲན་ལ་བརྟེན་པ་དཔེར་ན་གི་ཅིག་ནུས་པ་ལ་བརྟེན་བྱས་ནས་ཆོལ་ཁ་གསུམ་གྱི་གཅིག་སྒྲིལ་གྱི་ནུས་པ་དེ་སླེབས་པ་རེད་སོགས་འདི་འདྲ་བོ་གསུང་གི་འདུག་དེ་སོང་དེ་ངས་རྩ་བ་ཉིད་ནས་ཁོ་རང་ཁས་ལེན་གྱི་མེད་ཟེར་ལབ་ཡིན་པ། དེ་ངས་རྩ་བ་ཉིད་ནས་ཁས་ལེན་གྱི་མེད། དེ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ཞལ་དྲང་མོ་ནས་གསུང་རྒྱུ་ཡིན་དང་མིན་དེ་ང་ཚོ་བརྟག་དཔྱད་བཏང་དགོས་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་གསུང་རྒྱུ་མ་ཡིན་པ་དེ་འདྲ་དཔེར་ན་གསུང་དེ་ཚོ་དཔེར་ན་ཡར་མར་སྦྱར་བྱས་ན་གང་བྱུང་མང་བྱུང་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་བརྒྱ་ཆ་100་ནས་100་ད་སྐྱབས་མགོན་རིན་པོ་ཆེ་གསུང་ལ་དེ་ཕལ་ཆེར་ད་བརྗེ་པོ་རྒྱག་ཤེས་ཀྱི་མ་རེད་བ། དེ་སོང་ཙང་དེ་འདྲ་འདྲ་བོ་གཅིག་གི་ཡིག་ཆ་ཅིག་འགྲོ་བསྡད་འདུག་ར། དེ་ཡིག་ཆ་དེ་མཐོང་ར། འོ་དེ་སྤྱིར་བཏང་ཁོ་རང་རྒྱ་གུང་ཁྲན་ཏང་གི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ནས་དཔེར་ན་ང་ཚོ་ཆོལ་ཁ་གསུམ་གྱི་གཅིག་སྒྲིལ་ཆགས་རེད། དེ་སོང་ཙང་དེ་ནི་རྒྱ་གུང་ཁྲན་ཏང་གི་ངོས་ནས་བཀའ་དྲིན་ཆེན་པོ་རེད། འོ་དེ་འདྲ་འདྲ་བོ་ཅིག་གསུངས་བསྡད་པའི་སྐབས་སུ་ད་དེ་གསུང་ས་དེ་སྤྱིར་བཏང་ང་ཚོ་བོད་རིགས་སྤུན་ཟླ་མང་པོ་བཞུགས་རྒྱུ་ཚང་མས་གད་མོ་འདྲ་བོ་བགད་བྱས་ན་རེད་རེད་རེད་འོ་ལབ་བསྡད་ཀྱི་འདུག་དེ་ཚོ་ལྐུགས་པ་རེད་བ། དངོས་གནས་ལྐུགས་པ་རེད་ད། ང་འདྲ་བོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་དེ་འདྲ་འདྲ་བོ་ཅིག་ཡ་བཀའ་སློབ་གསུངས་ཚོ་ལམ་སང་ཁོ་ར་ཡ་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཅི་རྒྱ་གུང་ཁྲན་ཏང་ལ་དཔེར་ན་བཀའ་དྲིན་ཆེན་པོ་ན་ང་རང་ཚོ་བོད་རིགས་སྤུན་ཟླ་ས་ཡ་1་ལྷག་ཙམ་གྱི་དཔེར་ན་སྲོག་འཕྲོག་མཁན་ཆོས་དང་རིག་གཞུང་དཔེར་ན་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན་ ད་ལྟ་ང་ཚོ་བོད་རིགས་སྤུན་ཟླ་བོད་ལ་བསྡད་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་སེམས་ལ་དཔེར་ན་སྡུག་བསྔལ་དང་དཀའ་ངལ་མྱོང་དགོས་ཡ། ཆོས་དད་རང་མོས་མེད་པ། རང་སྲིད་རང་སྐྱོང་མེད་པ། ཨ་ནི་བཙན་བྱོལ་ནང་དུ་ཡོད་པའི་བོད་པ་དེ་ཚོ་དཔེར་ན་ཅིག་ངོ་སྤྲོད་ལག་ཁྱེར་དཔེར་ན་གང་ཡང་མེད་རྒྱུ་ཕྱོགས་གཅིག་མཚམས་གཅིག་ལ་སྐྱབས་བཅོལ་ནས་བསྡད་དགོས་ཡ་དེ་དེ་ནི་རྒྱ་གུང་ཁྲན་ཏང་གིས་བཟོས་པ་རེད་བ། དེ་སོང་ཙང་ད་རྒྱ་གུང་ཁྲན་ཏང་ལ་དཔེར་ན་བཀའ་དྲིན་ཆེན་པོ་རེད་ལབ་ཡིན་ཀྱང་དེར་ཐུགས་རྗེ་བཀའ་དྲིན་རེད་ལབ་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་ག་འདྲས་འདྲ་ཅིག་རེད་འདུག་ངས་དེ་རྩ་བ་ཉིད་ནས་ཁོ་རང་ཁས་ལེན་ཐུབ་ས་མ་རེད་ཟེར། ངས་རྒྱལ་བ་རིན་པོ་ཁ་ཐོག་ཁོ་རང་ངས་རྒྱལ་བ་རིན་པོ་ཆེ་མདུན་ལ་དེ་ཞུས་ཚར་ད། སྤྱི་ཚོགས་དྲ་རྒྱའི་ནང་ལ་སྡོད་ནས་སྐད་ཆ་བཤད་པ་ཁོ་ཚོ་མི་ཆེ་ཆུང་ཡོད་མ་རེད། དངོས་གནས་ཁོ་རང་ཅིག་བླ་མས་བཞག་ནས་གསུང་རྒྱུ་ཡིན་ན་དེ་དངོས་གནས་ཁོ་རང་མངོན་གསལ་དོད་པོ་ཁོ་རང་དེ་འདྲ་མ་གསུང་བྱས་ནས་ཅིག་སེམས་ནང་ལ་ན་ཚ་བཟོ་ཡས་ཀྱི་སྐད་ཆ་བཤད་སོང་ན་དེ་ངེས་པར་དུ་ཡང་དྲི་བ་དྲིས་ལན་བྱེད་དགོས་མ་གཏོགས། དེ་ཚོ་ལ་འཇིགས་ཞུམ་ཆགས་སྡང་སྤང་བ་ལ་ཆགས་དགོས་མ་རེད། འཇིགས་ཞུམ་ཆགས་སྡང་སྤང་བ་ལ་དུ་དེ་ལ་འཇིགས་པ་མེད་པར་སྐྲག་དགོས། རྩ་བ་ཉིད་སྐྲག་དགོས་མ་རེད། ཞག་ཁྲོ་མོ་ནས་གསུང་གི་ཡོད་རེད་བ། ང་ཚོ་དཔེར་ན་ད་ཅིག་ད་ལྟ་ཅིག་བཀའ་ཆོས་གསུང་གི་ཡོད་ན་རེད། ཅེས་བཀའ་སློབ་གནང་ས་གི་བོད་ནས་བོད་པ་མང་པོ་ཅིག་གིས་ཁྱེད་ལ་དེ་འདྲ་གསུངས་པའི་སྐབས་སུ་བོད་པ་དེ་ཚོ་གད་མོ་གད། ད་དུང་ཁ་ཤས་ཀྱིས་ཨོ་རེད་ལ་རེད་ལ་རེད་ལ་ཟེར། སྐྱག་པ་སྐམ་པོ་རེད་དོ། སྙག་མ་རེད་ལབ་གོ། ཇོ་རིན་པོ། ཇོ་རིན་པོ་རེད། ད་དེ་རྩ་བ་ཉིད་ནས་ཁོ་རང་ཁས་ལེན་ཡོད་མ་རེད་དེ། བོད་མི་ས་ཡ་གཅིག་ལྷག་ཙམ་གྱི་དངོས་གནས་ཁོ་རང་ང་རང་ཚོ་གི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྲོག་འཕྲོག་ཡོད་རེད། བོད་ནང་ལ་ད་ཆ་དཀའ་ངལ་ག་ཚད་ཅིག་འཕྲད་ཡོད་རེད། དཔེར་ན་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དཀའ་ངལ་ག་ཚད་ཅིག་འཕྲད་ཡོད་རེད། ཕྱོགས་གཅིག་མཚམས་བརྒྱད་ལ་འགྲོ་བའི་སྐབས་སུ། འགྲོ་བ་མི་ཡི་དཔེར་ན་ཅི་ཡོད་ད་འགྲོ་བ་མི་ཡིན་པ་ཙམ་གྱིས་མ་གཏོགས་མི་འགྲོ་ས་གི་དཔེར་ན་སྒང་ལ་སླེབས་ཀྱི་ཡོད་མ་རེད། ངོ་སྤྲོད་ལག་ཁྱེར་ཡོད་མ་རེད། དེ་འདྲ་མེད་པ་དེ་རྒྱ་གུང་ཁྲན་ཏང་གིས་བཟོས་པ་རེད་བ། ད་དེ་ཅི་ཐུགས་རྗེ་ཆེན་པོ་རེད་ལབ་ཡས་དང་ཅི་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཡས་ཀྱི་ནུས་པ་དེ་དེ་ནི་རྒྱ་གུང་ཁྲན་ཏང་གིས་སྤུངས་པ་རེད་ལབ་ཡས་དང་རྒྱ་གུང་ཁྲན་གྱི་ནུས་པ་ལ་བརྟེན་ནས་བྱུང་བ་ལབ་ཡས་བྱུང་བ་དེ་བལྟས་པ་ད་ང་ཚོ་ཆོལ་ཁ་གསུམ་ལ་ཅི་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནུས་པ་རྩ་བ་ཉིད་ནས་མེད་པ་བསྟན་དགོས་རེད་བ། དེ་སོང་ཙང་ད་དེ་འདྲ་འདྲ་བོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གསུང་ཆོག་ཡིན་མིན་ངས་ཧ་མ་གོ་རེད་བ། དངོས་གནས་སྐྱབས་མགོན་རིན་པོ་ཆེ་གསུང་བརྒྱ་ཆ་100ནས་100རེད་ཤག་རེད་བ། ད་དེ་འདྲ་ཅིག་གསུང་གི་ཡོད་ན་མེད་ན་ཧ་མ་གོ། དེ་ཚང་མ་བརྟག་དཔྱད་བཏང་ཡ་རེད། ངས་སྤྱིར་བཏང་ཕེ་སི་བུག་ནང་མར་ཁ་ཐུག་གསལ་པོ་ཞུ་རྒྱུ་མར་བཏང་ཡོད་རེད་བ། དེ་སྒང་ལ་ངས་ཆ་ཚང་ཁོ་རང་མཆན་བརྒྱབ་ནས་བྲིས་ཡོད། དངོས་གནས། དེ་དང་ད་ལྟ་བར་དུ་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་དཔེར་ན་ས་ཡ་གཅིག་ལྷག་ཙམ་ཅིག་གི་དཔེར་ན་སྲོག་འཕྲོག་མཁན། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། ང་རང་ཚོ་དངོས་གནས་ཁོ་རང་ཅིག་བླ་མ་གྲྭ་པ་དགོན་པ་བཙུན་པ་བཙུན་མ། དགེ་བའི་བཤེས་གཉེན་ཁོ་ན་གྲངས་མེད་པ་ཅིག་གི་དཔེར་ན་སྲོག་འཕྲོག་མཁན། དེ་ནས་ད་ཅིག་བཙན་བྱོལ་ནང་དུ་ཡོད་པའི་སྐབས་སུ་ང་རང་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དཔེར་ན་ཅིག་ངོ་སྤྲོད་ལག་ཁྱེར་ཁྱོན་ནས་མེད་ཀྱང་ཕྱོགས་གཅིག་མཚམས་བརྒྱད་ལ་དཔེར་ན་སྐྱབས་བཅོལ་ནས་བསྡད་དགོས་ཡ་དེ། ནི་རྒྱ་གུང་ཁྲན་ཏང་གིས་བཟོས་པ་དེ་ལ་ང་ཚོ་དཔེར་ན་དེ་ཐུགས་རྗེ་ཆེན་པོ་ལབ་ཡ་དང་བཀའ་དྲིན་ཆེ་དེ་རྩ་བ་ཉིད་ནས་ཁོ་རང་དྲན་ཤེས་ས་མ་རེད་ཟེར་ངས་སྒང་དེ་ལ་མཆན་བརྒྱབ་ནས་བྲིས་ཡོད་རེད་བ། དེ་སོང་ཙང་ད་དེ་ཡང་སྐྱབས་མགོན་རིན་པོ་ཆེ་ག་དེ་འདྲ་གསུང་གི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཅིག་མཚམས་མཚམས་སྐྱབས་མགོན་རིན་པོ་ཆེ་བརྟག་དཔྱད་བཏང་གི་རེད་མ། ཅེས་བསླབ་བྱ་གནང་བའི་སྐབས་སུ་གསུང་ཆོས་གནང་བའི་སྐབས་སུ་ང་རང་ཚོ་བོད་པ་དེ་ཚོ་ལ་རྒྱལ་གཅེས་ག་ཚད་འདུག་སེམས་ཤུགས་ག་ཚད་འདུག་སྐྱབས་མགོན་རིན་པོ་ཆེ་མར་ཅེས་གསུངས་པའི་སྐབས་སུ་དེ་ལ་ཅིག་ཡག་པ་དངོས་གནས་བདེན་པ་བདེན་དྲང་ཐོག་ནས་ལན་རྒྱབ་མཁན་འདུག་དང་མི་འདུག་དེ་ནས་ད་དེ་དཔེར་ན་ཅི་གསུང་ཆོས་ཉན་ཉན་ཡིན་ན་རེད་དེ། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ས་གི་དཔེར་ན་བོད་པ་དེ་ཚོ་ཚང་མ་ལྐུགས་པ་ལྐུགས་རྐྱང་། ཇོ་རིན་པོ་ག་ལ་བར་དང་། གླང་གོག་དཔེར་ན་བ་ཕྱུགས་འདྲ་བོ་རྐྱང་ཡིན་ས། ད་དུང་ཨོ་རེད་རེད་རེད་ལ་རེད་ལ། ཨོ་རྒྱ་གུང་ཁྲན་གྱི་བཀའ་དྲིན་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་བ་རེད། དེ་ལ་འོ་ད་ད་ལྟ་ང་ཚོ་གི་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་བ་ལབ་དུས་གཅིག་སྒྲིལ་གྱི་རྣམ་པ་དེ་ག་བ་ཅིག་ལ་བཞག་དགོས་རེད་ད། གཅིག་ཏུ་ག་འདྲས་སྒྲིལ་ཡོད་ལ་ད། ཕྱེད་ཀ་བོད་ལ་ལྷག་བསྡད་ཡོད་རེད། ཕྱེད་ཀ་འདིར་ལྷག་བསྡད་ཡོད་རེད། ཁོང་ཚོ་དཔེར་ན་བོད་ནང་དུ་ཡོད་པའི་དཔེར་ན་བོད་རིགས་སྤུན་ཟླ་དེ་ཚོ་གི་སེམས་ལ་དཔེར་ན་ན་ཚ་ག་ཚད་ཅིག་ཡོད་རེད། དེ་ནས་རྒྱ་གར་ནང་དུ་ཡོད་ཆོག་གི་དེ་ནས་ད་ཆོལ་ཁ་གསུམ་ཆའི་བར་དུ་གཅིག་སྒྲིལ་ག་ཚད་འདུག་ད་ལྟ་ཡིན་ནའི་ཡང་དཔེར་ན། བོད་མིའི་སྒྲིག་འཛུགས་ཀྱི་འགོ་དཔོན་ཡིན་ལབ་པའི་དཔེར་ན་འགོ་ཁྲིད་ཡིན་ལབ་མཁན་མི་ངན་དེ་གིས་ད་ད་ལྟ་དཔེར་ན་ཆོལ་ཁ་གསུམ་ཆ་གི་གཅིག་སྒྲིལ་ལབ་མཁན་མིང་ཙམ་ཡང་དཔེར་ན་མེད་པ་བཟོས་ཚར་བ། ད་དེ་དངོས་གནས་ད་ད་དུང་ཅིག་ཆོལ་ཁ་གསུམ་ཆ་གཅིག་སྒྲིལ་ཞུ་བའི་ཅིག་ཡོད་པའི་རྣམ་པ་ཁོང་གིས་གཟིགས་ཡོད་ས་རེད་བ། ད་དེ་འདྲ་གསུངས་པ་ཡིན་ན་ཅིག་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་ཡས་ཀྱི་ཐུགས་རྗེ་བཀའ་དྲིན་དེ་རྒྱ་གུང་ཁྲན་ཏང་གིས་བཟོས་པ་རེད། དེ་རྩ་བ་ཉིད་ནས་ཁོ་རང་ཁས་ལེན་ཐབས་ཡོད། རྩ་བ་ཉིད་ནས་ཁོ་རང་ཁས་ལེན་ཐབས་ཡོད་མ་རེད། ད་ཇོ་རིན་པོ་ཁས་ལེན་ཐབས་ཡོད་མ་རེད། མི་ཆེ་ཡ་ཆུང་བ་སུས་བཤད་སོང་ན། སྤྱི་ཚོགས་དྲ་རྒྱའི་ནང་ལ་བལྟས་ནས་སྐད་ཆ་བཤད་པ་ཁོ་ཚོ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་དགོས་ཀྱི་རེད། མི་ཆེ་ཡ་ཆུང་བ་ཧ་ལས་མཁན་ཡོད་མ་རེད། སུས་བཤད་ཆོག་ནས་རེད་བ། དེ་འདྲ་བྱས་ནས་ཅིག་མ་ཡིན་པ་ལ་དཔེར་ན་ཅིག་ད་ལྟ་བར་དུ་དངོས་གནས་ཁོ་རང་ད་ལོ་70་ཙམ་ཅིག་རེད་གི་ཡོད་རེད། བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སེམས་ནང་ན་ཚ་ག་ཚད་ཅིག་རྒྱ་མི་ལབ་དུས་དགྲ་བོ་གི་འདུ་ཤེས་མ་གཏོགས། ང་ཚོ་གི་དཔེར་ན་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་དཔེར་ན་ལན་འབུལ་བྱེད་ས་གི་དཔེར་ན་རྒྱལ་ཁབ་ཅིག་དང་མི་རྩ་བ་ཉིད་ནས་ཆགས་ཡོད་མ་རེད་བ། དེ་འདྲ་ཡིན་ད་ལྟའི་སྤྱི་བཏང་བརྟག་དཔྱད་བཏང་ཡོད་རེད། ངས་ཕེ་སི་བུག་ནང་གསལ་ཞིག་འདྲ་བ་རྒྱས་ཤིག་རྒྱས་པ་ཆ་ཚང་ཁོ་ར་འདི་བྱས་ཡོད་རེད་བ། དེ་ཚང་མ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་འདི་བྱས་རེད་ད། སྐྱབས་མགོན་རིན་པོ་ཆེ་ཞག་ཁྲོ་མོ་མ་གསུང་རྒྱུ་རེད་འདུག་དང་མི་འདུག་དེ་ལ་མི་གཞན་དག་དེ་ཚོ་གི་རྒྱབ་སྐྱོར་རེད་འདུག་མི་འདུག་ཡང་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་དེའི་སྐབས་སུ་དཔེར་ན་བཀའ་སློབ་གསུངས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་བརྟག་དཔྱད་བཏང་ནས་ད་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ལ་སོ་སོ་གི་རྒྱལ་ཁབ་ལ་དཔེར་ན་ཅིག་ག་ཚད་འདུག་དཔེར་ན་ད་ཅིག་བཀའ་སློབ་རྒྱལ་གཅེས་ཀྱི་དཔེར་ན་ད་སེམས་ག་ཚད་འདུག་རོ། སེམས་ཤུགས་ག་ཚད་འདུག་སོ་སོ་ད་ལྟ་བར་དུ་དཔེར་ན་བོད་མི་ས་ཡ་གཅིག་ཙམ་གྱི་དཔེར་ན་སྲོག་འཕྲོག་པ་རེད། དཔེར་ན་ཅིག་དམར་གསོད་བཏང་ཡོད་རེད། དེ་མ་ཡིན་པའི་བོད་མི་160་མ་ཟིན་ཙམ་ཅིག་དངོས་གནས་ཁོ་ལ་སྐུ་ལུས་མེར་སྲེག་བཏང་ཡོད་རེད། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་དཔེར་ན་རྩ་མེད་བཏང་ཡོད་རེད། བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་དངོས་གནས་སོང་ན་ད་ལམ་མ་བདེ་ན་མ་གཏོགས་ད་དུད་འགྲོ་ནང་བཞིན་བྱས་ནས་དངོས་གནས་ཅིག་སྐྱབས་བཅོལ་ལ་དཔེར་ན་བསྡད་ཡོད་རེད། དེ་ཚོ་ཚང་མ་དེ་ནི་ད་རྒྱ་གུང་ཁྲན་ཏང་གིས་བཟོས་སྐྱོར་བ། ད་དེ་ཚོ་ལ་དངོས་གནས་ཅིག་སུ་གཅིག་གིས་དཔེར་ན་ད་སེམས་ནང་ལ་ཚོར་སྣང་མེད་པ་བསྟན་དགོས་རེད་བ། དེ་ནས་སྐྱབས་མགོན་གྱིས་དེ་འདྲ་གསུངས་པའི་སྐབས་སུ་ཨོ་རེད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 ་ད་དུང་གད་མོ་འདྲ་བོ་བགད་ནས་རེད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 ། དེ་འདྲ་ལབ་ན་རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཁོ་རང་ཡོད་མ་དེ་འདྲ་བྱས། སྐྱབས་མགོན་གྱིས་དངོས་གནས་ཁོ་རང་དེའི་སྐབས་སུ་དགོངས་ཡོད་རེད། ད་བོད་པ་དུ་མི་འདུག་ད། ད་བོད་པ་དུ་ཚོ་ལ་མི་འདུག་ངས་བརྟག་དཔྱད་འདྲ་བོ་བཏང་བྱས་ནས་འདི་འདྲ་བྱས་ནས་མ། རྒྱ་མི་གུང་ཁྲན་གྱི་དཔེར་ན་བཀའ་དྲིན་རེད། ཐུགས་རྗེ་ཆེ། བཀའ་དྲིན་བསྟན་བྱས་ནས་ང་ཚོ་ཆོལ་ཁ་གསུམ་ཆ་གི་གཅིག་སྒྲིལ་དཔེར་ན་གཅིག་ཏུ་སྒྲིལ་ཐུབ་པ་རེད་ཟེར་བ་འདི་འདྲ་བྱས་ནས་ངས་རྩེད་མོ་རྩེ་བྱས་ནས་ཁོང་ཚོ་ལ་དངོས་གནས་རྒྱལ་སྤྱི་གི་དཔེར་ན་ད་ཅིག་སོ་སོ་རྒྱལ་ཁབ་ལ་དཔེར་ན་གཅེས་སྤྲས་ག་ཚོད་འདུག་སེམས་ཤུགས་ག་ཚོད་འདུག་དེ་འདྲ་གི་དཔེར་ན་བརྟག་དཔྱད་བཏང་སྟེ་མི་གཅིག་གིས་ང་ལ་ལན་རྒྱག་མ་སོང་། མི་གཅིག་གིས་ང་ལ་དྲི་བ་བཀོད་མ་སོང་། དེ་འདྲ་དགོངས་སྲིད་པ་རེད། ད་ཡང་སྐྱབས་མགོན་རིན་པོ་ཆེ་གིས་མར་གསུང་བཤད་གནང་པའི་སྐབས་སུ་རེད། གསུང་ཆོས་གནང་པའི་སྐབས་སུ་རེད། བླ་མ་ལ་ཉིད་དུ་དངོས་གནས་ཁོ་རང་ཚང་མ་བརྟག་དཔྱད་བཏང་དགོས་རེད། ཁ་ཐུག་ཁོ་རང་མར་ལབ་མ་རེད། ཁྱོད་ཚོ་ལ་དངོས་གནས་རྒྱལ་ཁབ་སེམས་ཤུགས་མི་འདུག་དེ་ཡང་ཕར་ཕྱོགས་མི་དེ་སེམས་པ་ཕམ་འགྲོ་གི་ར། དེ་སོང་ན་ད་སྤྱན་རས་གཟིགས་པ་སྤྱན་རས་གཟིགས་ར། དེ་སོང་ད་དེ་འདྲ་བླ་མ་གིས་གསུངས་པའི་སྐབས་སུ་ན་ལན་ཁ་ཐུག་ཁོ་རང་ཡར་རྒྱག་ཡ་ཆོག་ར། ཁ་ཐུག་ཁོ་རང་ཡར་དྲི་བ་དྲིས་ནས། དེ་ནས་སྐྱབས་མགོན་གྱིས་ད་ལྟ་ཁྱེད་ཀྱིས་ང་ཚོ་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་གྱི་ནུས་པ་དེ་དཔེར་ན་རྒྱ་གུང་ཁྲན་ཏང་གིས་བཏོན་པ་རེད། རྒྱ་གུང་ཁྲན་ཏང་ལ་བཀའ་དྲིན་ཆེན་པོ་ཞུ་གི་རེད་གསུངས་སོང་། དེ་ནས་རྒྱ་གུང་ཁྲན་ཏང་ལ་བཀའ་དྲིན་ཆེན་པོ་ང་ཚོ་གང་འདྲ་བྱས་ནས་ད་ཅི་བཀའ་དྲིན་རྗེས་དྲན་ཡིན་པ་བཀའ་དྲིན་ཆེན་པོ་ང་ཚོ་བསམ་ཤེས་ཀྱི་རེད། བོད་མི་ས་ཡ་གཅིག་ལྷག་ཙམ་གྱི་དཔེར་ན་ཅིག་སྲོག་དཔེར་ན་ཅིག་དམར་གསོད་བཏང་མཁན་གྱི་རྒྱ་གུང་ཁྲན་ཏང་མ་རེད་པས། ང་ཚོ་ཆོས་དང་རིག་གཞུང་རྩ་མེད་བཏང་མཁན་དེ་རྒྱ་གུང་ཁྲན་ཏང་མ་རེད་པས། ད་ལྟ་ང་ཚོ་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ག་ཚད་ཅིག་གིས་དཔེར་ན་འདི་བྱེད་ཀྱི་འདུག་དེ་ཚོ་ཚང་མ་རྒྱ་གུང་ཁྲན་ཏང་གིས་བཟོ་རྒྱུ་མ་རེད་པས། དེ་ཚོ་ཅིག་ཡར་འདི་འདྲ་བྱས་ནས་དྲི་བ་དྲི་དགོས་རེད་དེ། དངོས་གནས་རེད་ད། འདི་འདྲ་ཅིག་ཡར་དྲི་བ་དྲི་དགོས་རེད་ཅེ། སྤྱི་ཚོགས་དྲ་རྒྱའི་ནང་ལ་དོན་བྱས་ནས་ཅིག་ཡར་མར་ཅིག་དངོས་གནས་ཁོ་རང་ཅིག་རྒྱལ་ཁབ་ལ་སེམས་ཤུགས་ཡོད་མདོག་མདོག་བོད་རིགས་སྤུན་ཟླ་ལ་ཅིག་ཞུ་བ་ཅིག་གི་དཔེར་ན་བརྩེ་སེམས་ཡོད་མདོག་མདོག་བྱས། དེ་ནས་ཡར་མར་བྱས་ནས་བརྟག་དཔྱད་དང་དེ་འདྲ་ཞིག་མ་དེ་སོ་སོ་གི་དཔེར་ན་བློ་ཁ་ལ་དཔེར་ན་བློ་ཁ་ཁྲིད་བསྡད་པའི་སྐབས་སུ་དེ་ལ་ངེས་པར་དུ་ཡར་ལན་རྒྱག་དགོས་རེད་བ། ལན་རྒྱག་དགོས་རེད། དེ་ལན་རྒྱག་ན་ལས་ཀྱི་ཡོད་མ་རེད། སྐྱབས་མགོན་གྱིས་བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་གསུང་དགོས་རེད། ད་ལྟ་བདེན་པ་རེད། དྲང་པོ་རེད་བ། དེ་སོང་ཁྱོད་རང་གི་སེམས་ལ་འདི་དྲན་དགོས་ར། ག་བ་ག་བ་རྒྱ་མི་བཀའ་དྲིན་ཆེན་པོ་ག་འདྲ་ཟིན་སྲིད་གི་རེད། རྒྱ་གུང་ཁྲན་ཏང་ག་འདྲ་ཟིན་ན་བཀའ་དྲིན་ཆེན་པོ། རྒྱ་གུང་ཁྲན་ཏང་ལ་ང་ཚོ་གི་དཔེར་ན་ཅིག་བཀའ་དྲིན་རྗེས་དྲན་ག་འདྲ་བྱེད་དགོས་གི་རེད། ང་རང་ཚོ་གི་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་དམར་གསོད་བཏང་བ་རེད། ཆོས་དང་རིག་གཞུང་རྩ་མེད་བཏང་། བཙན་བྱོལ་ནང་དུ་ཡོད་པའི་ད་བོད་རིགས་སྤུན་ཟླ། དེ་ནི་བོད་ནང་དུ་ད་ལྟ་དཔེར་ན་བཞུགས་བཞིན་པའི་བོད་རིགས་སྤུན་ཟླ་དེ་ཚོ་གི་ད་ཅིག་སེམས་ལ་ག་ཚད་ཅིག་གི་ད་ན་ཚ་བཟོས་ཡོད་རེད། ཁོང་རྣམ་པས་ཀྱི་དཔེར་ན་ད་ཅིག་ག་ཚད་ཅིག་གི་ཕ་མ་སྤུན་ཀྱག་དང་དེ་འདྲ་ཅིག་དཔེར་ན་ད་དེ་ཚོ་གི་སྲོག་ཕྱིན་ཡོད་རེད། དེ་ཚོ་ལ་ད་ཅིག་དེ་འདྲ་བྱེད་མཁན་དེ་ལ་ད་དུང་ང་ཚོ་གི་བཀའ་དྲིན་རྗེས་དྲན་རེད། བཀའ་དྲིན་ཤེས་དགོས་རེད། ཐུགས་རྗེ་ཆེན་པོ་རེད་ལབ་ཡོད་ཆོག་ར། དེ་རྩ་བ་ཉིད་ནས་ཁོ་རང་ཁས་ལེན་ཐུབ་ཡོད་མ་རེད་བསམ་ས་དྲན་ཡར་དྲི་བ་དྲི་དགོས་རེད་བ། ཨོ་འདི་ཅི་ཡིན་རེད་བ། དེ་ནས་ད་ཅི་ད་དཔེར་ན་ཅི་ང་རང་ཚོ་ད་སྲིད་སྐྱོང་དང་དེ་ནས་སྤྱི་འཐུས་གཉིས་ཆར་གྱི་འོས་ཤོག་དེ་ད་མགྱོགས་པོ་སླེབས་ཡོད་རེད། དེ་སོང་ཙང་ད་གལ་ཆེ་ཤོས་དེ་ག་ལ་དོ་ང་ཚོ་གི་སྲིད་སྐྱོང་གི་འོས་ཤོག་དེ་ད་ད་ལོ་དངོས་གནས་ཁོ་རང་མི་མ་ནོར་བ་ཅིག་འདེམས་པ་ཅིག་དངོས་གནས་ཁོ་རང་གལ་ཆེན་པོ་རེད། དེ་ག་སོང་ན་ཆོལ་ཁ་གསུམ་ཆ་དངོས་གནས་ཁོ་རང་གཅིག་ཏུ་སྒྲིལ་ཡས་ཀྱི་ནུས་པ་ཡོད་ཀྱོག་ད་ད་ལན་དཔེར་ན་ལོ་ལྔའི་ནང་ལ་ང་རང་ཚོ་གི་ད་ཆོལ་ཁ་གསུམ་ཆ་པོ་རོ་གི་ངས་ཁ་དང་ཁྱོད་སྣ་ལེན་ན་ག་དུས་ཡིན་ན་ད་ད་སི་སི་ཀྱང་ག་དུས་ན། ཨོ་དེ་འདྲ་འདྲ་བོ་བྱས་ནས་དངོས་གནས་ཁོ་རང་ཧ་ལས་ཀྱི་དཔེར་ན་ཅིག་ང་རང་ཚོ་གི་དཔེར་ན་མཐུན་སྒྲིལ་ལ་དཔེར་ན་ཧ་ལས་དཔེར་ན་སྤོ་ཏོ་ཆེན་པོ་ཕྱིན་ཡོད་རེད། རེད་བ། ཧ་ལས་ཀྱི་དཔེར་ན་འདི་ཕྱིན་ཡོད་རེད། ད་དེ་མ་ཡིན་པ་བྱས་ནས་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་ནས་དཔེར་ན་ཁྲིད་ཐུབ་མཁན་གྱི་དེ་ནས་ཡང་ད་སྲིད་སྐྱོང་ཅིག་ངེས་པར་དུ་ང་ཚོ་གི་ད་འདེམས་བསྐོ་བྱེད་ཐུབ་པ་བྱེད་དགོས་རེད། དེ་སོང་ན་ད་ཆོལ་ཁ་གི་ངོས་ནས་ཉེ་རིང་ཡོད་མ་རེད། མདོ་སྟོད་མདོ་སྨད་དབུས་གཙང་ག་ནས་སླེབས་ན་འགྲིག་གི་ཡོད་རེད། ཧ་ལས་སྐད་ཡོད་མ་རེད། དངོས་གནས་ཁོ་རང་ང་ཚོ་ག་ས་དུས་ཀྱི་བཙན་བྱོལ་བོད་རིགས་སྤུན་ཟླ་གི་དཔེར་ན་ཅིག་བོད་ཀྱི་རྩ་དོན་སྒྲུབ་ཡ་དང་བཙན་བྱོལ་བོད་རིགས་སྤུན་ཟླ་ལ་དཔེར་ན་ཆོལ་གསུམ་སྤུན་ཟླ་གི་དཔེར་ན་ཤ་ཞེན་ཡོད་ཀྱོག་ཞེན་ཁོག་ཡོད་ཀྱོག་དེ་འདྲ་གི་དཔེར་ན་ཅིག་སེམས་ཀྱི་ནང་ལ་དེ་འདྲའི་ཡོད་ཀྱོག་གི་དཔེར་ན་བསམ་ཤེས་མཁན་ཅིག་མི་ཅིག་ང་ཚོ་ངེས་པར་དུ་ཡར་སླེབས་ཐུབ་པ་བྱེད་དགོས་རེད། དེ་ང་རང་ཚོ་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ནས་གསུམ་ཀ་གི་ནུས་པ་སྟོན་དགོས་རེད། ཆོལ་ཁ་གི་དཔེར་ན་ཞེན་ཁོག་དེ་ཕར་སྤངས་བྱས་ནས་དངོས་གནས་ཁོ་རང་ཅིག་མི་དེ་འདྲ་ཅིག་ཡར་སླེབས་པ་ཡིན་ན་ང་རང་ཚོ་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་ཡ། དེ་ནས་ང་རང་ཚོ་བོད་ཀྱི་རྩ་དོན་ལ་དཔེར་ན་ལས་འགུལ་སྤེལ་བའི་སྐབས་སུ་རང་བཙན་གཙང་མའི་ལས་འགུལ་སྤེལ་ན་དབུ་མའི་ལམ་གྱི་ཐོག་ལས་འགུལ་ག་རེ་སྤེལ་བ་ན་ལས་འགུལ་སྤེལ་ན་དེ་ལ་ང་ཚོ་གི་ནུས་པ་ཐོན་ཡ་ལ་ཧ་ལས་ཀྱི་དཔེར་ན་ཁྱད་པར་ཆེན་པོ་འགྲོ་གི་རེད་བ། དཔེར་ན་དང་པོ་དཔེར་ན་ནང་ལ་གཅིག་སྒྲིལ་མེད་པ་ཡིན་ན་དེ་ནས་ཅིག་ལས་འགུལ་ག་ཚོད་བར་དུ་ག་ཚོད་མང་པོ་སྤེལ་བ་ཡིན་ན་དེ་ལ་ནུས་པ་ཐོན་ཡ་སྐད་ཡོད་མ་རེད། དེ་ཚོ་ངེས་པར་དུ་ང་ཚོ་ད་ཅིག་སྲིད་སྐྱོང་གི་འོས་མི་དེ་ཚོ་སུ་རེད་ཤག་རེད་བ། ཡག་པོ་ཅིག་ལྟ། འོ་འདི་འདྲ་བྱས་ནས་ད་ཅིག་སྤེན་པ་ཚེ་རིང་ལ་དམིགས་སུ་བཀར་བྱས་ནས་མ་དགའ་བའི་རྒྱུ་མཚན་ཞིག་གས་ལབ་མེད་དེ། ཡིན་ན་སྤེན་པ་ཚེ་རིང་ལ་ད་འོས་ཤོག་བླུག་མཁན་དེ་ཚོ་གིས་ད་ལོ་ལྔ་དེ་རྫོགས་པའི་སྐབས་སུ་བསམ་བློ་ཡག་པོ་ཞིག་བཏང་། ཁྱོད་རང་ཚོ་གི་འོས་ཤོག་བླུག་ས་གི་མི་དེ་དངོས་གནས་ཁོ་རང་ ཅེས་སྲིད་སྐྱོང་འོས་པ་ཅིག་སྲིད་སྐྱོང་འོས་པའི་དཔེར་ན་ཕྱག་ལས་གནང་སོང་དང་མ་གཏོགས་ལས་ཀ་བྱས་སོང་དང་མ་སོང་། ད་ལྟ་ང་རང་ཚོ་ཆོལ་ཁ་གསུམ་གྱི་བར་དུ་ལ་དེ་ནས་ད་ཅིག་རྡོག་རྩ་གཅིག་སྒྲིལ་གྱི་དབང་དུ་བྱས་པ་ནི་གཅིག་སྒྲིལ་གྱི་རྣམ་པ་དེ་ཆེ་ཆུང་ག་ཚད་འདུག་རེད་བ། ཆོལ་ཁ་གསུམ་གྱི་བར་དུ་ལ་ག་རེ་ཆགས་ཤག་ད་སྔོན་མ་དང་མ་འདྲ་བའི་གནས་ཚུལ་ག་རེ་ཆགས་ཤག་དེ་མ་ཡིན་པའི་གྲོས་ཚོགས་ནང་དུ་མ་ཡིན་པ་ཁོ་རང་ཡར་སླེབས་ནས་བྱས་ནས་ཁོ་རང་གི་དཔེར་ན་གཏམ་བཤད་བྱེད་ཕྱོགས་དེ་ཚོ་ཚང་མ་ལ་བརྟག་དཔྱད་ཡག་པོ་བཏང་། དེ་ཚོ་གི་ཆོལ་ཁ་གསུམ་གྱི་བར་དུ་གི་དཔེར་ན་གཅིག་སྒྲིལ་ལ་དོ་ཕོག་ག་ཚོད་ཅིག་ཕྱིན་ཤག་ཉེ་རིང་ཆགས་སྡང་གི་དཔེར་ན་སྐད་ཆ་ག་ཚོད་ཅིག་བཤད་ཤག་བོད་རིགས་སྤུན་ཟླ་གི་དངོས་གནས་ཁོ་རང་ཅིག་ཤ་ཚ་ཡོད་ཤ་ཚ་སེམས་ན་ཡོད་ན་རེད་ད། ཆོལ་ཁ་གསུམ་ཆ་གི་དཔེར་ན་ཅིག་འདུ་ཤེས་དང་ཆོལ་ཁ་གསུམ་ཆ་ལ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཡོད་པ་ཡིན་ན་ད་དངོས་གནས་ཁོ་རང་མི་ཏོག་ཙམ། མི་ཡག་པོ་ཅིག་སྲིད་སྐྱོང་ཡག་པོ་ཅིག་ཡར་འདེམས་དགོས་འདུག་བསམ་བསམ་འདྲ་བོ་ཅིག་གི་དེ་འདྲའི་འདྲ་བོ་ཅིག་དངོས་གནས་ཁོ་རང་ད་ཅིག་བསམ་བློ་བཏང་ཡ་དང་ཐོས་བསམ་བྱེད་ཡ་གི་དུས་ལ་སླེབས་ཡོད་རེད་བསམ་གི་འདུག་རོ། དངོས་གནས་ཁོ་རང་དེ་མ་ཡིན་པ་ད་ཅིག་སོ་སོ་གི་དཔེར་ན་ཆོལ་ཁ་གི་ཞེན་ཁོག་དང་ཅིག་ཕར་ཕྱོགས་ཀྱི་མི་དེ་ལ་དཔེར་ན་ཅིག་དགྲ་ཤ་ལེན་གི་ཚུལ་དུ་ཨོ་དེ་འདྲའི་འདྲ་བོ་བྱས་ནས་དེ་ནས་ད་ག་ས་མི་ཅིག་ཡར་བཞག་བཞག་པ་ཡིན་ན་གྱོང་དེ་རོ། ཆོལ་ཁ་གསུམ་ཆ་ལ་གྱོང་རག་གི་ཡོད་རེད། བོད་ཀྱི་རྩ་དོན་ལ་གྱོང་རག་གི་ཡོད་རེད། དེ་སོང་དེ་ཚོ་བསམ་བློ་བཏང་དགོས་དུས་དངོས་གནས་ཁོ་རང་ཧ་ལས་ཀྱི་གལ་ཆེན་པོ་མཐོང་གི་འདུག་རོ། དེ་ནས་ད་ཅིག་སྤྱི་འཐུས་ནང་ལ་བཞེངས་མཁན་སྤྱི་འཐུས་བཞེངས་མཁན་དེ་ནང་ལ་ད་དགེ་ལུགས་ཀྱི་ད་ལྟ་དབུས་གཙང་གི་སྤྱི་འཐུས་ནང་ལ་བཞེངས་མཁན་བླ་མ་གྲྭ་པ་ཞིག་འདུག་བ། ད་དེ་ལ་སྤྱི་བཏང་དགོས་པ་དེ་ཁོ་རང་འདྲ་བོ་ཆ་བཞག་པ་ན་དེ་ནས་སྤེན་པ་ཚེ་རིང་ནིའུ་ཡོག་ནིའུ་ཇར་སི་ལ་ཡོད་པའི་སྐབས་སུ་ཁོས་ཀྱི་ཁ་ནས་དེ་ནས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་བོད་མིའི་སྒྲིག་འཛུགས་ཇུས་གཏོགས་ཡོད་མ་རེད། ཨེ་ནས་ཆབ་སྲིད་ཀྱི་སྐུ་དབང་ནས་དགོངས་པ་ཞུས་ཚེ་ལོ་བོད་མིའི་སྒྲིག་འཛུགས་ལ་ད་ཇུས་གཏོགས་ཡོད་མ་རེད། འབྲེལ་བ་ཁྱོན་ནས་ཡོད་མ་རེད་མདོག་མདོག་བྱས་ནས་ད་སྔོན་མ་སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་པའི་སྐབས་སུ་དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་ཡོད་པ་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཕལ་ཆེར་ཅིག་ཆབ་སྲིད་ཀྱི་སྐུ་དབང་ནས་དགོངས་པ་ཞུས་ཚེ་ལོ་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་མ་རེད། ད་ང་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་མ་རེད་ལབ་མཁན་གྱི་སྐུ་ཞབས་ཅིག་འདུག་བ། གྲྭ་བཙུན་འཛིན་པའི་དཔེར་ན། གྲྭ་བཙུན་འཛིན་མཁན་དེ་ཡང་ད་ལྟ་ལོ་དབུས་གཙང་གི་སྤྱི་འཐུས་ལངས་ཡ་རེད་དོ། དེ་སོང་ཙང་ད་དར་ནག་གི་ལས་ཀ་བྱེད་སྟངས་ཤིག་རེད་བ། དར་ནག་གི་ལས་འགུལ་སྤེལ་སྟངས་དེ་ག་ལ་འདུག་ཉེ་རིང་ཆགས་སྡང་གི་ལས་འགུལ་སྤེལ་ཡ། སོ་སོ་གི་ཁེ་ཕན་སྒྲུབ་ཡ་མ་གཏོགས་བོད་ཀྱི་རྩ་དོན་དང་བོད་སྤྱི་པ་ལ་རྩ་བ་ཉིད་ནས་ཁོ་རང་བོད་སྤྱི་པ་ལ་ཉིད་སེམས་ལ་བཅང་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་ག་ལ། ང་ཚོ་གི་དཔེར་ན་མདོ་སྟོད་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོངས་མེད་པའི་རྒྱུ་མཚན་ག་ལ་ཁོང་རྣམ་པ་དཔེར་ན་དགེ་བའི་བཤེས་གཉེན་བླ་མ་གྲྭ་པ་ད་རེད་བ། བླ་མ་གྲྭ་པ་ཡིན་པའི་རྒྱུ་མཚན་གྱིས་དེ་ནས་བླ་མ་གྲྭ་པ་དེ་དག་ཅིག་ཆབ་སྲིད་ཀྱི་དཔེར་ན་ཅིག་ལས་འགུལ་ནང་དཔེར་ན་ཞུགས་བྱས་ནས་ཨ་ནི་ཕྱག་ལས་གནང་བ་ན་ཡག་པོ་མི་འདུག་ད་ཁོས་དེ་འདྲ་ལབ་རེད་བ། ད་དགོས་མི་འདུག་ལབ་མཁན་དེ་རེད་བ། ཆོས་དང་དཔེར་ན་སྲིད་གཉིས་ཀ་དེ་ཐ་དད་དགོས་ཀྱི་རེད། ད་ཆོས་དང་སྲིད་ཐ་དད་དགོས་ཀྱི་ན་ཡང་ན་ཁོ་དཔེར་ན་ད་བླ་མས་ཀྱི་དཔེར་ན་ད་ལྟ་དཔེར་ན་ཤམ་ཐབས་དེ་ཚོ་གནང་མེད་པ། བླ་མ་དཔེར་ན་བླ་མ་གྲྭ་པའི་ན་བཟའ་བསྣམས་བསྡད་དེ་ཁོ་སྔོན་མ་ནས་དེ་ནས་བླ་མ་གྲྭ་པ་དེ་ཁོ་གཡུག་ཚར་གྱི་རོ། ན་བཟའ་དེ་ཁོས་ད་ལྟ་བསྣམས་དགོས་ཡ་དེ་ད་དཔེར་ན་ཅི་དེ་ད་ག་ཚ་དཔེར་ན་མི་ལ་དཔེ་བསྟན་ཡ་གི་ཆེད་དུ་ཡིན་གྱི་རོ། དེ་མེད་ན་ད་ཁོ་ག་འདྲ་སེ་ཡར་ལངས་དགོས་རེད། དབུས་གཙང་གི་སྤྱི་འཐུས་ག་འདྲ་སེ་ལངས་དགོས་རེད། ང་ཚོ་གི་མདོ་སྟོད་ཀྱི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་བླ་མ་གྲྭ་པ་ཡིན་པའི་རྒྱུ་མཚན་གྱིས་ཆབ་སྲིད་ནང་ལ་དཔེར་ན་འཛུལ་ན་ཡག་པོ་མེད་པ་ཁོས་མཐོང་གི་ཡོད་རེད། དགོངས་པ་ཞུ་དགོས་ཀྱི་ཡོད་པ། རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་མེད་པ། ག་ལ་འདུག་ཆོས་དང་སྲིད་ཐ་དད་དགོས་ཀྱི་ཡོད་པའི་དཔེར་ན་ཅིག་རྒྱུ་མཚན་འདྲ་བོ་ཅིག་ཡིན་པ་རེད་ད་ཁོ། དེ་ཡིན་ན་ཨེ་ཁོ་ག་ཅི་ནས་ཡར་ལངས་དགོས་རེད། དབུས་གཙང་གི་སྤྱི་འཐུས་ནང་ཁོ་ལངས་དགོས་པའི་རྒྱུ་མཚན་ག་རེད། ཡང་ན་ཁོ་གྲྭ་པ་རྫུན་མ་རེད་བས། ཁོ་གི་གྲྭ་ཆས་གོན་ཡ་དེ་མི་ལ་བསྟན་ཡ་གི་ཆེད་དུ་རེད་བས། ཁོ་ལ་དཔེར་ན་བླ་མ་ག་རེད་ད་དགེ་ཚུལ་སློང་གི་སྡོམ་པ་གང་ཡང་མེད་རེད་བས། དགེ་ཚུལ་སློང་གི་སྡོམ་པ་མེད་སྲིད་པ་རེད་ད། ད་ལྟ་བར་དུ་དངོས་གནས་ཁོ་རང་ཅིག་མི་ཆོས་བླ་མའི་གི་རྫུན་རྐྱང་བཤད་ནས་ཁོ་གི་གཏམ་བཤད་རྐྱང་བྱས་དེ་རེད་བ། དངོས་གནས་བྱས་ན་དེའི་སྐབས་སུ་ན་ད་ཅིག་ལུས་ངག་ཡིད་གསུམ་གྱི་སྡོམ་པ་ལོག་འདུག་ངག་གི་སྡོམ་པ་དེ་དེ་དུས་ནས་ཤོར་ཚར་རེད་ད། ཁོ་རང་ད། དེ་སོང་ན་ངག་གི་སྡོམ་པ་དེ་ཤོར་ཚར་བ་ད་དེ་ལ་དུ་ལུས་ངག་ཡིད་གསུམ་གྱི་སྡོམ་པ་དེ་ཕལ་ཆེར་ཤོར་ཚར་བ་འདྲ་བོ་འདྲ་ཅིག་རེད་ཤག་ཁོ་གི་གྲྭ་ཆས་བསྣམས་པ་ཙམ་མ་གཏོགས་ད་ཅིག་དེ་མ་གཏོགས། དེ་མ་གཏོགས་ཁོ་ག་ཚོད་ནས་དབུས་གཙང་གི་སྤྱི་འཐུས་ལངས་དགོས་རེད། དབུས་གཙང་གི་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་ག་རེད། ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཁྱད་པར་ཡོད་མ་རེད། བླ་མ་གྲྭ་པ་ཡིན་པའི་རྒྱུ་མཚན་གྱིས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཆོག་མེད་པ། ཆབ་སྲིད་ནང་ལ་ཐེ་བྱུས་གནང་ཆོག་གི་མེད་པ་ཡིན་ན། རེད་བ། དེ་ནས་ག་རེ། ཆོལ་ཁའི་གི་སྤྱི་འཐུས་ཡིན་ན་རེད། ཆབ་སྲིད་ལ་ཐེ་བྱུས་གནང་དགོས་ཀྱི་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་རེད། ཆབ་སྲིད་ལ་ཐེ་བྱུས་གནང་དགོས་ཀྱི་རེད། དེ་སོང་ན་ཁོ་དབུས་གཙང་གི་སྤྱི་འཐུས་ག་རེ་བྱས་ལངས་དགོས་རེད། དེ་སོང་ཙང་ཁོའི་གི་ཅིག་དེ་སྐབས་སུ་ང་རང་ཚོའི་དཔེར་ན་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དམའ་འབེབས་བྱེད་ཡ། ཁོང་རྣམ་པ་ག་ལ་ཅིག་ད་ག་ཚོད་གཞི་མེད་སྐྱོན་འཛུགས་བྱེད་ཡ་གི་ཆེད་དུ་རེད་འདུག་མ་གཏོགས། ཁོ་གི་དངོས་གནས་ཁོ་རང་གི་དཔེར་ན་བསམ་ཚུལ་དེ་རོ། ཆོས་དང་སྲིད་གཉིས་ཀ་ཐ་དད་དགོས་ཀྱི་ཡོད་པ། ཅིག་ཆོས་ཉམས་ལེན་བྱས་ནས་དཔེར་ན་བཞུགས་དེ་ཉིད་ཨེ་ནས་བླ་མ་གྲྭ་པ་ཡིན་ན་ཅིག་ཆབ་སྲིད་ནང་ལ་འཛུལ་ཞུགས་བྱས་པ་ཡིན་ན་ཡག་པོ་མེད་པའི་རྒྱུ་མཚན་རེད་མི་འདུག་བ། ང་ཚོ་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མ་དགའ་བའི་རྒྱུ་མཚན་གྱིས་ཞེ་སྡང་པའི་རྒྱུ་མཚན་གྱིས་ཁོས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་མ་རེད། ཨེ་ཁོ་ག་ཅིག་ལངས་དགོས་རེད། ཡང་ན་ཁོ་ལུས་ངག་ཡིད་གསུམ་གྱི་དཔེར་ན་སྡོམ་པ་གསུམ་གྱི་ཤོར་ཚར་རེད་བས། དེ་སོང་ཙང་ད་དར་ནག་ཚོགས་པ་ལ་ནི་འགྱུར་བ། དར་ནག་མི་མང་གི་ད་ལས་འགུལ་སྤེལ་སྟངས་དེ་འདྲ་རེད་བ། དེ་སོང་ཙང་། ཨོ་དེ་འདྲ་བྱས། དེ་ནས་ད་ཅི། ད་ཆོལ་ཁ་གི་སྤྱི་འཐུས་ཡིན་ན་རེད་རོ་བ། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་རེད། སྤྱི་འཐུས་རྣམ་པ་དེ་ཚོ་ད་ཅི་ཡང་འདེམས་བསྐོ་བྱེད་པའི་སྐབས་སུ་ཡིན་ན་དངོས་གནས་ཁོ་རང་བདེན་པ་དོན་གྱི་དྲང་པོ་དྲང་རྐྱང་། དཔེར་ན་གྲོས་ཚོགས་ནང་ལ་དཔེར་ན་ཅིག་གསུང་བྱོན་ཐུབ་མཁན་རོ་བ། གསུང་བཤད་གནང་ཐུབ་མཁན་དངོས་གནས་ཁོ་རང་། ལས་རིམ་ནམ་ཞིག་བཏོན་པའི་སྐབས་སུ་བཏོན་ཐུབ་མཁན་ཅིག་ཡ་བཤད་ས་ལ་བཤད་ཐུབ་མཁན། འོ་གསུང་བཤད་དཔེར་ན་ཅིག་གསུང་བཤད་གནང་ས་ལ་དཔེར་ན་གནང་ཐུབ་མཁན། འོ་དེ་འདྲ་ཅིག་ངེས་པར་དུ་ང་ཚོས་ད་འདེམས་བསྐོ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ནས་ང་རང་གིས་དཔེར་ན་ད་བསམ་བློ་འདྲ་བོ་ཅིག་བཏང་ནས་ང་རང་གི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ང་རང་ཚོ་མདོ་སྟོད་ཀྱི་དཔེར་ན་ད་ཅིག་རེད། ཆོལ་ཁའི་སྤྱི་འཐུས་རེད། དེའི་ནང་ལ་མི་སེར་གྱིས་ད་ཅིག་འགྱུར་བ་གཏང་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་མཐོང་མི་འདུག་རོ། ཁོང་རྣམ་པ་དངོས་གནས་ཁོ་རང་ཡང་བསྐྱར་ཁོ་རང་ཁོང་རྣམ་པ་ཡང་འདེམས་བསྐོ་བྱས་ནས་མུ་མཐུད་ནས་དཔེར་ན་ཕྱག་ལས་གནང་བཅུག་པ་ཡིན་ན། ང་རང་ཚོ་ཕྱག་ལས་ད་བར་དུ་ཕྱག་ལས་གནང་ཚུལ་ཚང་མ་དངོས་གནས་ང་རང་ཚོ་འདོད་པ་ཚིམ་པོ་བྱུང་སོང་། ད་དེ་ནང་ནས་སྤྱིར་བཏང་དབུ་དཀར་ཚང་གཡུ་སྒྲོན་ལགས་ཉིད་དེ་ད་ང་ཚོ་བསམ་བློ་གཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། དབུ་དཀར་ཚང་གཡུ་སྒྲོན་ལགས་ཉིད་དེ་དངོས་གནས་ཁོ་རང་བྱས་པ་ཡིན་ན། སྤྱིར་བཏང་དཔེར་ན་མདོ་སྟོད་ཡིན་པའི་རྒྱུ་མཚན། མདོ་སྟོད་མི་དཔེར་ན་ཅིག་ང་ཚོ་གི་མདོ་སྟོད་ཀྱི་ཆོལ་ཁ་ཡིན་ན་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དཔེར་ན། ཕན་ཚུན་ཐམས་ཅད་ལ་དཔེར་ན་ཕེབས་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ཡིན་ན་ཡང་བདེན་པ་དོན་གྱི་དྲང་པོ་དྲང་རྐྱང་བྱེད་པའི་སྐབས་སུ་བདེན་པ་དང་དྲང་པོ་ལ་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད་བ། དབུ་དཀར་ཚང་གཡུ་སྒྲོན་ལགས་ཉིད་དེ་ག་རེ་ལབ་དུས། སྤྱིར་བཏང་མོ། འོས་ཤོག་དེ་དཔེར་ན་མདོ་སྟོད་ཀྱི་འོས་ཤོག་དེ་ལེན་གྱི་རེད་བ། ད་ལས་འགུལ་སྤེལ་བའི་སྐབས་སུ་མདོ་སྨད་དང་དབུས་གཙང་གཉིས་ཀྱི་བར་དུ་ལ་ཕར་འཇགས་འགྲོ་གི་འདུག་བ། འཇགས་འགྲོ་མཁན་དེ་རེད་འདུག་བ། དེ་ཡང་འཇགས་དགོས་དེ་དགོས་པ་རྒྱུ་མཚན་ཡིན་པའི་སྒོ་ནས་འཇགས་དགོས་མ་གཏོགས། དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་ཕར་འཇགས་འགྲོ་གི་རེད་བ། འོ་དེ་འདྲའི་ང་ཚོ་མདོ་སྟོད་ཀྱི་དཔེར་ན་རྩ་བ་ཉིད་ནས་ཁོ་རང་སྤྱི་འཐུས་ལ་མ་སླེབས་ན་ཡག་པོ་འདུག་བ། དེ་སོང་ཙང་། མདོ་སྟོད་མི་མང་གི་དཔེར་ན་སྐུ་ཚབ་ཡིན་ལབ་ནས་ཡིན་ནའི་ཡར་སླེབས་སོང་ན་མདོ་སྟོད་མི་མང་གི་དཔེར་ན་ཅིག་སྐུ་ཚབ་ཡིན་པའི་དཔེར་ན་རྣམ་པ་ཁྱོན་ནས་མེད་པ་བྱས་ནས་ང་ཚོ་གི་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་རྒྱབ་རྟེན་བྱས་དེ་ཉིད་འོ་དེ་སྐྱེ་དམན་དེ་ཡར་རྩ་བ་ཉིད་ནས་ཁོ་རང་མ་སླེབས་ན་ཡག་པོ་འདུག་དེ་སོང་ཙང་མོ་ལ་འོས་ཤོག་རྩ་བ་ཉིད་ནས་ཁོ་རང་བླུག་ཡ་མི་འདུག་ཟེར་མཁན་ཤོད་ཡ་རེད་བ། མོ་ཡར་སླེབས་པ་ན་ང་ཚོ་ལ་ཕན་ཐོགས་ཡ་ཚབ་ལ་དངོས་གནས་ཁོ་རང་གནོད་པ་སྐྱེལ་ཡ་རེད་འདུག་བ། དེ་སོང་ན་ཅིག་འོས་ཤོག་འདྲ་བོ་བླུགས་འདི་བྱས་པའི་སྐབས་སུ་ན་ཡང་འོས་ཤོག་གཅིག་ང་ཚོ་གྱོང་རག་འགྲོ་གི་འདུག་མོ་ག་དུས་ནས་ཕན་ཡོད་པ་རྒྱབ་ལ་འཇགས་འགྲོ་གི་འདུག་དེ་ཚོ་ད་དེ་འདྲའི་གི་དཔེར་ན་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྩ་བ་ཉིད་ནས་ཁོ་རང་མ་སླེབས་པ་བཟོ་དགོས་ཀྱི་རེད། དེ་ནས་ཡང་ད་སྲིད་སྐྱོང་ཡིན་ན་ད་སྲིད་སྐྱོང་གི་འོས་མི་དེ་ཚོ་ད་ལྟ་སུ་ཡིན་ཧ་གོ་གི་མི་འདུག་ར། ཨ་ནི་སྲིད་སྐྱོང་བཞེངས་མཁན་དེ་ཚོ་ལ་དངོས་གནས་བསམ་བློ་ཡག་པོ་བཏང་། སོ་སོ་གི་དངོས་གནས་ཁོ་རང་། དེ་ནས་སྤེན་པ་ཚེ་རིང་ལ་སྔོན་མ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་རྒྱབ་སྐྱོར་བྱས་ཚར་བ་རེད། ད་བོད་རིགས་སྤུན་ཟླ་ཆོལ་ཁ་གསུམ་ཆའི་གི་དཔེར་ན་གཅིག་ཆོལ་ཁ་གསུམ་ཆའི་གི་དཔེར་ན་བློ་བསམ་བློ་བཏང་བྱས་ནས་རེད་བ། མི་གཅིག་དང་ཆོལ་ཁ་གསུམ་དེ་ག་རེ་རྩ་ཆེ་གི་ཡོད་མེད་དེ་ཧ་གོ་གི་རེད་བ། ཆོལ་ཁ་གསུམ་རྩ་ཆེ་གི་ཡོད་པ། བོད་ཀྱི་རྩ་དོན་དང་མི་གཅིག་གང་རྩ་ཆེ་གི་ཡོད་པ། དེ་ཚོ་ཚང་མ་ད་བསམ་བློ་ཡག་པོ་བཏང་ཡག་གི་དུས་ཚོད་སླེབས་ཡོད་རེད་ད། ད་ལོ་ལྔའི་ནང་ང་ཚོ་ག་རེ་བྱུང་སོང་བྱུང་མ་སོང་ཚང་མ་གི་དམིགས་ཡོད་རེད་བ། མིག་མཐོང་ལག་མཐོང་དུ་གྱུར་ཡོད་རེད་བ། ང་ཚོ་མཐོང་གི་ཡོད་རེད་བ། དེ་སོང་ཙང་། དེ་འདྲའི་ད་ཅིག་དབུས་གཙང་གི་ནང་ལ་ཡིན་ན་རེད། མདོ་སྨད་ཡིན་ན་རེད། མདོ་སྟོད་ཀྱི་ནང་མི་དངོས་གནས་ཁོ་རང་ཡག་པོ་ཅིག་རེད་བ། ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་ཐུབ་མཁན་གྱི་དཔེར་ན་ནུས་པ་སྤུངས་ནས་རེད་བ། ནུས་པ་སྤུངས་ནས་ཆོལ་ཁ་གསུམ་གྱི་མཉམ་དུ་ཁྲིད་ཐུབ་མཁན། གསུང་བཤད་གནང་པའི་སྐབས་སུ་གཏམ་བཤད་གནང་པའི་སྐབས་སུ་ཆོལ་ཁ་གསུམ་དེ་གཅིག་སྒྲིལ་ཡོང་ཡ་གི་གཅིག་སྒྲིལ་ཡོང་ཡ་གི་ཐབས་ཤེས་བཏང་རེད་བ། དེ་འདྲ་བྱེད་མཁན་གྱི་དངོས་གནས་ཁོ་རང་ད་ང་ཚོ་ཅིག་སྲིད་སྐྱོང་ཅིག་ཡར་སླེབས་པ་ཡིན་ན། དེ་ནས་ད་ཅིག་ལས་འགུལ་སྤེལ་མཁན་ལས་འགུལ་ག་རེ་སྤེལ་བ་ན་ལས་འགུལ་དེ་ལ་ང་རང་ཚོ་གི་ནུས་པ་ཐོན་ཡ་ཅིག་རེད་བ། ནུས་པ་ཐོན་ཡ་ཅིག་ཡོང་གི་འདུག་བ། དེ་སོང་ཙང་དེ་ནས་ད་ད་ག་ས་དཔེར་ན་ཕྱོགས་ཞེན་སྒོ་ནས་ད་ག་ས་ད་ཅིག་ངས་སྤེན་པ་ཚེ་རིང་གཅིག་པོར་ཁས་ལབ་ཡ་མེད་དེ། སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ན་ཕྱོགས་ཞེན་གྱི་ཡ་དཔེར་ན་བཞག་ཕྱོགས་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ང་ཚོ་གི་ལོ་ལྔའི་ནང་དུ་ང་ཚོ་མཐོང་སོང་བ། དེ་མ་གཏོགས་ངེད་ཀྱིས་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་པ་ཡིན་རེད་བ། དེ་སོང་ཙང་སྤེན་པ་ཚེ་རིང་གིས་ལས་འགུལ་དེ་སྤེལ་མ་སོང་། སྤེན་པ་ཚེ་རིང་གིས་དེ་འདྲ་བྱས་ནས་གཏམ་བཤད་བྱས་སོང་། དེ་ངས་རྩ་བ་ཉིད་ནས་ཁོ་རང་དེ་ལ་ངེད་ཀྱིས་རྩ་བ་ཉིད་ནས་འདི་མེད། ངོས་ལེན་མེད་རེད་བ། འོ་དེ་འདྲ་བྱེད་མཁན་གྱི་རྩ་བ་ཉིད་ནས་ཁོ་རང་དོན་མ་སོང་བ། ད་དུང་ཡང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ག་རེ་བཤད་ན། ག་རེ་བཤད་སོང་ན་འོ་ད་ཁོ་རང་ཡར་སླེབས་ཐུབ་ན་ད་འགྲིག་ང་ཚོ་ག་ནས་ཁོ་ཡར་སླེབས་དགོས་རེད། འོ་ད་དེ་འདྲ་བྱེད་ཐུབ་པས་ན་ང་ཚོ་བོད་ཀྱི་རྩ་དོན་ལ་འགྱུར་བ་དེ་ལ་ནུས་པ་རྩ་བ་ཉིད་ནས་ཁོ་རང་ཐོན་གི་མ་རེད། ད་དངོས་གནས་ནུས་པ་ཐོན་ཡོད་མ་རེད། ནུས་པ་ཐོན་ཡ་ཡོད་མ་རེད། ནུས་པ་ཐོན་ཡ་ཕར་དུ་ད་དུང་ཡར་དཔེར་ན་བཀྲ་མ་ཤིས་པ་དོན་མ་གྲུབ་པ་ད། རེད་བ། ག་དུས་ཡིན་ན་ཅིག་བཀྲ་མ་ཤིས་པ་དོན་མ་གྲུབ་པ་མང་རུ་མང་རུ་མང་རུ་འགྲོ་ཡ་ཅིག་རེད་བ། དེ་ནས་སྤྱི་ཚོགས་ནང་གི་ད་ཅི་ཡིན་ནི་ཡག་དཔེར་ན་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཡར་བསྐོས་བྱ་རྒྱུ་གི་དཔོན་པོ་དེ་ལ་ནུས་པ་ཞེ་དྲག་མེད་པའི་སྐབས་སུ་ན་ཕྱི་རྒྱལ་ཁབ་ཡིན་ན་དགྲ་རྒྱག་རྒྱུ་མང་ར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 ུ། ད་སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་རེད། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་དཔེར་ན་ཅིག་སྲིད་སྐྱོང་མཛད་པའི་སྐབས་སུ་སྲིད་སྐྱོང་ཟུར་པ་ཁོང་སྲིད་སྐྱོང་ཡིན་པའི་སྐབས་སུ་རེད། ཕྱི་རྒྱལ་ཁབ་ཀྱི་དངོས་གནས་ཁོ་རང་བོད་པའི་གི་ཅིག་ན་བོད་མི་སྒྲིག་འཛུགས་ལ་དགྲ་རྒྱག་མི་ཅིག་དང་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་གཞི་མེད་སྐྱོན་འཛུགས་བྱེད་མཁན་ཡོད་མ་རེད། ཅོག་རིན་པོ་ཡོད་མ་རེད། ད་ནེ་པ་ལ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་ཅིག་ལ་ཡིན་ད་རྒྱལ་ཁབ་ཆུང་ཆུང་དེ་འདྲ་ཅིག་གི་རོ། དེ་ཚོ་ག་རེ་ལྟ་དགོས། ད་ཁོང་ཚོ་གི་མཐོང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཉེ་དེ་རོ། Tibetan Refugee Government ལ་ཉེ། ད་ག་སེ་མིང་ཙམ་ཡོད་འདུག་ཁོང་ཚོ་ལ་པ་ཝར་ནི་གང་ཡང་མི་འདུག་ཁོང་ཚོའི་ནང་ལ་དཔེར་ན་ད་ལས་འགུལ་ནི་གང་ཡང་སྤེལ་མི་འདུག་ཁོང་ཚོ་ཡིན་ནའི་བཞག་ཆོག་གི་མི་དེ་ཡིན་ན་ཚང་མས་ཧ་གོ་གི་ཡོད་ར། ང་ཚོ་གི་དཔེར་ན་ད་ཅི། དྲ་རྒྱའི་ཐོག་ལ་དོན་ནས་སྐད་ཆ་བཤད་བསྡད་པ་ག་ཚོད་ཡིན་ན། བོད་པ་ནང་དུ་བོད་པ་ནེ་པཱལ་དེ་གཉིས་ཀྱི་བོད་པ་ག་ཚོད་ཡོད་རེད། བོད་པ་དེ་ཚོ་ལ་ནེ་པ་ལི་ངོ་ཤེས་པ་ག་ཚོད་ཡོད་རེད། ཁོང་ཚོ་གིས་ལབ་དགོས་རེད། དེ་ནས་ག་ལེ་ག་ལེ་ག་ལེ་གཅིག་ནས་གཅིག་བརྗོད་རེད། དཔེར་ན་ནེ་གེ་ཊིབ་ཨིན་ཕུ་ལུ་ཨེན་སི་ཆགས་རོ། དེ་ཆགས་པ་ག་ཚོད་དེ་ནས་ད་ལབ་དགོས་རེད་ད། ད་བོད་མིའི་སྒྲིག་འཛུགས་ཀྱི་འགོ་དཔོན་ཡང་བཞག་ཆོག་ཆོག་དེ་རྩ་བ་ཉིད་ནས་ཁོ་རང་ཅིག་ཆོས་སྲིད་ཡང་ན་དཔེར་ན་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་ཤེས་རྟོགས་མི་འདུག་ཡང་ན་ཁོ་ལ་ཉམས་མྱོང་མི་འདུག་ཨོ། ཁོ་ལ་དཔེར་ན་ད་ཅིག་སྐྱོན་བརྗོད་བྱེད་མཁན་ག་ཚད་ཅིག་འདུག་ཟེར་བ། ད་དེ་འདྲ་བྱས་ནས་དེ་ནས་གང་གི་དཔེར་ན་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་ནུས་པ་མེད་ཆོག་རོ། དེ་ནས་ཕྱི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་གཞི་མེད་སྐྱོན་འཛུགས་མང་ཉེས་ཁ་གཡོག་བྱེད་ཡ། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། དེ་མ་གཏོགས་ངོ་མ་ཅི་ཡང་སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་ཡིན་ན། རྩ་བ་ཉིད་ནས་ཁོ་རང་ཕྱི་རྒྱལ་ཁབ་གཞན་དག་གི་དཔེར་ན་དགྲ་རྒྱག་ཡ་གི་དཔེར་ན་གོ་སྐབས་ཁོ་རང་ཡོད་མ་རེད། དེ་འདྲ་སྒོ་རྒྱག་དཔེར་ན་ཅིག་དགྲ་རྒྱབ་དེ་བྱས་སོང་ན་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཆ་བཞག་དཔེར་ན་དངོས་གནས་ཁོ་རང་འཛམ་བུ་གླིང་གི་སྒོ་ནས་ཆབ་སྲིད་ཀྱི་དཔེར་ན་ཅིག་སྐུ་ཡོན་ཚང་མ་ཡོད་ཆོག་མཉམ་དུ་དཔེར་ན་རྟོགས་པ་ཡོད་ཆོག་དེ་འདྲ་གི་མི་ཅིག་རེད། དེ་ཙང་ལས་སླ་པོ་ཁྱོད་ཚོ་དགྲ་རྒྱག་དགོས་ཐུག་མ་རེད། ད་ཡིན་ནི་ཡ་བཞག་བྱེད་ཆོག་དེ། ཁོ་རང་ཡིན་ནི་ཡ་དེ་ཆོལ་ཁ་གསུམ་གྱི་ཡག་ཐག་ཆོད་ཕར་དཀྲུག་རོ། འཇོན་ཡ་མེད་ཆོག་སྲིད་སྐྱོང་གི་ལས་འགན་གཅིག་པུ་འཁྱེར་ཐུབ་པ་མ་རེད། ད་དུང་ཁོ་དཔལ་འབྱོར་ལ་བྱེད། དཔལ་འབྱོར་གྱི་ཐོག་ནས་ཁོ་ལ་མཉམ་དུ་རྟོགས་པ་འཁྱེར་ཡོད་མ་རེད། ཁོ་ལ་ཉམས་ལེན་ཁོ་ལ་ཡང་ན་ནི་ཉམས་མྱོང་ཡོད་མ་རེད། ཆོས་རིག་བཀའ་བློན་ཟེར་ཁོ། ཡང་ཁོ་གི་དཔེར་ན་སྐྱབས་འགྲོ་སེམས་བསྐྱེད་ཙམ་གྱི་ངོ་བོ་ཤེས་དགོས་མ་རེད། ཁོ་ཆོས་རིག་བཀའ་བློན་ཟེར། བོད་པའི་བོད་མིའི་སྒྲིག་འཛུགས་ལ་ཉེ་དེ་ཞབས་འདེགས་ཞུ་མཁན་ཅིག་རེད་འདུག་ངོ་ཚ་དགོས་ད། བོད་མིའི་སྒྲིག་འཛུགས་ལ་ཅིག་ད་དེ་ངོ་ཚ་དགོས་ད། འཛམ་བུ་གླིང་ལ་དཔེར་ན་གདོང་པ་བསྟན་མ་ཐུབ་པ་ཅིག་རེད་ད། དངོས་གནས་ཁོ་རང་གདོང་པ་བསྟན་ཐུབ་ཡ་ཡོད་མ་རེད་ད། ཕྱི་རྒྱལ་ཁབ་ཀྱི་དཔོན་པོ་འདྲ་བོ་སླེབས་བྱས་ནས་ཅིག་ཕྱི་རྒྱལ་ཁབ་ཀྱི་དཔེར་ན་ཆོས་རིག་བཀའ་བློན་འདྲ་བོ་སླེབས་བྱས་ན་ད་ཆོས་ཀྱི་དོན་ལ་ང་ཚོ་དེ་རིང་དཔེར་ན་བགྲོ་གླེང་འདྲ་བོ་བྱེད་དགོས་ལབ་སོང་ན་སྤེན་པ་ཚེ་རིང་ཁ་ནང་འཛུལ་རྒྱུ་འདི་རེད་བ། ཆོས་སྐོར་ག་རེ་ཧ་གོ་གི་རེད་ཁོ། ད་དུང་ཞེ་པོ་ཅིག་ཡིན་ད་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་འདུག་ད་དེ། ཨ་མདོ་དང་དེ་དབུས་གཙང་གི་དར་ནག་ཚོགས་པའི་ནང་དུ་དེ་ཨ་བུ་ཇག་ཚོགས་ཤོར་བ། འོ་དེ་ཚོ་རེད་དོ། ཇོ་རིན་པོ་ལ་སོང་། དེ་ཚོ་རྒྱ་མི་དང་གཅིག་པ་གཅིག་རྐྱང་རེད་ད། རྒྱ་འདྲེ་ཡོད་རྒྱུ་རེད། དེ་ཚོ་རྒྱ་མི་གི་ལག་འདྲེ་ཡོད་རྒྱུ་རེད། ཇོ་རིན་པོ་རེད། འོ་ད་དེ་ཚོ་གིས་ད་དུང་སྤེན་པ་ཚེ་རིང་སྤེན་པ་ཚེ་རིང་སྤེན་པ་ཚེ་རིང་ལ་ནི། དངོས་གནས་བྱས་པ་ན་སྤེན་པ་ཚེ་རིང་སྲིད་སྐྱོང་སླེབས་ས་གི་ས་ཆ་ཁོ་རང་ཡོད་མ་རེད། ཁོ་ངོ་མ་མི་སྲིད་སྐྱོང་རེད། ལག་དམར་རེད་ལབ་ནི་ཁོ་ལ་དོགས་པ་ཡོད་ར། དེ་གཙང་མ་གཙང་རྐྱང་མ་ཆགས་ཕྱིན། དེ་དངོས་གནས་ཁོ་རང་བྱས་ནི། ག་རེ་ད་ཅིག་ཆེས་མཐོ་ཁྲིམས་ཁང་ནང་ནས་མ་ཡི་གེ་གཙང་མ་གཙང་རྐྱང་ཅིག་བྱས་ནས་འཁྱེར་ཡ་མེད་པ་ན་ཁོ་དངོས་གནས་བྱས་ན་སྲིད་སྐྱོང་ལངས་ཡི་གི་སྲིད་སྐྱོང་གི་འོས་མི་ནང་སླེབས་ཀྱི་ཡོད་མ་རེད་ཁོ། ག་འདྲས་ཁོ་སྲིད་སྐྱོང་སླེབས་པ་རེད། ད་ཡིན་ན་ང་ཚོ་འོས་གཞི་ལྷན་ཁང་གི་འགན་འཛིན་དེའི་སྐབས་སུ་འོས་གཞི་ལྷན་ཁང་འགན་འཛིན་དེ་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཚར་རེད། འོས་ཤོག་བླུགས་པའི་སྐབས་སུ་ནི་མགོ་མཇུག་བླུགས་འདུག་འོས་ཤོག་བླུགས་པའི་སྐབས་སུ་ནི་ཉེ་རིང་ཆགས་སྡང་ཁོ་ནས་འོས་ཤོག་བླུགས་ཡིན་པ། ལོ་ལྟར་ནས་འོས་ཤོག་རྐུ་མ་བརྒྱབ་ནས། དེ་འཛམ་བུ་གླིང་གི་འགྲོ་སྟངས་ནང་ཡོད་མ་རེད་ད། འཛམ་བུ་གླིང་གི་དམངས་གཙོའི་འགྲོ་སྟངས་ནང་ཡོད་མ་རེད། འོས་ཤོག་རྐུ་མ་རྒྱག་ལས་བྱུང་ར། འོས་ཤོག་རྐུ་མ་རྒྱག་མཁན་དཔེར་ན་ཧ་གོ་བ་ཡིན་ན། འོས་ཤོག་བླུགས་ས་དང་འོས་ཤོག་བླུགས་མཁན་གཉིས་ཀ་བཙོན་ཁང་ནང་བླུགས་དགོས་རེད། དངོས་གནས་བྱས་ན་ང་ཚོ། ད་ལྟ་ང་ཚོ་སྐྱབས་བཅོལ་ཡིན་པའི་སྐབས་སུ་ཁ། སྐྱབས་བཅོལ་གྱི་གཞུང་དང་ད་བོད་མི་སྒྲིག་འཛུགས་ལ་ཡིན་ཏེ་མིང་ཙམ་གྱིས་མ་གཏོགས་ད་དེ་ལ་ཁ་ཡ། མཐུ་དང་ནུས་པ་གང་ཡང་ཡོད་མ་རེད། དེ་སོང་ཙང་ད་དེ་འདྲ་འདྲ་བོ་བྱས་ནས་ལྷག་བྱས་ནས་ཁོ་རང་ཚོ་དངོས་གནས་ཁོ་རང་ཅིག་རྐུ་མ་ཇག་པ་དེ་ཚོ་གི་གཡོ་སྒྱུ་ཁྲམ་གསུམ་དཔུང་སྒྲིག་བྱས་ནས་སྤེན་པ་ཚེ་རིང་ཡར་སླེབས་ནས་དེ་ནས་ད་ཅིག་འོས་གཞི་ལྷན་ཁང་གི་འགན་འཛིན་མཆོག་ལ་མི་མང་ལ་དཔེར་ན་གསལ་བཤད་ཁྱོན་ནས་བྱས་ཡོད་མ་རེད་བ། དེ་མ་གཏོགས་དེའི་སྐབས་སུ་ནི་སྤེན་པ་ཚེ་རིང་ཁྱོན་ནས་ཁོ་རང་དཔེར་ན་ཅིག་སྲིད་སྐྱོང་གི་འོས་མི་ནང་ཁ་དེ་དུས་ནས་ཁོ་པར་རྩ་མིང་དེ་ཁོ་རང་རྩིས་མེད་འགྲོ་ཚར་རེད། འཛམ་བུ་གླིང་གི་འགྲོ་སྟངས་ཀྱི་དབང་དུ་བྱས་པ་རེད་ད། འཛམ་བུ་གླིང་གི་འགྲོ་སྟངས་ཅིག་འགྲོ་དགོས་རེད་བ། འོ་དེ་སོང་ཙང་། དར་ནག་མི་མང་ལ་ཉེ་ཁྱོད་རང་དེ་དར་ནག་མི་མང་ལ་ཉེ་དེ་སྤྱི་བཏང་ཁོ་རང་ཅིག་བཙན་བྱོལ་བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་རང་ཅིག་བོད་ཀྱི་རྩ་དོན་ལ་ཤ་ཚ་སེམས་ལ་ཡོད་མཁན་རྩ་བ་ཉིད་ནས་ཁོ་རང་མ་ཡིན་པ་དེ་ག་རེ་བསྟན་དགོས་ལབ་འདུག་ག་དུས་ཡིན་ན་ཡང་ཅིག་དཀྲུག་ཡག་གི་དཔེར་ན་ཅིག་ལས་འགུལ་ཀྱང་སྤེལ་བསྡད་འདུག་བ། ད་ད་དུང་འུ་ཚོ་ཡང་རྡ་རམ་ས་ལ་ཅིག་འགྲོ་ནས་ཞུ་བ་ཅིག་བྱེད་ཀྱིན་ཟེར་ཁོ་ག་རེ་བྱེད་བསྡད་རྒྱུ་རེད། རྡ་རམ་ས་ལ་འགྲོ་ཡིན་པ་ཁྱོད་རང་ཚོ། དར་ནག་མི་མང་གི་དཔེར་ན་པེ་ཤག་མགོ་སྐོར་ག་ཚོད་བཏང་ཡོད། པེ་ཤག་ག་ཚོད་ཅིག་བསྡུས་ཡོད་རེད། པེ་ཤག་དེ་བསྡུས་དེ་ནས་བོད་ཀྱི་རྩ་དོན་ལ་ག་རེ་ད་ལྟ་བར་དུ་ག་རེ་བསྒྲུབས་ཡོད། བོད་ཀྱི་རྩ་དོན་ལ་ཕན་ཐོགས་ཡོད་ཀྱི་ལས་འགུལ་ག་རེ་སྤེལ་ཡོད་རེད། མི་མང་ལ་མགོ་སྐོར་དང་སྐད་ཆ་བཤད། དེ་ནས་ལྐུགས་པ་དེ་ཚོ་གང་ཡང་ཧ་མ་གོ་མཁན་དེ་ཚོ་གིས་དེ་ནས་སོ་སོ་གི་དངོས་གནས་ཁོ་རང་ཤ་ཁྲག་གི་དཔེར་ན་ད་ཅིག་དཀའ་ལས་རྒྱབ་སྐྱོར་གྱི་པེ་ཤག་དེ་ཚོ་ཚང་མ་དགོས་པ་རྒྱུ་མཚན་ཆུད་ཟོས་མེད་དེ་ཚོ་ལ་ཕར་སྤྲད། དེ་རྗེས་ལ་ད་སྐད་ཤོག་ད་ངས་ཁོ་མོ་1000་སྤྲད། གཅིག་སྤྲད་གཅིག་སྤྲད། གཉིས་གཉིས་གཉིས་སྤྲད། གསུམ་གསུམ་གསུམ་སྤྲད། འོ་དེ་འདྲ་བྱས་ནས་ད་ཅིག་འགྲོ་སོང་བཏང་ནས། ད་གང་ཅི་ང་ཚོ་སྤེན་པ་ཚེ་རིང་གི་ལོ་ལྔའི་དེའི་ནང་ལ་བཀྲ་མ་ཤིས་པ་དང་དོན་མ་གྲུབ་པ་ཅིག་ག་དུས་ཡིན་ན་ཆོལ་ཁ་གསུམ་ཆ་བར་དུ་གི་ད་ལ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་དང་ཕར་ཞོག་རོ། ད་ཆོལ་ཁ་གསུམ་ཆ་གི་བོད་ནས་གཅིག་སྒྲིལ་ལབ་མཁན་དེ་མིང་ཙམ་ཡང་ཡོད་མ་རེད་ཟེར་ལབ་ན་ད་དངོས་གནས་ཁོ་ར་མ་འགྲིག་པ་ཡོད་མ་རེད་ད་དངོས་གནས། དེ་ནས་ཀྱི་གྲོས་ཚོགས་ཚོགས་པའི་སྐབས་སུ་གྲོས་ཚོགས་ཚོགས་ཡས་དེ་གྲོས་ཚོགས་ཀྱི་མིང་ཙམ་ཅིག་གི་གྲོས་ཚོགས་ཀྱི་རྣམ་པ་ཙམ་རེད་མ་གཏོགས་གྲོས་ཚོགས་ནང་ལ་ཡར་ཚོགས་པའི་སྐབས་སུ་དཔུང་སྒྲིག་གི་ལས་འགུལ་སྤེལ་ས་རེད་བ། དངོས་གནས་བྱས་པ་ན་གྲོས་ཚོགས་ལབ་མཁན་དེ་ཧ་ལས་ཀྱི་རྩ་ཆེན་པོ། དངོས་གནས་ཁོ་རང་གྲོས་ཚོགས་ལབ་མཁན་དེ་ཧ་ལས་ཀྱི་རྩ་ཆེན་པོ་རེད། འཛམ་བུ་གླིང་དམངས་གཙོ་གི་ལམ་ལུགས་ཀྱི་འགྲོ་སྟངས་ཀྱི་དབང་དུ་བྱས་པ་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་རྒྱལ་ཁབ་དེ་གི་མི་མང་གི་ཅིག་རེད་བ། མི་མང་གི་དཔེར་ན་ཅིག་ལུས་སྲོག་ལོངས་སྤྱོད་དཔེར་ན་ཡོངས་སུ་རྫོགས་པའི་དཔེར་ན་ཐག་གཅོད་དེ་གྲོས་ཚོགས་ནང་བྱེད་ཀྱི་ཡོད་རེད་བ། དེ་དང་གྲོས་ཚོགས་ནང་ལ་ཡར་ཚོགས་པའི་སྐབས་སུ་འགྲོ་བའི་སྐབས་སུ་ནི་གསོལ་བ་སྨོན་ལམ་ཡག་པོ་རྒྱབ་བྱས་ནས་འགྲོ་དགོས་ཡ་ཅིག་དང་། གྲོས་ཚོགས་ནང་ལ་སླེབས་ཚར་སོང་ན་དངོས་གནས་ད་དེ་ཧ་ལས་ཀྱི་དཔེར་ན་ད་ག་མ་ག་དཔེར་ན་ཅི། ད་ག་མ་ཡིན་པས་ན་ཁམས་པ་མ་ཡིན་པ་རེད་བ། དེ་ཚོ་དངོས་གནས་ཁོ་ར་རྩ་ཆེན་པོ་ཡིན་པ་དེ་འདྲ་ཅིག་གི་ཆགས་འདུག་དེ། གྲོས་ཚོགས་ནང་སླེབས་པའི་སྐབས་སུ་དམིགས་དེ་གྲོས་ཚོགས་ཚོགས་ཡས་ཀྱི་དཔེར་ན་ཀུན་སློང་དེ་ག་རེ་འཁྱེར་འགྲོ་གི་ལབ་དུས་ཕར་སླེབས་སོང་ན་ད་ང་ཚོ་གི་ཇོ་རིན་པོ་དཔུང་སྒྲིག་བྱེད་དགོས། ད་དེ་རིང་ཡང་དེ་ནི་དེ་བྱས་ན་མ་གཏོགས་སྤེན་པ་ཚེ་རིང་གིས་ད་ཅི་ཁ་ངན་ཚིག་ངན་ཅིག་ལབ་ཚར་སོང་བ། ད་དེ་ལ་བརྒྱ་ཆ་100་ནས་100་དེ་ཡོད་རེད་ད། གཞི་མེད་སྐྱོན་དེ་ལ་དཔེར་ན་ག་ད་སྐྱོན་བརྗོད་བྱེད་མཁན་ཡོད་རེད། ད་ཡང་བསྐྱར་དཔེར་ན་ཅི་སྲིད་སྐྱོང་གིས་རྒྱབ་སྐྱོར་བྱས་ན་མ་གཏོགས་འགྲིག་གི་མ་རེད། ཨ་དེ་འདྲའི་ཀུན་སློང་རྐྱང་འཁྱེར་ནས་ཡོང་བསྡད་མཁན་རེད་བ། དེ་འདྲའི་ཀུན་སློང་འཁྱེར་ནས་ཡོང་བསྡད་མཁན་རྐྱང་ཡིན་པ། ད་ལྟ་ཨ་མདོ་དང་ཅི་དབུས་གཙང་གི་དཔེར་ན་སྤྱི་འཐུས་མང་ཆེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དུ་མ་ཕུད་རེད་བ། དེ་མ་གཏོགས། གྲོས་ཚོགས་ལབ་མཁན་དེ་རྩ་ཆེན་པོ་རེད། དངོས་གནས་བྱས་པ་ཡིན་ན། ཡིན་ན་བོད་མི་སྒྲིག་འཛུགས་ཀྱི་གྲོས་ཚོགས་ལབ་མཁན་དེ་ག་ལ་རྩ་ཆེན་པོ་ལབ་དུས་མིང་ཙམ་ཅིག་མ་གཏོགས། གྲོས་ཚོགས་ཀྱི་དཔེར་ན་ཆེ་མཐོང་སྤྲད་དགོས་ཡ་གི་ཁང་པ་ཅིག་རྩ་བ་ཉིད་ནས་ཁོ་ཆགས་ཡོད་མ་རེད། གྲོས་ཚོགས་འདི་ག་རེ། བླ་མ་གྲྭ་པ་དགེ་བའི་བཤེས་གཉེན་ལ་དམའ་འབེབས་བྱེད་ས། སྐུར་འབེབས་བྱེད་ས། དགེ་བའི་བཤེས་གཉེན་གྱི་དངོས་གནས་ཁོ་རང་ཅིག་མཁན་པོ་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཆགས་པ་ན་དངོས་གནས་ཁོ་རང་དགེ་བཤེས་ཡང་དག་པ། ཧ་ལས་ཀྱི་དཔེར་ན་མཁས་བཙུན་བཟང་གསུམ་གྱི་དཔེར་ན་དགེ་བའི་བཤེས་གཉེན་དེ་འདྲ་ཅིག་ལ་རྒྱ་མིའི་སོ་པ་རེད་ལབ་ཡ། དེ་ག་ཚོད་གྲོས་ཚོགས་ནང་ཐོན་རེད་བ། ད་ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་དེ་ཚོ་གིས་རེད་བ། བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ནས་མེད་དུས་ཚིག་གཅིག་ག་ལབ་གི་མི་འདུག་ད་དུང་དེ་ལབ་མཁན་དེ་ག་ན་དབུས་གཙང་ཟླ་བ་ཕུན་སྐྱིད་ལབ་མཁན་དེ། གྲོས་ཚོགས་ནང་དེ་འདྲ་ལབ་ཆོག་རེད་གི། དགེ་བའི་བཤེས་གཉེན་རེད། ཁྱོད་སོ་པ་རྒྱ་མི་སོ་པ་ཐུག་ཡིན་པ་དེ་འདྲ་ཅིག་དེའི་སྐབས་སུ་ང་ཚོས་མདོ་སྟོད་ཀྱི་མི་མང་དངོས་གནས་ཁོ་རང་ད་ཅིག་བསམ་བློ་ཡག་པོ་ཞིག་བཏང་ནས་ང་ཚོ་མགོ་སྒུར་ནས་བཟོད་པ་སྒོམ་ནས་བསྡད་རེད། ད་དངོས་གནས་བསྡད་རེད། དངོས་གནས་བྱས་པ་ན་ཆོལ་ཁ་གསུམ་ཆ་ད་ཉེ་རིང་བྱེད་རྒྱུ་ཡོད་མ་རེད། ཡིན་ན་ཆོལ་ཁ་གཅིག་གཅིག་ཏུ་བཀར་བྱས་ནས་ལོ་བ་བརྙས་བཅོས་བཏང་སོང་ན། དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་དུས་པ་ག་ཚོད་ཡག་པོ་མི་འདུག་བསམ་ཚར་བྱས་ང་ཚོ་བཟོད་སྒོམ་བྱས་ནས་བསྡད་རེད་མ་གཏོགས། དེ་མ་གཏོགས་དེའི་སྐབས་སུ་ང་ཚོ་བརྒྱ་ཆ་100་ནས་100་གཅིག་གིས་གཅིག་ལ་ཇོ་རུ་མ་ལ་སོགས་མི་མེད་རང་མེད་དཔེ་མང་པོ་བཟོ་ཚར་ཡོད་ད། རྡ་རམ་ས་ལར་ཁྲག་གི་ཆར་པ་བབས་ལབ་ན་འགྲིག་གི་རེད། དེའི་སྐབས་སུ་ང་ཚོ་དགེ་བའི་བཤེས་གཉེན་དེ་འདྲ་ཅིག་ལ་རྒྱ་མི་གི་སོ་པ་རེད་ལབ་ཡ་དང་། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དངོས་གནས་ཁོ་རང་ཅིག་མཐོང་ཁྱོན་ནས་མེད་ཆོག་གཞི་མེད་སྐྱོན་འཛུགས་བྱེད་རོགས། ཇོ་རིན་པོ་ལ་སོགས་གྲོས་ཚོགས་ནང་ཁོ་རང་ལ་དམར་གསོད་བཏང་ནས་ཁོ་ནི་ནག་ཉེས་པ་ཁྱོན་ནས་ཡོད་མ་རེད་ད། ཇོ་རིན་པོ་ཡོད་མ་རེད། དགེ་བའི་བཤེས་གཉེན་ལ་དེ་འདྲའི་ལབ་མཁན་བྱུང་ལ། རྒྱ་མི་སོ་པ་ཡིན་པ་ལབ་བྱས་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པའི་སྒོ་ནས། དེའི་སྐབས་སུ་ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་རྒྱ་མི་རྒྱ་འདྲེ་ཅན་དེ་ཚོ་ཁྱོད་རང་ཚོ་གི་རེད་བ། ཁྱོད་རང་ཚོ་རླུང་རྟ་ཕར་རེད་ད། དེ་འདྲ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་འདུག་བ། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་རྒྱུ་མཚན་ང་ཚོ་གིས་ད་སྐད་རྒྱག་ན་ཡག་པོ་མི་འདུག་འཁྲུག་པ་རྒྱག་ན་ཡག་པོ་མི་འདུག་བསམ་མ་གཏོགས། ཁྱོད་ཚོས་ང་ཚོ་ཁྱོད་ཚོ་གིས་ད་ག་མ་ག་དགོས་པ་རྒྱུ་མཚན་ཁྱོན་ནས་མི་འདུག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་རྒྱུ། ཁྱོད་ཚོ་ལ་སྐྲག་ནས་ང་ཚོ་བཟོད་སྒོམ་བྱས་ནས་ཇོ་རིན་པོ་བསྡད་ཆོག་མ་རེད་ད། ང་སྤྱི་འཐུས་མི་ལངས་དགོས་པའི་རྒྱུ་མཚན་དེ་ཡིན་ད། ང་གལ་སྲིད་དངོས་གནས་ཁོ་རང་ད་ཅིག་ཡུ་རོབ་ཀྱི་སྤྱི་འཐུས་ལངས་པའི་དབང་དུ་བྱས་པ་ཡིན་ན། ཁྱོད་ཚོ་གི་གྲོས་ཚོགས་ནང་ལ་ངས་འདི་འདྲ་བྱས་ལབ་སོང་། ངས་ཇོ་རིན་པོ་ལབ་སོང་། གྲོས་ཚོགས་ནང་ཁོ་རང་ལ་ཁོ་རང་ཇོ་རིན་པོ་ངས་རང་མེད་མི་མེད་རྒྱལ་བ་རིན་པོ་ཆེ་ལབ་སོང་། ངས་བཟོ་ཐག་ཆོད་རེད་ད། ཁྱོད་ཧ་གོ་སོང་། ཁྱོད་ཚོ་ད་ག་མ་ག་ད་ཅི་ང་ཚོ་དགེ་བའི་བཤེས་གཉེན་ཡིན་ད། དངོས་གནས་ཁོ་རང་སངས་རྒྱས་ཀྱི་ན་བཟའ་བསྣམས་བསྡད་ཆོག་དེ་ནས་ད་ལྟ་བར་དུ་དངོས་གནས་ཆོས་ཁོ་རང་དཔེར་ན་ཐོས་བསམ་སྒོམ་གསུམ་ལ་ནི་འཇུག་བསྡད་མཁན་དེ་ཚོ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཁོང་རྣམ་པའི་གསུང་ཆོས་དེ་ལ་ནོར་བ་དང་འཁྲུལ་བ་ཡོད་ཀྱང་ཁྱོད་ཚོ་གཅིག་སྟོན་ཤོག་ད། སྤེན་པ་ཚེ་རིང་གི་སྐྱག་པ་སྐྱག་ཁ་དེ་ནི་ཕྱོགས་ཀྱི་མཚམས་བརྒྱད་ལ་ཁོ་རང་ཉེ་རིང་ཆགས་སྡང་གི་གཏམ་བཤད་བྱེད་རྒྱུ། དེ་ཚོ་ལ་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ཆོས་བརྒྱུད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོས་དེ་ལ་དཔེར་ན་ད་སྐྱོན་བརྗོད་བྱེད་དགོས་རེད། འགྲིག་མི་འདུག་ཟེར་ལབ་པ་ད་དེ་གི་ང་ཚོ་དར་ནག་ཇག་ཚོགས་ཨ་མདོ་དང་ཅིག་དབུས་གཙང་གི་དར་ནག་ཇག་ཚོགས་དེ་ཚོ་གི་མི་མང་གི་དཔེར་ན་སེམས་ཁོ་རང་ཡོད་མ་རེད། སེམས་ལ་མེད་པའི་སྐབས་སུ་ན་ཚ་བཏང་ཡིན་ཟེར་གལ་ཡོད་མ་རེད། ཁྱོད་ཚོར་དཔེར་ན་སེམས་མེད་པ་ཁྱོད་ཚོ་རྡོ་དང་གཅིག་པ་གཅིག་རྐྱང་ཡིན་པ། དེ་སོང་ཙང་ཁྱོད་ཚོ་ལ་ན་ཚ་བཏང་ཡོད་མ་རེད། ཡིན་ན་བོད་རིགས་སྤུན་ཟླ་གཞན་དག་དེ་ཚོར་དངོས་གནས་ཁོ་རང་ཅིག་ལུས་སེམས་ལུས་དང་སེམས་ཡོད་དུས་རེད་བ། སེམས་ལ་ན་ཚ་བཏང་དགོས་རེད་ད། སེམས་ལ་ན་ཚ་བཏང་དགོས་རེད་ད། དེ་འདྲ་སོང་ཙང་དེ་ནི། ང་གཅིག་དང་གཅིག་ཡུ་རོབ་ཀྱི་སྤྱི་འཐུས་ཡར་ལངས་པའི་སྤྱི་འཐུས་ལངས་མཁན་དེའི་ནང་ལ་ད་དར་ནག་ཚོགས་པ་མང་པོ་འདུག་བ། དེ་ནས་ད་ཁོང་ཚོ་གིས་དེ་འདྲའི་འདྲ་བོ་ལས་འགུལ་སྤེལ་སོང་ན། ངས་ཉི་མ་གཅིག་བཟོད་པ་སྒོམ་གཉིས་བཟོད་པ་སྒོམ་རེད་བ། གྲོས་ཚོགས་ཉི་མ་གཅིག་ཚོགས་པ་པ་པ་གཉིས་ཚོགས་པ་པ་པ་གསུམ་ཇོ་བོ་རིན་པོ་ལ་སོགས་ངས་བཟོད་སྒོམ་བྱེད་ཀྱི་མ་རེད་ད། ཇོ་བོ་རིན་པོ་བྱེད་ཀྱི་མ་རེད། དེ་ནས་ད་དེ་གྲོས་ཚོགས་ཚོགས་ས་དེ་གྲོས་ཚོགས་ཁང་ཆགས་ཀྱི་ཡོད་མ་རེད་ད། དེ་བསྟན་པ་བཤིག་ས་རེད་བ། བླ་མ་གྲྭ་པ་དགེ་བའི་བཤེས་གཉེན་སོ་པ་བཟོ་ས་རེད་བ། དེ་སོང་ཙང་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་གཅིག་སྒྲིལ་དེ་དཔེར་ན་རྩ་མེད་བཏང་ས། འོ་དེ་འདྲ་གཅིག་གི་ཁང་པ་གཅིག་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས། སྤྱིར་བཏང་འཛམ་བུ་གླིང་གི་དབང་དུ་བྱས་ན་པར་ལི་མེན་ཊི་ཧའུ་སི་ལབ་མཁན་ཧ་ལས་ཀྱི་རྩ་ཆེན་པོ་རེད། རྒྱལ་ཁབ་དེ་གི་མི་གི་དཔེར་ན་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པའི་དཔེར་ན་ཐག་གཅོད་བྱེད་ས་དེ་གྲོས་ཚོགས་ནང་ཐག་གཅོད་བྱེད་དགོས་རེད་བ། དེ་ཐག་གཅོད་བྱེད་ས་ལ་དཔེར་ན་ཡར་འགྲོ་བའི་སྐབས་སུ་དཔུང་སྒྲིག་བྱས་ནས། དེ་འདྲ་ཅིག་ལས་འགུལ་སྤེལ་སོང་ན་དེ་ངས་བསམ་བློ་མང་པོ་ཞིག་བཏང་ཡིན་པ། ད་ང་གལ་སྲིད་ཡུ་རོབ་ཀྱི་སྤྱི་འཐུས་ཡར་ལངས་བྱས་ན་ལངས་པའི་དབང་དུ་བྱས་ཐོབ་པ་ཡིན་ན་ཉི་མ་གཅིག་གྲོས་ཚོགས་དེ་འདྲ་བྱས་ཅིག་པར་པར་ཅིག་དཔུང་སྒྲིག་བྱས་ཉི་མ་གཉིས་ཉི་མ་གསུམ་དཔུང་སྒྲིག་བྱས་ཚེ་ངས་རྒྱལ་བ་རིན་པོ་ཆེ་བཟོད་སྒོམ་བྱེད་ཀྱི་མ་རེད་ད། གྲོས་ཚོགས་ནང་ཁོ་རང་ལ་ངས་ཇོ་བོ་རིན་པོ་ལ་སོང་རང་མེད་མེད་མེད་བཟོ་ཐག་ཆོད་བཟོ་རེད། ངས་ཇོ་བོ་རིན་པོ་བཟོ་དགོས་རེད་ད། བོད་ཀྱི་རྩ་དོན་ལ་ཉིད་དུ་ངས་རྩ་བ་ཉིད་ནས་ཁོ་རང་ངས་རྡོག་རོལ་བཏང་བཅུག་མ་རེད་ད། དེ་སོང་ཙང་ད་དེ་འདྲ་བསམ་བློ་བཏང་། དེ་ནས་ད་ད་ལྟ་གི་ང་ཚོ་གི་ཅིག་གྲོས་ཚོགས་ཁང་ལ་ཉིད་བྱོས་དེ་གྲོས་ཚོགས་ཁང་དེ་ལ་ཆེ་མཐོང་བཞག་འོས་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་ད་ག་ས་དེ་ནས་ཡར་འགྲོ་ཟེར་བྱས་ནས་ཅིག་གྲོས་ཚོགས་ཀྱི་མིང་ཙམ་ཅིག་ཁྱེར་ནས་ཡར་འགྲོ་བ་དེའི་ནང་ལ་འགྲོ་མཁན་གྱི་མི་དེ་ཚོ་གི་ལས་འགུལ་སྤེལ་སྟངས་རོ། བདེན་པ་བདེན་དྲང་དྲང་པོ་དྲང་རྐྱང་གི་དཔེར་ན་ལས་འགུལ་སྤེལ་མཁན་དེ་ཚོ་ལ། ཁོ་རང་ཚོ་གི་དཔུང་རུབ་བྱས་དཔུང་སྒྲིག་བྱས་ཁོང་ཚོ་གི་ནུས་པ་བཅག་ཁོང་ཚོ་སེམས་ཤུགས་བཅག་རོ། ད་ཁོང་ཚོ་གི་དམིགས་ཡུལ་ག་རེ། གྲོས་ཚོགས་ཚོགས་ས་དེ་ད་གྲོས་ཚོགས་རྩ་བ་ཉིད་ནས་མེད་པ་བྱས་ནས། རྒྱ་དམར་པོ་གི་རོ། དམར་ཤོག་གི་ལྟ་བ་དེ་ད་འཛུགས་སྐྲུན་བྱེད་ཡས་ཀྱི་གོ་སྐབས་བྱེད་ཀྱི་འདུག་ད་གྲོས་ཚོགས་ཚོགས་ས་མེད་པ་བྱས་རོ། གྲོས་ཚོགས་དེ་སྟོང་པ་ཆགས་སོང་ན། དེ་ནས་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དམིགས་བསལ་གྱི་ཕྱག་ལས་མཁན་ཡོད་མ་རེད། ད་མེད་པ་བྱས་ན་མི་མང་དཀྱིལ་ལ་ད་མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ། ད་དེ་ནས་ཡ་ཡོད་མ་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁོ་རང་འདྲ་བོ་བྱས་ན་ད་འདེམས་ཐོན་སྲིད་སྐྱོང་ཁོ་རང་འདྲ་བོ་ཆ་བཞག་པ་ན་ད་ཁོས་ག་རེ་བྱེད་ཀྱི་རེད་བ། མི་གཅིག་དབང་འཛིན་རེད་བ། དེ་ནས་ཁོ་གིས་ད་ད་ལྟ་དཔེར་ན་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཡས་དང་། དེ་ནས་ད་རྒྱ་ནག་ལ་འོང་བོད་སྔོན་མ་བོད་དེ་རང་བཙན་གཙང་མ་མ་རེད། ཁྱོད་རང་ཚོ་ཁོངས་གཏོགས་རེད། ངས་དེ་རང་ཁས་ལེན་གྱི་ཡོད་ཟེར། ཁོ་རང་ལ་ད་ཅིག་རྒྱག་བཅུག་ནས་དེ་ནས་གླ་ཕོགས་ག་རེ་ཡོད་ན་དེ་དེ་ཚོ་ཚང་མ་ཟ། ཨེ་ནས་ང་ཚོ་བོད་རིགས་སྤུན་ཟླ་ཚོ་ཚང་མ་བཙོང་ཡས་ཀྱི་རེད་བ། འཆར་གཞི་དེ་སྔོན་མ་བཏིང་ཚར་བ་ཁོས། དེ་ནས་ད་གྲོས་ཚོགས་དེ་དགོས་མི་འདུག་གྲོས་ཚོགས་ཆ་ཚང་ཁོང་ཚོ་གི་གཏོར་བཤིག་བཏང་ཡ། བསམ་བློ་ཞེ་པོ་བཏང་། མ་འོངས་པ་གཅིག་གཅིག་ཆགས་ཀྱི་རེད། གཉིས་གཉིས་ཆགས་ཀྱི་རེད། གསུམ་གསུམ་ཆགས་ཀྱི་རེད། མ་འོངས་པ་ག་རེ་ཆགས་པ་ལ་ཞེ་པོ་ཅིག་མངོན་ཤེས་ཡོད་མདོག་མདོག་མ་འོངས་པ་མངོན་ཤེས་སུས་བསྟན་དགོས་རེད། གནས་ཆུང་གིས་བསྟན་དགོས་རེད། གནས་ཆུང་པཎ་ཆེན་བསྟན་ཡོད་རྒྱུ་ད་གནས་ཆུང་གིས་བསྟན་ཡོད་རྒྱུ་རེད། གནས་ཆུང་གིས་བསྟན་དགོས་ན་སྔོན་མ་རང་བཙན་མ་ཤོར་གོང་ནས་བསྟན་དགོས་རེད་བ། དེ་ཁོ་ཚོ་ལྷ་བླ་མ་སྲུང་མ་དེ་ཚོ་གཉིད་ཁུག་དེ་ལ་ག་ཆ་རེད། ང་ཚོ་གི་ཅི་ཡོད་ལྷ་བླ་མ་ལ་ཡང་ཅི་སྲུང་མ་ལ་དེ་ཅི་ཡོད་གཉིས་ལ། སྲུང་མ་དེ་ཚོ་ཡིན་ན་ཉེ་རིང་ཆགས་སྡང་བྱེད་ཆོག་རེད། མི་དཀྱུས་མ་དེ་ཚོ་ཡིན་ནི་ཡང་བཞག་ལྷ་ཡིན་པ་དེ་འདྲེ་ཡིན་ན་ཧ་གོ་མ་རེད། ལྷ་འདྲེ་ག་རེ་ཧ་གོ་མ་རེད། ད་ཇོ་རིན་པོ་ཧ་གོ་མ་རེད། ལྷ་ཡི་གི་གཟུགས་སུ་ཡོང་མ་གཏོགས་ཁོ་རང་འདྲེ་ཡིན་ཤག་ཆོག་རེད། འདྲེ་ཡིན་ཐག་ཆོད་རེད། ད་ཇོ་རིན་པོ་འདྲེ་རེད། མི་ངན་དེ་འདྲ་ཅིག་ལ་དཔེར་ན་ཚིག་ལྐོག་སྤྲད་ནས་ད་འོ་ཞུ་བའི་ཅན་ད་ཁྱོད་བསྟན་པ་བཤིག་ཤོག་ཟེར་བ། ངས་ཁྱོད་ལ་བསྟན་པ་བཤིག་ཡག་གི་ད་འདི་ཡིན་ད། ཁྱོད་རང་བྱ་དགའ་ཡིན་ད། རོ། ཆོལ་ཁ་གསུམ་ཆ་གི་དངོས་གནས་ཁོ་ཚོ་གཅིག་སྒྲིལ་དེ་རྩ་མེད་བཏང་ཤོག་བོད་དེ་ད་ག་ལེ་ག་ལེ་རྒྱ་ལ་ཕར་རྩིས་སྤྲད་ཤོག་དེ་བྱས་ཙང་ང་ཁྱོད་རང་རྒྱབ་ཏུ་ཡོད། ངས་ཁྱོད་རང་རྒྱབ་སྐྱོར་བྱེད་དགོས། ངས་བསྟན་དགོས། ཡང་བསྐྱར་ལུང་བསྟན་བྱེད་དགོས། རྫུན་མ་རྫུན་རྐྱང་དང་ཇོ་རིན་པོ་ལ་སོང་། དེ་འདྲའི་གི་པའི་སྲུང་མ་ལ་མཐུ་དང་ནུས་པ་དེ་འདྲ་ཡོད་སོང་ན། རང་བཙན་མ་ཤོར་སྔོན་དུ་དེ་ནི་ད་སྲུང་མ་གི་མཐུ་དང་ནུས་པ་བསྟན་དགོས་རོ། སྲུང་མ་ཚང་མ་གཉིད་ཁུག་རེད། བོད་པའི་ནང་པ་སངས་རྒྱས་ལ་དེ་ནང་ལ་གྲངས་ཀྱི་སྐོར་ནས་མང་པོ་ཞུ་རྒྱུ་རེད། གཅིག་གཅིག་གཉིས་གསུམ་གསུམ་གསུམ་བཞི་བཞི་བཞི་ལྔ་ལྔ་ལྔ་དྲུག་དྲུག་དྲུག་བདུན་བདུན་བདུན་བརྒྱད་བརྒྱད་བརྒྱད་དཔལ་འབྱོར། ཡན་ལག་གཅིག་ཡོད་རྒྱུ་གཉིས་ཡོད་རྒྱུ་གསུམ་ཡོད་རྒྱུ་བཞི་ཡོད་རྒྱུ་ལྔ་ཡོད་རྒྱུ། ནུས་པ་བསྟན་ས་སླེབས་པའི་སྐབས་སུ་ཚང་མ་གཉིད་ཁུག་དེ་རེད། དེ་ནི་ཡོད་མེད་ག་རེ་ཡོད་ད་དེ་ཚོ། དེ་སོང་ཙང་གང་ཡང་ཡོད་མ་རེད། ད་ཇོ་རིན་པོ་སོ་སོ་གི་ལས་རེད་ད། སོ་སོ་ལས་རེད། ལས་ཀྱི་བཀའ་དྲིན་འདི་འདྲ་རེད་མ་གཏོགས་ཁྱོད་ཚོ་སྲུང་མ་གི་གཅིག་གཅིག་གི་རེད། གཉིས་གཅིག་གི་རེད། གནས་ཆུང་གཅིག་རེད། གནས་ཆུང་གཉིས་རེད། སྐྱག་པ་སྐམ་པོ་ཡིན་ནི་ཇོ་རིན་པོ་ལ་སོགས་དེ་ཚོ་ལ་མཐུ་དང་ནུས་པ་སྐར་མ་5་ཅིག་ཡོད་མ་རེད་ད། དེ་ཚོ་ལ་མཐུ་དང་ནུས་པ་ཡོད་ཟེར་ན་སྐྱབས་མགོན་རིན་པོ་ཆེ་དེ་འདྲ་བྱས་ནས་ཕེབས་དགོས་ཀྱི་ཡོད་མ་རེད། འུ་ཐུག་པོ་དེ་འདྲས། ང་ཚོ་དཔེར་ན་བོད་མི་ས་ཡ་གཅིག་ས་གཅིག་སྲོག་འགྲོ་གི་ཡོད་མ་རེད། ལུང་བསྟན་དེ་དངོས་སུ་ལུང་བསྟན་དགོས་རེད་བ། དེ་ང་ཚོ་དེ་ནས་ང་ཚོ་གྲོལ་ཡས་ཀྱི་ཐབས་ཤེས་བཏང་ཡོད་རེད་བ། དེ་ཚོ་དམར་གསོད་མ་བཏང་གོང་ལ་ང་ཚོ་ཚེ་ཐར་གི་རེད་བ། ད་ལྟ་བོད་མིའི་སྒྲིག་འཛུགས་ལ་ཁྱོད་ང་གད་མོ་ཁོ་རང་ཤོར་འདུག་བོད་མིའི་སྒྲིག་འཛུགས་ལ་ཁྱོད་དངོས་གནས་ཁོ་རང་གད་མོ་ཁོ་རང་ཤོར་འདུག་ཞུ་བོ་གཅིག་གིས་ཁྱོད་ཚོ་ཡིན་ནི་ཡ་པ། དེ་འདྲ་ཨ་མདོ་དང་དེ་དབུས་གཙང་གི་དཔེར་ན་དར་ནག་ཇག་ཚོགས་དེ་ཚོ་རེད་བ། ང་ཚོ་དངོས་གནས་ཁོ་རང་བོད་རྒྱ་མི་དེ་དཔེར་ན་བོད་ལ་དཔེར་ན་བོད་རྒྱ་མི་ལ་དཔེར་ན་རྩིས་སྤྲད་མཁན་དེ་ཚོ་ཨ་མདོ་དང་དབུས་གཙང་གི་དར་ནག་གི་ཇག་ཚོགས་དེ་ཚོ་རེད་ད། ཇོ་རིན་པོ་རེད། སྐུ་དྲག་རེད་བ། བླ་མ་གི་དཔེར་ན་ཅིག་ཆབ་སྲིད་ཀྱི་སྐུ་དབང་། བླ་མ་ལ་ཆབ་སྲིད་ཐོག་ལ་གོ་རྟོགས་ཤེས་རྟོགས་ཁྱོན་ནས་མེད་རྒྱུ་རེད་བ། འོ་དེ་འདྲ་ཡར་བཞག་ནས་བླ་མ་རྒྱལ་པོ་བྱེད། བླ་མ་སྲིད་སྐྱོང་བྱེད། བླ་མ་འདི་བྱེད་ནས་དེ་ནས་ང་ཚོ་ད་བོད་འདི་ཆོག་རེད་བ། དེ་སོང་ཙང་དེ་ནི། འོ་ད་དེ་དོན་ཡིན་པར་ངས་དོན་ནི་སྤྱི་བཏང་དོན་ནི་སྐད་ཆ་བཤད་དགོས་རྒྱུ་མཚན་དེ་ད་དེ་སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་ཡིན་མིན་ཨ་མོ་གོ་ད། སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་རེད་འདི་ལ་འདུག་རེད་བ། དེ་སོང་ངས་ཕེ་སི་བུག་ནང་བཀྲམ་ཡོད། གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་ཡིན་ཡིན་གྱི་མ་རེད། མི་གཞན་དག་གིས་སྦྱར་ཡིན་གྱི་རེད་བ། དེ་འདྲ་སྦྱར་རྒྱུ་མེད། ད་སྐྱབས་མགོན་རིན་པོ་ཆེ་བཞག་ནས་དེ་འདྲ་གསུང་གི་ཡོད་ན། དེ་ནས་ད་བློ་ཕམ་དགོས་ཡ་རེད། ངས་དེ་སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་དེ་ངས་ཅི་ལྟར་ཁོ་ར་སྦྱར་འདི་ལ་མ་ཆ་ཚང་བསྟན་ཡོད་བ། ཆོལ་ཁ་གསུམ་གྱི་དཔེར་ན་གཅིག་ཏུ་སྒྲིལ་ཡ་གི་ནུས་པ་སྤུངས་ཡ་ནུས་པ་དེ་ག་ས་དོ། རྒྱ་གུང་ཁྲན་ཏང་གི་བཀའ་དྲིན་རེད། རྒྱ་གུང་ཁྲན་ཏང་མེད་པས་ན་ང་ཚོ་ཆོལ་ཁ་གསུམ་གྱི་དཔེར་ན་གཅིག་ཏུ་སྒྲིལ་ཡོད་མ་རེད། ང་རང་གི་ཕྱོགས་ལ་ཆོལ་ཁ་གསུམ་གྱི་གཅིག་སྒྲིལ་གྱི་རྣམ་པ་ཙམ་ཅིག་ཡང་མཐོང་མེད། ད་མིང་ཙམ་ཅིག་ཡང་མཐོང་གི་མེད། ཆོལ་ཁ་གསུམ་གྱི་དཔེར་ན་གཅིག་སྒྲིལ་གྱི་རྣམ་པ་ག་འདྲས་འདྲ་ཅིག་གཟིགས་ཡོད་ན་མི་གོ་རོ། དེ་སོང་ཙང་དེ་སྐྱབས་མགོན་རིན་པོ་ཆེ་ཡིན་མིན་ངས་ཡང་མི་གོ་རོ། སྐྱབས་མགོན་རིན་པོ་ཆེ་ཡིན་སྲིད་པ་རེད། སྐྱབས་མགོན་རིན་པོ་ཆེ་མ་ཡིན་པ་སྲིད་པ་རེད། དེ་སོང་ཙང་ང་ཁ་ཚོད་ལས་ཀ་བྱེད་ས་མཐོང་སོང་བ། དེ་སོང་ཙང་མི་གཅིག་གིས་སྐད་ཆ་དྲིས་སོང་། དེ་ཏཱ་ལའི་བླ་མ་རེད་ཟེར། རེད་ལ་ཏཱ་ལའི་བླ་མ་རེད། ང་ཚོ་དངོས་གནས་ཁོ་ར། སྔོན་མ་ཡིན་ན་ཆོས་སྲིད་གཉིས་ཆར་གྱི་འགན་འཁྱེར་གྱི་ཡོད་རེད། ད་ད་ལྟ་དཔེར་ན། སྲིད་ཀྱི་དཔེར་ན་སྐུ་དབང་དེ་དགོངས་པ་ཞུས་ཚར་བ་ཡིན་ན་ཡང་ཆོས་ཀྱི་སྐོར་ན་ཅི། དབུ་ཁྲིད་ལ་དང་བླ་ན་མེད་པ་ད་ཁོང་ཡིན་དཔེར་ན་ཡོད་ན་མེད་ན་ང་ཚོ་འདི་རེད་ལབ་འདུག་དེ་ནས་ད་ཁོང་གིས་དེ་ལ་ག་རེ་གསུང་གི་འདུག་ཟེར་ངས། དེ་ནས་ངས་མ་ད། བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་ལབ་ར། ད་བདེན་པའི་སྒོ་ནས་མར་འགྲེལ་བཤད་རྒྱག་དགོས་ར་བ། དེ་ནས་ཁོང་གིས་ད་ང་ཚོ་ཆོལ་ཁ་གསུམ་གྱི་ར་བ། གཅིག་སྒྲིལ་དེ་ཡུ་ནི་ཊི་གྱི་ར་དེ་སུས་བཟོས་པ་ལབ་དུས་ཨ། དེ་བཟོ་མཁན་དེ་རྒྱ་གུང་ཁྲན་ཏང་རེད་ལབ་འདུག་སྐྱབས་མགོན་ཆེ་དེ་འདྲ་གསུངས་བཞག་ཟེར་ངས་ལབ་འདུག་ཁོ་ཨ་གོ་ར་ཇོ་རིན་པོ་ཆེ་ཆ་མེད་དུ་ཨ་ལ་སོ། ཁྱོད་ཚོ་སུམ་ཅུ་དུ་དེ་སྐད་ཤུགས་རྒྱག་འདུག་ང་ཚོ་བེ་ནང་ལ་ཁ་ཐོག་ནས་སྐད་རྒྱག་ཅིང་ཞུ་གུ་ཅིག་འགྲོ་གི་འདུག་རྒྱ་མི་ཁྱོད་ཚོ་དགྲ་མ་རེད་པས་ལབ་སོང་། དེ་ནི་རྒྱ་ལ་ངོ་ལ་ཅིག་དགྲ་བོ་རྒྱ་དམར་ལ་དེ་ནི་ཁྱོད་ཚོ་གི་ཐེང་ཕུལ་ག་འདྲ་བྱེད་དགོས་ལབ་སོང་། ཐེང་ཀྱུ་ག་འདྲ་བྱེད་ལབ། ཐུགས་རྗེ་ཆེ་ག་འདྲ་བྱེད་དགོས་ལབ། བཀའ་དྲིན་ཆེ་ནི་ག་འདྲ་བྱེད་དགོས་ལབ། ད་ངས་དེ་ལ་མར་འགྱུར་བ་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་བརྟག་དཔྱད་བཏང་དགོས་ལབ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་ར་ག་དུས་ན་ཅིག་གསུང་ཆོས་གནང་ན་རེད། ཅིག་ཡར་མར་འདི་བྱེད་པས་ན། ཅིག་བཀའ་སློབ་གནང་པའི་སྐབས་སུ་ག་དུས་ན་བརྟག་དཔྱད་གནང་གི་རེད། ང་ཚོ་དཔེར་ན་དེ་ལ་ཉན་བསྡད་མཁན་གྱི་དཔེར་ན་བོད་པ་དེ་ཚོ་གི་སེམས་འདི་ལ་དངོས་གནས་ཁོ་ལ་བོད་ལ་དཔེར་ན་ཤ་ཞེན་ག་ཚད་འདུག་ཤ་ཚ་སེམས་ལ་ག་ཚད་འདུག་དེ་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་ཚུར་ཅིག་མཁྱེན་ཡག་གི་ཆེད་དུ་དེ་འདྲ་བྱས་ན་ད་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད་ཟེར་ལབ་འདུག་ད་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་ཉན་མཁན་དེ་ཚོ་རེད་བ། རྒྱལ་ཁབ་ལ་ཅིག་ཤ་ཚ་སེམས་ལ་སྐར་མ་ལྔ་ཅིག་མེད་འཇོག་གད་མོ་བགད། སྐྱབས་མགོན་ཆེ་ཨ་རེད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 ། ད་དུང་གད་མོ་བགད་ནས་སྐྱབས་མགོན་ཆེ་རེད་བ་ལགས་སོ། སྐྱབས་མགོན་ཆེ་རེད་བ་གསུངས་འདུག་ཨ་དེ་ན། ཨ་རེད་དམ་མ་རེད། ད་མ་རེད་ལབ་དགོས་ར་དེ་ག་སོ་མ་རེད། ངས་དེ་ཐོག་ལ་མ་རེད་ཟེར་བྲིས་ཡོད། དེ་ནས་སྐྱབས་མགོན་ཆེ་ལ། ང་ཚོ་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་སྲོག་འཕྲོག་མཁན། ཆོས་དང་རིག་གཞུང་རྩ་མེད་བཏང་མཁན། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ད་ལྟ་དཔེར་ན་དཀའ་ངལ་ག་ཚད་འཕྲད་ཡོད་རེད། བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་དཔེར་ན་ངོ་སྤྲོད་ལག་འཁྱེར་གང་ཡང་མེད་པར་ཕྱོགས་གཅིག་མཚམས་གཅིག་ལ་སྐྱབས་བཅོལ་ནས་བསྡད་དགོས་པའི་གནས་སྟངས་དེ་རྒྱ་གུང་ཁྲན་ཏང་གིས་བཟོས་པ་རེད། དེ་འདྲ་ཅིག་ལ་ང་ཚོ་གིས་ད་བཀའ་དྲིན་རྗེས་དྲན་བྱེད་དགོས་རེད། ད་དུང་ང་ཚོ་ཐུགས་རྗེ་ཆེན་པོ་རེད་དེ་ག་འདྲ་བྱས་ན་ང་ཚོ་ཐུགས་རྗེ་ཆེན་པོ་འདི་རེད། དེ་འདྲ་བྱས་ན་ཡང་སྐྱབས་མགོན་ཆེ་ལ་བཀའ་འདྲི་ཞུ་དགོས་ཀྱི་རེད་བ། ད་ཉན་མཁན་དེ་ཚོ་ཨོ་ར། གླེན་པ་གླེན་རྐྱང་བ་ཅུང་འགྲོ་རྐྱང་ཡིན་ས་རེད་བ། ད་དུང་གད་མོ་འདྲེ་རྐྱང་། ཧ། རེད་ལ་རེད་ལ་རེད་ལ་སྐྱག་པ་ང་ངའི་འགྲམ་པ་ག་ཁོ་ར་བཞག་ཚར་དེ་དུས་ང་ཡོད་ན་ཇོ་རོང་པ་ལ་སོང་། དེ་འདྲ་བྱས་ན་ད། ད་དེ་ལ་ད། ང་ཚོ་གི་དངོས་གནས་ཁོ་ར། ཅིག་བྱས་ན་སྐྱབས་མགོན་ཆེ་ད་བདེན་པ་ག་ཚད་འདུག་བོད་པ་ལབ་མཁན་དེ་བདེན་པ་དྲང་པོ་ག་ཚད་འདུག་བརྟག་དཔྱད་བཏང་ཡག་གི་ཆེད་དུ་ཡིན་གྱི་རེད་བ། དེ་འདྲ་བྱས་ན་ཁོང་གིས་གསུང་སྲིད་པ་རེད་བ། མཚམས་མཚམས་བླ་མས་གི་བརྟག་དཔྱད་བཏང་གི་རེད་བ། བླ་མས་གི་སློབ་མ་དེ། སྣོད་རུང་གི་སློབ་མ་རེད་ཤག་སྣོད་མི་རུང་གི་སློབ་མ་རེད་ཤག་བརྟག་དཔྱད་བཏང་གི་རེད་བ། དེ་སོང་ཙང་ད་རྒྱ་གུང་ཁྲན་ཏང་ནས་བཀའ་དྲིན་ཆེན་པོ་རེད། ད་དེའི་ནང་ནས་མི་གཅིག་ཡར་ཐོན་བྱས་ནས་སྐྱབས་མགོན་རིན་པོ་ཆེ་དེའི་སྐབས་སུ་བཀའ་འདྲི་ཞུས་ཡོད་པ་ན་སྐྱབས་མགོན་རིན་པོ་ཆེ་ཐུགས་ག་ཚོད་ཅིག་མཉེས་ཡོད་རེད། ད་མི་འདི་ལ་དངོས་གནས་ཁོ་རང་རྒྱལ་གཅེས་ལྷག་བསམ་དངོས་གནས་འདུག་ད། འདི་དངོས་གནས་ཁོ་རང་བོད་ལ་ཤ་ཚ་སེམས་ནང་འདུག་བདེན་པ་བདེན་རྐྱང་རེད་ད། ངས་ད་ག་ས་ཁོག་པ་བྲུས་ཡིན་ཏེ། ད་ལྟའི་སྐབས་སུ་ཚང་མ་གད་མོ་རེ་བགད་ཨ་ཡིན་ལབ་ར། དེ་ནས་ད་ཅི་སྐྱབས་མགོན་རིན་པོ་ཆེ་དེའི་སྐབས་སུ་བཀའ་སློབ་ཉན་མཁན་རེད། དེ་བྱས་ན་ད་ང་ཚོ་ཚང་མ་ལུག་ཡིན་རེད་བ། འོ་དེ་འདྲ་བ་དེ་ཚང་མ་གད་མོ་བགད་རེད། ང་ཚོ་ཚང་མ་ལུག་ཡིན། དེ་འདྲ་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་གསུང་ཆོས་གནང་པའི་སྐབས་སུ་བཀའ་སློབ་གནང་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་བརྟག་དཔྱད་བཏང་དགོས་རེད་ད། དེ་ཚོ་ང་ཚོ་དྲི་བ་དྲི་ཡས་ཀྱི་གོ་སྐབས་རག་དགོས་རེད། དེའི་སྐབས་སུ་ང་རང་ཚོ་གི་བོད་སྤྱི་པའི་དོན་དག་ལ་ཤ་ཚ་སེམས་ལ་བོད་ནང་ལ་བོད་ལ་ཤ་ཚ་སེམས་ལ་ག་ཚོད་ཡོད་དེ་བསྟན་ཡག་གི་ནུས་པ་བསྟན་དགོས། ད་དེའི་སྐབས་སུ་ནུས་པ་སྟོན་དགོས་རེད། སྐྱབས་མགོན་ཆེན་ཡར་ཞུ་དགོས་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་འདི་དེ་འདྲ་རྩ་བ་ཉིད་ནས་ཁོ་རང་དགོངས་མ་ར་ག་བ་དགོངས་ཀྱི་རེད། རྒྱ་གུང་ཁྲན་ཏང་དཔེར་ན་ཐུགས་རྗེ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ཞལ་ནས་ད་ད་ག་ཚོད་ཅིག་མི་ང་རང་ཚོ་གི་བོད་པའི་གི་ཁོག་པ་བྲུ་ཡ། ད་དེ་འདྲའི་ལབ་པ་ནི་ང་ཚོ་བོད་པ་དེ་ཚོ་ལ་ད་ང་རང་ཚོ་རྒྱལ་ཁབ་དངོས་གནས་འཕྲོག་མཁན། ང་རང་ཚོ་གི་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་དངོས་གནས་ཁོ་རང་དམར་གསོད་བཏང་མཁན་དེ་ཚོ་ལ་ད་ཁོང་ཚོ་གི་སེམས་གཏིང་ནས་ང་ཚོ་གདུང་སེམས་མཉམ་སྐྱེད་ག་ཚད་ཅིག་འདུག་དེ་བརྟག་དཔྱད་བཏང་ཡག་གི་ཆེད་དུ་ངས་100%ནས་100ཡིན་གྱི་བྲིས་འདུག་རོ། དེ་སྤྱིར་བཏང་ངས་ཕེ་སི་བུག་ནང་གསལ་པོ་ཞེ་པོ་ཅིག་བྲིས་ཆ་ཚང་ཁོ་རང་ཡིན་ན་ཡང་སྐྱབས་མགོན་ཆེན་སྐུ་པར་དང་སྐྱབས་མགོན་ཆེན་ཞལ་ནས་མར་གསུང་ཆོག་ཚང་མ་སྦྱར་བཞག་རོ། དེ་ཚོ་ཚང་མ། དེ་སོང་ཙང་ང་རང་ཕྱོགས་ནས་རྩ་བ་ཉིད་ནས་ཁོ་རང་ཁས་ལེན་བྱེད་ཀྱི་མེད། སྐྱབས་མགོན་ཆེན་ཞལ་ནས་གསུང་ཆོག་དེ་སྐྱབས་མགོན་ཆེན་རྩ་བ་ཉིད་ཐུགས་ནས་དེ་འདྲའི་དགོངས་ཀྱི་ཡོད་པ་དེ་ངས་ངོས་ལེན་བྱེད་ཀྱི་མེད་རེད་བ། ཡིན་ན་ཡང་དེ་འདྲ་བྱེད་པའི་སྐབས་སུ་ན་ང་ཚོ་བོད་རིགས་སྤུན་ཟླ་ཚང་མས་ཀྱི་ཐོས་བསམ་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་བརྟག་དཔྱད་བཏང་དགོས་རེད་ད། ཆོས་གསུངས་པའི་བཀའ་སློབ་དཔེར་ན་ཅིག་ཆོས་རིག་གནང་བའི་སྐབས་སུ་ཡིན་ན་རེད། བཀའ་སློབ་གནང་བའི་སྐབས་སུ་ན་བརྟག་དཔྱད་བཏང་གི་རེད། དེ་སོང་དེའི་སྐབས་སུ་སོ་སོ་དངོས་གནས་ཁོ་རང་བརྟག་དཔྱད་བཏང་གི་ཡོད་པ་ད་ཁོ་ཅིག་དངོས་གནས་ཁོ་རང་སོ་སོ་ནང་གི་ཅིག་རྒྱལ་ཁབ་ཀྱི་ཆེད་དུ་དཔེར་ན་ཅིག་གཅེས་སེམས་རོ་ཤ་ཚ་སེམས་ལ་ག་རེ་ཡོད་པ་དེ་སྟོན་ཐུབ་པ་བྱེད་དགོས། ད་སྐྱབས་མགོན་ཆེན་གསུང་ཆོག་དེ་ཧོ་དེ་རང་རེད་ཤག་ཧོ་དེ་རང་དེ་འགྲིག་གི་ཡོད་མ་རེད། དེ་འགྲིག་གི་ཡོད་མ་རེད། དེ་མི་འགྲིག་གི་རྒྱུ་མཚན་ག་ནི་སངས་རྒྱས་ཞལ་ནས་གསུངས་རོགས་ལ། དགེ་སློང་དག་གིས་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཕྱིར་ཁུར་ཆེན་མིན། དེའི་སྐབས་སུ་རེད་བ། དེ་འདྲ་གསུངས་ཡོད་རེད། དེ་སོང་ན་སངས་རྒྱས་ཀྱིས་དཔེར་ན་བསྟན་པའི་བསྟན་བཅོས་ལ་གསུངས་ཡོད་རེད། དེ་སངས་རྒྱས་ལ་བསྟན་པའི་བསྟན་བཅོས་དེ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཁོ་རང་ཐུགས་རྒྱུད་ན་དེ་ནི་ཡང་དག་པ་དཔེར་ན་གསལ་ཞིང་བཀྲ་བ་མཁྱེན་པ་དང་རྟོགས་པ་བརྙེས་པ་དེ་ཧ་ལས་ཀྱི་དཔེར་ན་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་ཚོ་སྐྱབས་མགོན་རིན་པོ་ཆེ་ད་དུང་ཐུགས་མཉེས་ཀྱི་རེད་བ། དངོས་གནས་འདི་ཚོ་ཡག་པོ་འདུག་རྒྱལ་ཁབ་ལ་དངོས་གནས་ཁོ་ནས་ཤ་ཚ་སེམས་ནང་འདུག་ད། དེ་བདེན་པ་བདེན་རྐྱང་རེད། ངས་ད་ག་སེ་བརྟག་དཔྱད་འདྲ་བོ་བཏང་ཡིན་ཅིག་བརྟག་དཔྱད་བཏང་ཡིན་སྲིད་པ་རེད་ལོ། ཡང་མ་འདི་འདྲ་རྩ་བ་ཉིད་ནས་ཁོ་རང་གསུང་སྲིད་མ་རེད། དེ་འདྲའི་གསུངས་ཚར་སོང་ན་ད་དེ་ནས་ད་ག་ལ་བར་ཇོ་རིན་པོ། དེ་ནས་ད་བསྐལ་པ་འཇིག་ཚར་སོང་ལབ་འགྲིག་གི་རེད། ད་བོད་པ་བརླག་ཚར་འདུག་ལབ་ནས་འགྲིག་གི་རེད། ད་བོད་པ་མིང་ཙམ་གྱི་ཁོ་རང་མི་འདུག་ཇོ་རིན་པོ་རེད་ད། ད་བོད་པའི་གི་མིང་ཁོ་རང་མི་འདུག་ལབ་འགྲིག་ཡོད་ར། ད་དེ་འདྲ་ཡིན་ན། དེ་སོང་དེ་རྩ་བ་ཉིད་ནས་ཁོ་རང་ཡིན་གྱི་མ་རེད་དྲན་འདུག་ར། དེ་བྱེད་སྟངས་ཁོ་རང་ངས་ཆ་ཚང་རྒྱས་ཤིང་རྒྱས་པ་ཁོ་རང་བཏོན་ཡོད་ད། སྤྱི་ཚོགས་དྲ་རྒྱའི་ནང་ལ་སྐད་ཆ་བཤད་ཡོད་ར། སྐད་ཆ་བདེན་པ་དོན་ཆེན་དྲང་པོ་དྲང་བཞག་ཆེ་ཆུང་ང་ཡོད་མ་རེད། ད་ཇོ་རིན་པོ་ཡོད་མ་རེད། ཆེ་ཆུང་ང་བྱས་ནས་ཆུང་ང་ལ་བརྙས་བཅོས་རྐྱང་བཏང་ནས་ཅིག་སོ་སོ་གི་བརླག་ཁེ་སང་འགྲོ་གི་འདུག་དེ་འདྲ་ཅིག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 ་ཡིན་ན་ཡང་དེ་ཅིག་ཅིག་བྱས་པའི་སྐབས་སུ་ཧ་གོ་གི་མེད་འདུག་ཐོས་ཀྱི་མེད་འདུག་གོ་གི་མེད། དེ་ངས་རྩ་བ་ཉིད་ནས་ཁོ་རང་བྱེད་ཀྱི་མ་རེད། ད་ཇོ་རིན་པོ་བྱེད་ཀྱི་མ་རེད། དེ་སོང་ན་ད་ང་འདྲ་བོ་ཅིག་ཡུ་རོབ་ཀྱི་སྤྱི་འཐུས་སླེབས་པའི་དབང་དུ་བྱས་པ་ན་གྲོས་ཚོགས་ནང་ལ་རྙོག་དྲ་ཡོང་ཐག་ཆོད་རེད། ཉི་མ་རྟག་པར་དཔུང་སྒྲིག་བྱས་སོང་ན་ཉི་མ་གཅིག་ཇོ་རིན་པོ་ལ་དང་ལངས་ཏེ་ཐུག་ཐག་ཆོད་ཐུག་ད་ཉི་མ་གཅིག་ད་བཟོད་སྒོམ་གྱི་བཟོད་པ་ལ་ཚད་ཅིག་ཡོད་རེད་བ། གཅིག་ཉི་མ་གཅིག་གཉིས་གྲོས་ཚོགས་ཚོགས་མ་བཅུག་གཉིས་ཚོགས་མ་བཅུག་གསུམ་གྲོས་ཚོགས་མ་བཅུག་ཡང་ནས་ལས་ཁོ་རང་དགོས་པ་རྒྱུ་མཚན་བདེན་པ་ར་སྤྲོད་དཔང་རྟགས་ཁྱོན་ནས་མེད་པའི་སྒོ་ནས་ད་ག་མ་ག་བསྙད་བཀོ་འདི་འདྲ་ཅིག་ནས་ཅིག་ཕར་གཉའ་གནོན་བྱེད་ཡ་དང་བརྙས་བཅོས་བཏང་ཡ་ཆོག་ར། དེ་དགྲ་བོ་རྒྱ་དམར་དང་ཁྱད་པར་ཡོད་མ་རེད། ད་དགྲ་བོ་རྒྱ་དམར་ལ་བཟོད་པ་སྒོམ་པ་དང་གཅིག་པ་གཅིག་རྐྱང་རེད། ཨ་བུ་དར་ནག་ཇག་ཚོགས་དེ་ཚོ་ལ་བཟོད་པ་སྒོམ་པ་དང་དགྲ་བོ་རྒྱ་དམར་ལ་བཟོད་པ་སྒོམ་པ་དེ་ཁྱད་པར་ག་རེ་ཡོད། གཅིག་པ་གཅིག་རྐྱང་རེད་བ། ད་ལྟ་གི་དཔེར་ན་ཨ་མདོ་དང་དབུས་གཙང་གི་དཔེར་ན་དར་ནག་ཇག་པའི་ཇག་ཚོགས་དེ་ཚོ་ལ་ཅིག་ཁོང་ཚོ་ལ་རྡུལ་ཕྲན་མཚོན་ཆ་དང་ལག་ཆ་ཡོད་མ་མ་གཏོགས་སྐབས་བབ་སྔ་མ་ནས་ང་ཚོ་ལ་དངོས་གནས་ཁོ་རང་ཅིག་ལག་ཆ་ཟེར་དཔེར་ན་ཁོ་རང་ཚོ་ད་ཅིག་གྲངས་ཀྱི་ཚོ་ལ་ཁོང་ཚོ་མི་མང་གི་རེད་བ། དམར་གསོད་བཏང་ཚར་རེད། ཁོང་ཚོ་ཇོ་རིན་པོ་རེད། ཁོང་ཚོ་སྐད་ཆ་བཤད་སྟངས་དང་ཁོང་ཚོའི་ཐབས་ཤེས་སྒྲིག་སྟངས་དང་ཁོང་ཚོའི་སྲིད་ཇུས་བཏིང་སྟངས་དང་། ད་ཁོང་ཚོ་ལག་ཆ་ཡོད་མ་རེད་བ། ལག་ཆ་མེད་པའི་རྒྱུ་མཚན་རེད་བ། ད་དེ་འདྲས་བྱས་སོང་ནས་ནི་ཡར་སླེབས་སོང་ན་ང་ག་བ་བཟོད་པ་སྒོམ་རེད། ངས་བཟོད་པ་སྒོམ་མ་རེད། ད་ཇོ་རིན་པོ་སྒོམ་མ་རེད། བདེན་པ་དོན་ཆེན་དྲང་པོ་དྲང་བཞག་ཅིག་ཇོ་རིན་པོ། ཉི་མ་དེ་རིང་ངའི་སྲོག་འགྲོ་བ་ལ་ནི་ངའི་སྲོག་བཏང་གི་རེད་ད། ངས་དེ་འདྲས་བྱས་ནས་གཉའ་གནོན་བྱས་ནས་ངས་ཇོ་རིན་པོ་བསྡད་ཀྱི་མ་རེད། ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཡིན་ན་རེད། དབུས་གཙང་གི་སྤྱི་འཐུས་ལ་འདུས་སྡོད་ཀྱི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱིས་མ་ཉེས་ཁ་གཡོགས་བྱས་སོང་ངས་ཇོ་རིན་པོ་དེ་རྒྱབ་ལངས་གི་རེད་ད། དབུས་གཙང་གི་རྒྱབ་ལངས་གི་རེད། མདོ་སྨད་ཀྱི་རྒྱབ་ལངས་གི་རེད། བདེན་པ་སུས་བྱས་ན་དྲང་པོ་སུས་བྱས་ན། མ་ཉེས་ཁ་གཡོགས་གཉའ་གནོན་བྱས་སོང་ན་ངས་ཇོ་རིན་པོ་བཟོད་པ་སྒོམ་གི་མ་རེད། དེ་སོང་ཙང་ད་ད་ལྟ་ངས་ཀྱི་ཅིག་ཡུ་རོབ་ཀྱི་སྤྱི་འཐུས་ཡར་ལངས་པ་ཅིག་ལངས་ནས་ཐོབ་པའི་དབང་དུ་བྱས་པ་ཡིན་ན། གྲོས་ཚོགས་ནང་ལ་རྙོག་དྲ་ཆེན་པོ་ཅིག་ཡོང་ཐག་ཆོད་ཡོང་ཡ་རེད་ཤག་ཇོ་རིན་པོ། ད་ཁོང་ཚོ་གི་སྡིགས་གནས་དེ་ཡོད་རེད་བ། སྡིགས་གནས་དེ་ཡོད་པ་ཚོ་ཉི་མ་རྟག་པར་རེ་ཞིག་མ་ཉེས་ཁ་གཡོགས་མ་ཉེས་ཁ་གཡོགས་གཞི་མེད་སྐྱོན་འཛུགས་བྱེད་དུས་ར། དེ་ནས་ཉི་མ་གཅིག་ཇོ་རིན་པོ། གཅིག་པ་ག་རེ་ཆོལ་ཁ་གསུམ་ཆ་གཅིག་བཤད་བསྡད་ན་མ་བྱས་ན་ཚང་མ་སྐྱབས་བཅོལ་རེད་བ། ཡ་གཅིག་ནུས་པ་ཡོད་ན་གསུམ་ཆ་ལ་ནུས་པ་ཡོད་ན་ནུས་པ་མེད་ན་ནུས་པ་མེད་མཉམ་རེད། སྐྱབས་བཅོལ་གསུམ་པ་དཔེར་ན་གསུམ་ཆ་སྐྱབས་བཅོལ་རེད་བ། དེ་སོང་དེ་ནས་ཧ་ལས་སྐད་མི་འདུག་བ། དེ་སོང་ད་དེ་ལ་བསམ་བློ་བཏང་རེད་བ། དེ་སོང་ཙང་ད་ད་ལྟ་ཏོག་ཙམ་ཡོང་ས་མ་རེད་བསམ་བསམ་འདྲ་བོ་ཅིག་ངས་དེ་འདྲ་བྱས་འདུག་དངོས་གནས་སོང་། དེ་མ་གཏོགས་དངོས་གནས་ཁོ་རང་ད་ཅིག་ཡག་དཔེར་ན་ལངས་བྱས་ནས་དངོས་གནས་ཁོ་རང་ལས་འགུལ་སྤེལ་ཆོག་རེད་ཅེས་གང་བྱས་དེ་ཆོག་ན་ཅིག་མི་མང་གི་ཞབས་ཕྱི་ཞུ་ཡ་དེ་ཆོག་ལ་ནུས་པ་བཏོན་མ་ཐུབ་པའི་རྒྱུ་མཚན་ཡིན་ད་ངས་ལངས་གི་མེད་ཟེར་ལབ་ར། ཡིན་ན་ད་ལྟ་གི་དངོས་གནས་ཁོ་རང་དུས་ཚོད་དུས་དང་སྐར་མ་གཉིས་ཀྱི་རྩ་བ་ཉིད་ནས་ཁོ་རང་ཐོན་གི་མི་འདུག་ར། རྩ་བ་ཉིད་ནས་ཁོ་རང་ཐོན་གི་མི་འདུག་འོ་དེ་འདྲ་སོང་ཙང་། དེ་ནི་དེ་སོང་ཙང་། ཨ་བུ་ཐ་ན་ཇག་ཚོགས་དེ་ཚོ་ད་ཅི་ཡ་དེ་ཚོ་མཉམ་དུ་ལ་ཅི་ཉི་མ་གཅིག་མིན་ན་ཉི་མ་གཅིག་ཆོག་རུང་པ་ལ་སོང་། དེ་ནས་འཛིང་དགོས་ཐུག་ས་རེད་བ། དེ་སོང་ན། དེ་སོང་ད་དེ་རེད་ས་མ་རེད་བསམ་བསམ་འདྲ་བྱུང་རེད་བ། དེ་ནས་ད་ང་ཚོ་ད་ཅི་སྲིད་སྐྱོང་ཡག་པོ་ཅིག་ཡར་སླེབས་སོང་ན་ད་དེ་དངོས་གནས་ཁོ་རང་བོད་པའི་གི་སྐལ་བ་རེད། ད་དེ་མ་ཡིན་པ་ད་ན་ཇག་ཚོགས་ཀྱི་ད་དུང་དེ་འདྲ་འདྲ་བོ་བྱས་སོང་ན། དེ་ནས་ད་ནེ་པ་ལི་ལ་ག་རེ་བྱུང་བ་དེ་ད་ཕལ་ཆེར་བྱུང་གི་མ་རེད་ལབ་ན་ད་འགྲིག་གི་མ་རེད། བྱུང་སྲིད་པ་རེད། ད་ཇོ་རིན་པོ་བྱུང་སྲིད་པ་རེད། ད་དེའི་སྐབས་སུ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་ཕྱག་བྲིས་ཕུལ་ཡོད་རེད་ད། ད་སྐྱབས་མགོན་རིན་པོ་ཆེ་ཁྱེད་རྣམ་པ་གཅིག་གཟིགས་ནས་གཟིགས་རོགས་བྱེད། ད་མ་གཟིགས་པ་ད་ང་ཚོ་བཟོད་པ་སྒོམ་ཐུབ་ས་མ་རེད། རེད་བ། བཟོད་པ་རྩ་བ་ཉིད་ནས་སྒོམ་ཐུབ་ས་མ་རེད། ད་ལོ་ལྔ་ང་ཚོས་བཟོད་པ་སྒོམ་ཡིན། ལོ་ལྔ་དེ་མགོ་ནས་མཇུག་བར་དུ་རེད་བ། བཅའ་ཁྲིམས་མགོ་ནས་མཇུག་བར་དུ་བསྟན་པ་བཤིག་ནས་ཕྱི་སྐྱོར་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་གསོལ་ལྕོག་སྒང་ལ་ཡར་བཞག་རེད་བ། དེ་ནས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་སྐྱབས་མགོན་རིན་པོ་ཆེ་གིས་མཁྱེན་གྱི་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་ད་བཅའ་ཁྲིམས་115་དེ་མགོ་ནས་མཇུག་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་དང་པོ་ཁོང་གིས་དཔེར་ན་འགྲིག་གནང་བ་རེད། ཁོང་གིས་དེ་ལམ་སྟོན་གནང་བ་རེད། དེ་ཚོ་ཁོང་གིས་མཁྱེན་གྱི་རེད་བ། ད་དེ་སུ་དང་འགལ་གྱི་འདུག་དེ་ནས་ད་ད་ལྟ་གི་ང་རང་ཚོ་ལོ་ལྔའི་གི་ནང་གི་དཔེར་ན་གྲོས་ཚོགས་ནང་གི་དཔེར་ན་གྲོས་ཚོགས་ནང་ལ་གྲོས་ཚོགས་ཚོགས་སྟངས། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་རྒྱ་མིའི་སོ་པ་ཡིན་པ། དེ་ནས་ཁོང་ཚོ་ལ་དཔང་རྟགས་ར་སྤྲོད་མེད་པ། དེ་ཚོ་ཚང་མ་དངོས་གནས་བྱས་པ་ན་རྒྱས་ཤིང་རྒྱས་པ་ཅིག་བྲིས་བྱས་ནས་སྐྱབས་མགོན་རིན་པོ་ཆེ་གསོལ་ལྕོག་སྒང་ལ་ཡང་བཞག་དགོས་རེད་དངོས་གནས། དེ་ཚོ་ངས་100%ནས་100་དེ་བྲིས་ཡིན་ད། དངོས་གནས་གསུམ་བྲིས་གི། ངས་ཇོ་རིན་པོ་བྲིས་ཡིན་རོ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གསོལ་ལྕོག་ཐོག་ལ་སླེབས་པའི་གི་ཐབས་ཤེས་བཏང་ཐག་ཆོད་བཏང་ཡིན་ད། ཐང་ཐག་ཆོད་བཏང་གི་ངས་དངོས་གནས་བཏང་གི། སྐྱབས་མགོན་རིན་པོ་ཆེ་གསོལ་ལྕོག་སྒང་ལ་མ་སླེབས་པས་ན་འདི་རྩ་བ་ཉིད་ནས་ཁོ་རང་འགྲིག་གི་མི་འདུག་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཁྱོད་རང་ཅེས་སྐྱབས་མགོན་རིན་པོ་ཆེ་བྱས་གསུང་དགོས་རེད། ཁོང་ཚོ་གི་དངོས་གནས་ཁོ་རང་གྲངས་ཉུང་མི་རིགས་ལ་བརྙས་བཅོས་བཏང་ནས། གྲངས་ཉུང་མི་རིགས་ལ་བརྙས་བཅོས་བཏང་བས་ན་ང་ཚོ་མདོ་སྟོད་ཀྱི་དཔེར་ན་ཅིག་མི་ཚང་མདོ་སྟོད་མི་མང་ལ་དཔེར་ན་གནོད་དགོས་སྐད་ཡོད་མ་རེད་ད། རེད་བ། ད་ན་ཇག་ཚོགས་དེ་ཚོ་གི། ཁྱོད་ཚོ་བོད་ཀྱི་རྩ་དོན་ལ་གནོད་གི། ཆོལ་ཁ་གསུམ་གྱི་དཔེར་ན་གཅིག་སྒྲིལ་ལ་གནོད་གི་ཡོད་རེད། འོ་དེ་འདྲ་སོང་ཙང་སྐྱབས་མགོན་རིན་པོ་ཆེ་མགོ་ནས་མཇུག་བར་དུ་ཇོ་རིན་པོ། རེད་བ། སྐྱབས་མགོན་རིན་པོ་ཆེ་བཅའ་ཁྲིམས་115་དེ་ནི་མགོ་ནས་མཇུག་བར་དུ་ག་རེ་དང་ག་རེ་འགལ་ཡོད་མེད། 38་རེད། 47་ཡོད་རེད། 60་དཔེར་ན། སྡེ་ཚན་དཔེར་ན་62་ཀྱི་ལྔ་པ་དང་བཅའ་བ་ཡོད་རེད། 58་ནང་ཡོད་རེད། དེ་ཚོ་ཚང་མ་མགོ་ནས་མཇུག་བར་དུ། དེ་ཚོ་ཚང་མ་དངོས་གནས་ཁོ་རང་ཅིག་ཁྲིམས་ཀྱི་དབང་སྒྱུར་དུ་མ་འགྲོ་ཅིག་མིའི་དབང་སྒྱུར་དུ་འགྲོ་བྱས་ནས་ད་ལྟ་སྤེན་པ་ཚེ་རིང་ཁོ་རང་གི་ལོ་ལྔ་དེ་རྫོགས་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་གསོལ་ལྕོག་སྒང་ལ་ཡར་ཕུལ་དང་རེད་བ། དེ་ནས་ཨ་གུ་གུ་ར་དེ་ནས་ད་ཐ་ན་ཆ་སོ་དུ་དེ་ནས་ངོ་རེ་ད་སྐྱབས་མགོན་རིན་པོ་ཆེ་ད་ཤུམ་བཅུག་མཁན་དེ། ད་དེའི་སྐབས་སུ་ལི་ཐང་ཨ་ཐར་དང་དེ་ནས་གྲྭ་བ་པའི་རིན་ཆེན་ཚེ་རིང་། དེ་ནས་ད་དེ་མ་ཡིན་པ་དེ་ནས་ངོ་བ་ང་རང་ཚོ་གི་ད་འཇུ་ཆེན་ཐུབ་བསྟན་ལགས་དངོས་གནས་ཁོ་ར། ཁོང་དངོས་གནས་ཁོ་ར་ད་ཅི་བཀའ་བློན་ཁྲི་པ་གནང་བསྡད་པའི་སྐབས་སུ། དར་ནག་ཇག་ཚོགས་ཀྱིས་དེ་ནས་ཨ་མདོ་དང་དབུས་གཙང་གི་དེ་ནས་བཀའ་བློན་རྣམ་པ་དེ་ཚོ་ཚང་མ་གིས་དཔུང་སྒྲིག་བྱས་ནས། ད་ཇོ་རིན་པོ་ཧ་ལས་ཀྱི་དངོས་གནས་ཁོ་ར་བརྙས་བཅོས་བཏང་ཡོད་རེད། ད་ཇོ་རིན་པོ་བརྙས་བཅོས་བཏང་བསྡད་དུས། ཡིན་ན་ཡང་དངོས་གནས་ཁོ་ར་འཇུ་ཆེན་ཐུབ་བསྟན་ལགས་ཉིད་དེ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཡིན་ན་ཡང་ཅོ་གདེང་བཞག་ས་གི་མི་ཅིག་རེད། ད་ཡིད་ཆེས་བྱེད་དགོས་ནི་རེད། མི་འཇོན་པོ་ཡོད་རེད། དཔའ་བློ་ཁོག་ཡོད་རེད། ཡིན་ན། ད་མི་གཅིག་རང་གཅིག་གིས་དཔའ་བློ་ཁོག་ཡོད་ཟེར་ན་ད་དཔའ་བློ་ཁོག་བསྟན་བཞག་ན་འགྲིག་གི་ཡོད་མ་རེད། དེ་མ་གཏོགས་རེད་བ། དེའི་སྐབས་སུ་དངོས་གནས་ཁོ་རང་ཉང་100%ནས་100་དེའི་སྐབས་སུ་ནས་རྙོག་དྲ་ཆེན་པོ་ཅིག་བཟོ་ཚར་རེད། ད་ག་ཚད་བརྙས་བཅོས་བཏང་རེད། ཨ་མདོ་དང་དབུས་གཙང་གི་ནང་ལ་མི་ཁ་ཤས་ཡོད་རེད། ཇོ་རིན་པོ་དར་ནག་ཇག་ཚོགས་ཀྱི་ལྟ་བ་ཁྱེར་བསྡད་མཁན་འདུག་བ། དེ་ཚོ་མི་དེ་ཚོ་རྩ་བ་ཉིད་ནས་ཁོ་རང་ང་ཚོ་གི་ཅོ་ལ། བོད་པའི་གི་སྤྱི་ཚོགས་ནང་ལ་རྩ་བ་ཉིད་ནས་དགོས་ཡ་མ། དེ་ཚོ་གད་སྙིགས་གད་སྙིགས་རེད། ཇོ་རིན་པོ་གད་སྙིགས་རེད། ད་ཅིག་ལབ་བཞག་ན་འགྲིག་མ་འདུག་དེ་ཚོ་ཇོ་རིན་པོ་ལ་སོགས་རང་མེད་མིན་པའི་བཟོས་བྱས་ན་ཇོ་རིན་པོ་སྡིག་པ་ཡོད་མ་རེད་ད། ཇོ་ཤཱཀ་རྣམ་པ་སྡིག་པ་ཡོད་མ་རེད། དེ་ཚོ་གཅིག་གཉིས་ཀྱིས་རང་མེད་མིན་པའི་བཟོས་སོང་ན་བོད་པའི་སྤྱི་ཚོགས་ནང་ལ་ཅིག་ཞི་བདེ་ལྷིང་ལྷིང་འགྲོ་གི་རེད། ཇོ་རིན་པོ་རེད། མང་པོ་སྐྱབས་ཀྱིས་གཅིག་བསད་པ་ཟེར་ལབ་ན་ཆོས་ཀྱི་ནང་ལ་ཡོད་རེད། མང་པོ་སྐྱབས་པར་བྱ་བའི་ཆེད་དུ་གཅིག་བསད་པ་ན་ཆོས་ཀྱི་ནང་ལ་སྡིག་པ་མེད་ཟེར་ལབ་པ་རེད་ད། མཚམས་མཚམས་བསམ་བློ་མང་པོ་འདི་ནས་ཁྱེར་ནས་བརྙས་བཅོས་བཏང་བྱས་ནས། ཅེས་བོད་ཀྱི་རྩ་དོན་དེ་ཚོ་ཚང་མ་རྩ་མེད་བཏང་། ཅེས་མིའི་དབང་སྒྱུར་ཀྱང་འགྲོ་བསྡད་པའི་སྐབས་སུ་མཚམས་མཚམས་བསམ་བློ་དེ་འདྲ་འཁོར་གྱི་འདུག་ད་དངོས་གནས་འཁོར་གྱི་འདུག་ཇོ་རིན་པོ་ད་ཅིག་བྱེད་དགོས་མེད་ན་བསམ་བསམ་འདྲ་བོ་ཅིག་ཁ་སང་ཨ་ནུ་ཐང་ལ་དེ་འདྲ་བྱས་པ་ལ་དུས་ང་དེ་དགེ་བཤེས་དེ་མཉམ་པོ་སྐད་ཆ་བཤད་དུས། ད་དེ་དགེ་བཤེས་ལ་དེ་ག་མ་འགྲོ་ཡག་པོ་ཡོད་མ་རེད། ད་གཡུག་ཞིག་ལ་ང་ཇོ་རིན་པོ་ལ་སོང་ང་ཧྥ་རན་སི་འགྲོ་བཞག་དྲན་སོང་། བསྟན་ཡག་ལ་ཉིད་སྐྱེ་མེད་དེ་ནང་ཁ་ཐུག་ཁོ་རང་འགྲོ་ཡོད་རོ། སྐད་ཆ་ཁ་ཐུག་བཤད། དྲ་རྒྱ་ཐོག་ལ་ལའིབ་ཁོ་ར་ཐོན་ཏེ་འཛམ་བུ་གླིང་ལ་ཧ་གོ་རྒྱུ་གསལ་བཤད་བྱས། ཁྱོད་ཚོ་ག་འདྲ་ད་ཁྱེར་ཤོག་སྒྲུབ་བྱེད་ཚད་མ་ཁྱེར་ཤོག་ད་ལྟ། ཁྱོད་ཨ་ནུ་དང་བསོད་ནམས་དེ་ནི། སོ་པ་གི་དཔེར་ན་ཅི་འདི་ཡོད་པའི་རྒྱུ་མཚན་གྱིས། དོགས་གཅོད་ཡོད་པའི་རྒྱུ་མཚན་གྱིས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་བ་རེད། དེ་གསལ་བོ་ཞུ་རྒྱུ་ཆགས་འདུག་ཁྱོད་ད་ལྟ་དེ་འདྲའི་དྲ་རྒྱ་ནང་དེ་འདྲའི་འགྲོ་དང་འགྲོ་བཞིན་པ་རེད་འདུག་ངས་ཇོ་བོ་རིན་པོ་ང་འགྲོ་ཡ་བྱེད། ད་དགེ་བཤེས་ལགས་དེ་མ་འགྲོ་ལགས། ང་ཚོ་དགེ་བཤེས་ལགས་ཡོད་འདི་ན་ད་ཁྱེད་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་མཁན་དེ་ནི་སྐུ་ཞིག་ད་མ་འགྲོ་མ་བྱེད་དེ་བྱས་ན་ཡག་པོ་མི་འདུག་ལ། རྒྱལ་བ་རིན་པོ་ཆེ་ལ་སོང་ང་འགྲོ་བཞག་འགྲོ་ག་ཡོད་རེད། ཕོ་བྲང་ཚོ་ལ་ང་རང་གི་དགའ་བོ་ཉེ་བོ་དཔེ་མང་པོ་ཡོད་རེད། ཕ་གི་ལ་འགྲོ་ས་ཡོད། ཕ་ལ་འགྲོ། ཇོ་རིན་པོ་བསྟན་གྱི་ནང་ལ་གཅིག་འགྲོ། དེ་ནས་ཁྱོད་རང་བོད་སྤྱི་པའི་དོན་དག་ལས་འགུལ་སྤེལ། ཁྱོད་རང་དྲ་རྒྱ་ནང་ཐོན་ནས་ཁྱོད་རང་སྨྲ་བརྗོད་རང་དབང་ཡོད་རེད། སྨྲ་བརྗོད་རང་དབང་ལབ་མཁན་དེ་རེད་བ། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ཏེ་མི་དཔེར་ན་གྲངས་ཉུང་མི་རིགས་ལ་དམའ་འབེབས་བྱས་ཏེ་སྨྲ་བརྗོད་རང་དབང་རྩ་བ་ཉིད་ནས་མ་རེད། རེད་བ། དེ་སོང་ན་ད་ལྟ་ཁྱེར་ཤོག་ཁྱོད་ཚགས་པར་འདི་གི་ཚགས་པར་འདི་བཀྲམ་མཁན་སུ་རེད། ཚགས་པར་བཀྲམ་མཁན་དེ་ཡོངས་སུ་རྫོགས་པ་ཇོ་རིན་པོ་ལ་སོང་། དེ་ཉིན་མོ་ཁོ་རང་ཆ་ཚང་དེ་བྱེད་དགོས་དྲན་སོང་། ཉི་མ་གཅིག་དེ་འདྲ་ཅིག་མ་བྱས་ན་འགྲིག་ས་མ་རེད། ད་ཇོ་རིན་པོ་འགྲིག་ས་མ་རེད། ཇོ་རིན་པོ་འགྲིག་ས་མ་རེད། ཧྥ་རན་ས་ཅིག་འགྲོ་དགོས་འདུག་ངེས་པར་དུ་འགྲོ་དགོས་འདུག་འགྲོ་བྱས་ན་དང་པོ་དངོས་གནས་ཁོ་རང་ལྷོད་ལྷོད་བྱས་ཞི་ཞིང་འཇམ་གྱི་སྒོ་ནས་ལྷོད་ལྷོད་བྱས་ནས་སྐད་ཆ་བཤད་རེད་བ། ད་ཁྱོད་རང་གིས་འདི་འདྲ་བྱས་མ་བསྡད། ང་ཚོ་གི་ད་ལྟ་དཔེར་ན་ད་ལྟ་བར་དུ་ཅིག་དྲ་རྒྱའི་ཐོག་ལ་ཐོན་ནས་སྐད་ཆ་བཤད་ཡོད་དུས་དང་ཉེ་རིང་ཆགས་སྡང་གི་ཇོ་རིན་པོ་ཐམས་ཅད་ཅི་ཡང་བྱས་མེད། སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་ཅི་ཡང་བྱས་མེད། ངས་དཔེ་ཆ་མགོ་ནས་མཇུག་བར་དུ་དཔེར་ན་སྐད་ཆ་བཤད་ཆོག་དེ་ཚོ་ཚང་མ་ཁྱོད་རང་ཚོ་མགོ་ནས་མཇུག་བར་དུ་ཉན། དེ་དག་ལ་ངས་སྤེན་པ་ཚེ་རིང་གིས་མ་བྱེད་ཀྱི་བྱེད་ཆོག་སྤེན་པ་ཚེ་རིང་གིས་མ་བཤད་བཤད་ཆོག་ཅི་འདུག་བས། སྤེན་པ་ཚེ་རིང་གིས་མ་བྱེད་ཆོག་བྱེད་ལ་མ་བཤད་པ་བཤད་རེད་ལབ་དེ་ཡག་པོ་ཡོད་མ་རེད། གཞི་མེད་སྐྱོན་འཛུགས་ལབ་མཁན་དེ་སུ་གཅིག་ལ་བྱས་ཆོག་མ། ཡག་པོ་ཡོད་མ་རེད། རེད་བ་ཡིན། དེ་སོང་ད། བསྟན་ཡག་མོ་རང་འདྲ་བོ་འདྲེ་མོ་མོ་རང་འདྲ་བོ་ཆ་བཞག་པ་ད། ད་ལྟ་བར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ག་ཚད་ཅིག་དམའ་འབེབས་བྱས་ག་ཚད་ཅིག་བྱས་ན་ད་གཉའ་གནོན་བྱས་ཡོད་རེད། ད་དེ་ལ་མོ་ལ་དངོས་གནས་ཁོ་རང་བདེན་པ་ར་སྤྲོད་དུ་པུ་རུབ་ག་རེ་ཡོད་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཅིག་ལ་མོས་ཀྱི་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་དགོས་ཡ་ལ་མོ་ལ་སྒྲུབ་བྱེད་ཚད་མ་ག་རེ་ཡོད་རེད། ནག་ཉེས་པ་གཅིག་རང་གཅིག་སྟོན་དང་ད། ཡང་སོང་ན་ང་ཚོ་ལའིབ་དངོས་གནས་ཁོ་རང་། རོ་བསྟན་ཡག་མོ་རང་ཕ་ཡི་དེ་ང་དེ་དེ་དེ་ནས་ང་ཚོ་ད་ལའིབ་ནང་དེ་ནས། བོད་པའི་སྤྱི་ཚོགས་ནང་ལ་ད་བདེན་པ་བདེན་རྐྱང་སུ་རེད་ཀྱང་རོ། བདེན་པ་སུ་ལ་འདུག་དྲང་པོ་སུ་ལ་འདུག་གསལ་པོ་གསལ་རྐྱང་དངོས་གནས་ཁོ་རང་བྱེད་དགོས་དྲན་སོང་རོ། དེ་ཚོ་དེ་ཉི་མ་གཅིག་འགྲོ་ནས་ངེས་པར་དུ་བྱེད་ཡ་རེད་ཀྱང་བསྟན་ཡག་མོ་རང་ལ་ཁ་པར་བཏང་རོ། དེ་ཉིན་མོ། ཡོང་གི་ཡིན་རོ། ཡིན་ན་ཡང་ཁྱོད་རང་ཚོ་ཞེད་དགོས་མ་རེད་སྐྲག་དགོས་མ་རེད། ང་ཚོ་སེ་ཀ་ཐུག་པ་ཡོང་གི་མེད། ང་ཚོ་སྐད་ཆ་བཤད་ག་ཡོང་གི་ཡོད་རོ། རོ། སྐད་ཆ་ཡག་པོ་འཇམ་པོ་ཅིག་བཤད་དགོས། འོ་ཁྱོད་རང་གིས་འདི་འདྲ་བྱས་ན་ཡག་པོ་མི་འདུག་ཁྱོད་རང་ད་ལྟ་བར་དུ་བོད་པ་ཅིག་ཡིན་པའི་རྒྱུ་མཚན་ང་ཚོ་བཟོད་སྒོམ་བྱས་ནས་བསྡད་ཡིན། དེ་མ་གཏོགས་ང་ཚོ་གི་དགེ་བའི་བཤེས་གཉེན་ལབ་མཁན་དེ་ང་ཚོ་དངོས་གནས་ཁོ་རང་རྩ་བའི་བླ་མ་གི་འདུ་ཤེས་དེ་གཅིག་པ་གཅིག་རྐྱང་རེད། བླ་མ་མེད་པའི་སྒོ་ནས་བྱུང་ན་ཅིག་སངས་རྒྱས་ཁོ་རང་ཡོང་ཡ་ཡོད་མ་རེད། སངས་རྒྱས་ལ་བླ་མ་བྱས་ན་བླ་མ་རྩ་ཆེ་གི་ལོ་རེད། དེ་སོང་ཙང་དེའི་ནང་དུ་ཡོད་པའི་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མི་མང་པོ་གིས་དཔེར་ན་བླ་མའི་གི་འདུ་ཤེས་བྱུང་། ཁོང་རྣམ་པ་དཔེར་ན་བླ་མའི་འདུ་ཤེས་བྱས་ནས་འགྲིག་གི་ཡོད་རེད། ནང་གི་སྒོ་ནས་ཁོ་རང་ཤེས་རྒྱུད་ཀྱི་སྒོ་ནས་རྟོགས་པའི་ཐོག་ནས་བླ་མའི་གི་དཔེར་ན་ཡོན་ཏན་བཞག་འཇུག་བོད་སྤྱི་པའི་དོན་དག་ལ་སེམས་ཤུགས་ཀྱི་ཐོག་ནས་བླ་མའི་གི་འདུ་ཤེས་བཞག་ནས་འགྲིག་གི་ཡོད་རེད། དེ་སོང་ཙང་ཁོང་རྣམ་པའི་དཔེར་ན་བྱ་སྤྱོད་དང་ཀུན་སློང་དང་དངོས་གནས་ཁོ་རང་སེམས་ཤུགས་ཁེ་ཐང་ཆོད་ལ་བླ་མའི་གི་དཔེར་ན་འདུ་ཤེས་བཞག་ནས་འགྲིག་གི་ཡོད་རེད། དེ་སོང་ཙང་དེ་འདྲ་བྱས་ནས་བརྙས་བཅོས་བཏང་ཡོད་ན་སྔོན་མ་ནས་ཁོ་རང་ཏག་ཏག་བཟོ་ཚར་རེད། ད་བོད་པ་ནང་ཚོགས་དེ་ནི་ད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་འདུག་རེད་བ། དེ་ཚོ་ཇོ་བོ་རིན་པོ་ལ་སོགས་ཉི་མ་གཅིག་ཇི་ལྟར་ང་ཚོ་དེ་ལ་ཉམས་པ་སླར་གསོ་གི་མི་ཡོད་རེད་བ། ང་ཚོ་ཚང་མ་ཉི་མ་གཅིག་སྐད་ཆ་བཤད་ཕོ་རང་སར་འགྲོ་ཐག་ཆོད་འགྲོ་གི་ཡིན་ད། ཇོ་རིན་པོ་འགྲོ་གི་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་བྱེད། དེ་ཡང་ཁྱོད་རང་ཇོ་རིན་པོ། ད་མ་མི་མང་ལ་མ་གསལ་བཤད་བྱེད། ཁྱོད་རང་གིས་ལོག་བཤད་རྐྱང་བྱས་ནས་ང་ཚོ་གི་དགེ་བའི་བཤེས་གཉེན་དེ་ཚོ་ལ་བ་ཁྱོད་ཀྱིས་ད་ད་ལྟ་ཡོད། ཁྱོད་རང་གིས་ད་ལྟ་དེ་དར་ནག་ཚོགས་པའི་གི་དཔེར་ན་ཅེས་དར་པོའི་ནག་རིལ་བྱེད་བ་མི་ནག་རིལ་གཅིག་བྱེད། འོ་དེ་མ་ཡིན་པ་ད་ང་ཚོ་ཡང་ཁམས་པ་མགོ་རྙིང་པ་དེ་འདྲ་ཁ་ཤས་ཡོད་རེད། འོ་དེ་ཚོ། ཁྱོད་རང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དགོས་ཀྱི་མི་འདུག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ང་ཚོ་ཡར་ལངས་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་ཡར་བཞག་ཆོག་ཆོག་གི་མི་ངན་དེ་གི་ག་དུས་ཡིན་ན་སྐྱག་ཁ་སྐྱག་ཁ་དེ་གི་སྐྱག་པའི་ཁ་འདྲ་བོ་འདུག་བ། ཕྱོགས་གཅིག་མཚམས་བཅད་ལ་དཔེར་ན་ཚིག་ངན་རྐྱང་འདུག་ནས་ཁམས་པ་གི་གཅིག་འདི་ཁམས་པ་ལྐུགས་པ་ཡིན་པ། ཁམས་པས་འཇོན་གི་མེད་པ། ཁམས་པ་ཡིན་པ། དེ་འདྲའི་དཔེར་ན་ཉེ་རིང་ཆགས་སྡང་གི་གཏམ་བཤད་བྱེད་བསྡད་པའི་སྐབས་སུ་དེ་ལ་ང་ཚོ་གི་བཟོད་སྒོམ་མ་ཐུབ་པ་བྱས་ནས་ཡར་ལངས་བྱས་ནས་བཤད་གི་ཡོད་རེད་མ་གཏོགས་ཆོལ་ཁ་གསུམ་ཆར་དཀྲུག་ཡ་གཅིག་དང་ཆོལ་ཁ་གསུམ་ཆར་འདི་བྱས་ནས་རྩ་བ་ཉིད་ནས་ཁོ་རང་དེ་འདྲ་བྱས་ཀྱི་ང་ཚོ་ལ་ཀུན་སློང་ཡོད་མ་རེད། ཁྱོད་ཚོ་འདི་ཡ་དཔེར་ན་ངས་སྐད་ཆ་བཤད་བསྡད་པའི་སྐབས་སུ་ངས་བྱེད་ཕྱོགས་ཅིག་ཁྱོད་ཚོ་གི་དེ་ལ་རྟགས་འདྲ་བོ་སྤྲད་འདུག་ལ། ཁྱོད་རང་ཚོ་ལྟོ་གོས་སྒྲུབ་ཤེས་ས་དེར་ཁྱོད་རང་ཚོ་གྲོད་ཁོག་རྒྱགས་པ་ཙམ། ཁྱོད་རང་ཚོ་ཁ་ནང་ལ་ཁ་ལག་བླུགས་ཤེས་པ་ཙམ་གྱིས་ཇོ་རིན་པོ་ལགས་སོ། ང་ཚོ་འདྲ་བོ་ཅན་མཆོག་རིན་པོ་ལས་འགུལ་སྤེལ་ག་རེ་ག་རེ་སྤེལ་ཡོད་ལ་དོ། ངས་མགོ་ནས་མཇུག་བར་དུ་ཁྱོད་རང་ཚོ་ཉི་མ་གཅིག་འགྲེལ་བཤད་སྔོན་མ་ནས་ངས་འགྲེལ་བཤད་རྒྱབ་ཏུ་རྒྱག་བཞིན་པ་ཡིན་པ། རེད་བ། དེ་འདྲ་བྱས་ནས་ཆོལ་ཁ་གསུམ་གྱི་བར་ངས་ཆོལ་ཁ་གི་ཞེན་ཁོག་ཡོད་ཆོག་གི་མི་བྱས་ན། ངས་ང་ཚོ་དེ་ལ་ཡོད་ཆོག་གི་མདོ་སྨད་དང་དབུས་གཙང་གི་མི་ལ་ངས་ཡག་ཁོ་ར་གཅིག་མ་རེད་མཆོག་རིན་པོ། དེ་མ་རེད་ད། ངས། ང་རང་བསྡད་ས་ནང་ལ་ངའི་གི་གྲོགས་པོ་མདོ་སྨད་ཡོད་རེད། དབུས་གཙང་ཡོད་རེད། དབུས་གཙང་མི་ག་ཚོད་རེད། ང་རང་གི་དངོས་གནས་ཁོ་ར་དགའ་བོ་ཉེ་བོ། དེ་ཚོ་ཚང་མ་དངོས་གནས་ཁོ་ར་གཅིག་ཁོང་ཚོས་ང་ལ་ཁྱོད་རྫུན་མ་བཤད་དུས་ཁྱོད་དེ་རྩ་བ་ཉིད་ནས་ཁོ་ལབ་མ་རེད། ཨ་གོ་སོང་། དེ་འདྲ་སོང་ཙང་གཅིག་དར་ནག་ཇག་ཚོགས་ལ་ཉེ་ཆོས་ར་དེ་ཅི་ལྟར་ཁོ་ར་བོད་པ་རྩ་མེད་བཏང་གི་རེད། ད་རྒྱ་མི་དེ་བརྒྱ་ཆ་100་ནས་100་ནས་རྒྱ་མི་དང་ལག་འབྲེལ་ཡོད་རེད། དེ་ཚོ་རྒྱ་མི་དང་ལག་འབྲེལ་ཡོད་རྒྱུ། འོ་དེ་སོང་ཙང་། བོད་དོན་དག་ལ་ག་རེ་བྱས་ཡོད། བོད་དོན་དག་ལ་ག་རེ་བྱས་ཡོད། ཁྱོད་ག་རེ་ཧ་གོ་གི་རེད། ང་ད་ལྟ་བསྡད་ས་དེ་ལ་བོད་དོན་དག་ལ་ག་རེ་བྱས་འདུག་ལྟ་དང་། བོད་དོན་དག་ལ་ག་རེ་བྱས་འདུག་དར་ནག་ཇག་ཚོགས་ནང་བཞིན་བྱེད་དགོས་ཡོད་རོ། གྲོས་ཚོགས་ནང་ལ་ཡར་འགྲོ་ནས་དཔུང་སྒྲིག་བྱས་ནས་ཨ་ནི་ག་དུས་ཡིན་ན་ཅིག་མ་ཉེས་ཁ་གཡོག་ཤི་མི་སྐྱོན་འཛུགས་བྱས་ཏེ་བོད་ཀྱི་དོན་དག་བྱེད་འགྱུར་རོ། ཁྱོད་བོད་དོན་དག་ག་རེ་བྱས་ཡོད། བོད་དོན་དག་ག་རེ་བྱས་ཡོད་ཟེར་གོ་ནས། བོད་དོན་དག་སྐོར་ནས་ཆབ་སྲིད་ནང་འཛུལ་བྱས་ནས་དངོས་གནས་ཁོ་རང་ཅིག་ཆབ་སྲིད་ཀྱི་བོད་ནང་འགན་འཁྱེར་བྱས་ནས་ལས་ཀ་གི་བྱས་མེད་དེ། ཕྱི་ལོགས་ཡོད་པའི་སྐབས་སུ་ན་ག་དུས་ཡིན་ན་དངོས་གནས་སྐྱབས་བཅོལ་བྱེད་དུས་ཉིད་ཀྱི་མི་ཅིག་ཧ་གོ་ས། ཨོ། Don't destroy your unity. སྐྱག་པའི་ཡུ་ནི་ཊི། ཁྱོད་ཚོ་ཡུ་ནི་ཊི་ཅིག་ག་ཡོད། Destroy ལ་འདི་ཡག་པོ་བྲིས། ཨིན་ཇི་བྲིས་ཤེས་ཀྱི་མེད་ན་མ་བྲིས། སྤང་ཤང་ཁྱོད་རང་། ཧ་གོ་ས། ཁྱོད་རང་ཚོ་ང་ལ་ཤེས་བྱ་ཡོན་ཏན་གྱི་ཁྱོད་རང་ཚོ་འགྲན་བསྡུར་བྱེད་ས་ཡོད་མ་ད། ཁྱོད་འདི་ནང་ལ་ཡོད་རྒྱུ་དེ་ཚོ་ཁྱོད་རང་ཚོ་ངའི་རྐང་པའི་འོག་ལ་རེད། ཧ་གོ་ས། ཁྱོད་རང་ཚོ་བསྡད་ཤོག་ང་ཚོ་ཤོག་སྤང་ཤང་ཁྱོད་ཚོ། ཨ་མདོ་དང་དར་ནག་གི་དཔེར་ན་ཇག་ཚོགས་ཇག་པའི་ཇག་ཚོགས་དེ་ཚོ་གི་ཇག་ཕྲུག་ཡིན་པ་དེ་འདྲ་བོ་འདྲ་ཞིག་འདུག་ཨ། China Dogs། China Dog ལ་ནི་ག་ལབ་རེད། ཨིན་ཇི་བྲིས་མ་ཤེས་ན་མ་བྲིས། ཨུ་ཚུགས་རྒྱག་དགོས་མ་རེད། ཤེས་ཀྱི་མེད་ན་བཞག་ཤོག་བོད་ཡིག་བྲིས་འགྲིག་འདུག་ད་བོད་ཡིག་བྲིས་ཤེས་ཀྱི་འཇུ་མ་རེད་བ། ཤེས་མདོག་མདོག་ཞེ་པོ་ཅིག་བཤད་ཡ་ཆེ། ག་ལབ་དེ། China Dog ལབ་དུས། ལབ་ཤེས་ཀྱི་མེད་ན་བྲིས་ཤེས་ཀྱི་མེད་ན་མ་བྲིས། ཞབས་འདྲེན་ཞུ་རོགས་རེད། ཨ་གོ་ས། ཁྱོད་རང་ཚོ་གི་ད་ག་ས། དར་ནག་ཇག་ཚོགས་དེ་ཚོ་གི་ཁྱོད་རང་ཚོ་གི་ག་དུས་ཡིན་ན་ཁྱོད་རང་ཚོ་གི་ཅིག་གྲངས་ཉུང་མི་རིགས་ལ་བརྙས་བཅོས་བཏང་ཡ། བོད་ཀྱི་རྩ་དོན་དེ་ཚོ་ཚང་མ་རྩ་མེད་བཏང་བ་ན་ང་ཚོ་བཟོད་སྒོམ་ཅིག་འདིང་མ་ད། ཨ་གོ་ས་ཁྱོད་རང་ཚོ། ད་ཁྱོད་རང་ཚོ་བསྡད་ནས་མ་གཏོགས་ཉི་མ་གཅིག་ཇོ་བོ་རིན་པོ་ལ་སོགས། མགོ་པ་ཁོ་ར་ཤུལ་བཞག་བྱུང་ངས་ཇོ་བོ་རིན་པོ་ལ་སོགས། བསྟན་ཡག་འོ་ཚོ་འགྲོ་ཐག་ཆོད་འགྲོ་གིན་ད། ཉི་མ་གཅིག་ཇོ་བོ་རིན་པོ་འགྲོ་ཡིན་ད། བསྟན་ཡག་འོ་ཚོ་འགྲོ་བྱས་ནས་ང་ཚོ་སྐད་ཆ་བཤད་ཐག་ཆོད་བཤད་ཡིན་ད། ད་ལྟ་བར་དུ་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་འདིར་བྱས་འདུག་བ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱེད་ཕྱོགས་དེ་ཚོ་ཚང་མ་རྒྱས་ཤིང་རྒྱས་པ་གསལ་ཞིང་གསལ་བ་བཤད་མེད་སོང་ན་རོ། ཉི་མ་གཅིག་ཁྱོད་རང་ཚོ་ལྟ་དེ་ལོ། ངས་བྱེད་ཀྱིན་ལ་ཡོད་དེ་བྱས་འདུག་དང་མི་འདུག་རོ། ཇོ་བོ་རིན་པོ་འགྲོ་གིན། ད་ཕ་གི་ལ་ཉམས་པ་ལོག་ཚོ་ལ་སྐྱབས་བཅོལ་བྱེད་མཁན་མི་མང་དེ་ཚོ་ཚང་མ་ཤོག་རོ། ད་ནི་བསྟན་ཡག་ཚོ་འགྲོ། ད་བསྟན་ཡག་མོ་རང་གི་ཨ་མདོ་གི་དར་ནག་དང་དབུས་གཙང་དང་ཨ་མདོ་གི་དར་ནག་ཇག་ཚོགས་ལ་ད། རོ། དར་ནག་ན་ཡོད་ཆོག་གི་མི་ངན། རོ། རྒྱ་མི་གི་དཔེར་ན་ཕོགས་ཟ་མཁན་རེད་བ། ད་རྒྱ་མི་གི་ཕོགས་ཟ་མཁན་ང་ཚོ་རྒྱ་མི་སོ་པ་ང་ཚོ་ལ་ད་ལས་ཀ་དེ་ཁོང་ཚོས་བྱེད་དགོས་རེད་བ། བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཆགས་ཡོད་པ། རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་དཔེར་ན་སྐུ་དབང་དེ་དཔེར་ན་ཅིག་ངོས་འཛིན་གནང་ཡག་གི་སྐུ་དབང་དེ་རྒྱ་མི་ལ་ཡོད་པ། ད་དེ་ཚོ་ཚང་མ་རྒྱ་མི་སོ་པའི་ལས་ཀ་རེད་བ། སོ་པའི་ལས་ཀ་དེ་ཁོང་ཚོས་བྱེད། ད་མིང་དེ་ང་ཚོ་འཁྱེར་དགོས་རེད་བ། མིང་འཁྱེར་ན་ག་ཡི་མི་འདུག་ལས་ཀ་ཁོང་ཚོས་བྱེད་དགོས་རེད་བ། འོ་དེ་སོང་ཙང་མིང་ལ་སྐད་བཏགས་ཡས་སྐད་མ་རེད། ད་དོན་ལས་ཀ་སྒྲུབ་མཁན་ཁོང་ཚོ་རེད་བ། དེ་ཚོ་ཇོ་བོ་རིན་པོ་ལ་སོང་། ཉི་མ་གཅིག་འགྲོ་ཐག་ཆོད་འགྲོ་ཡིན་ད། ད་ཉི་མ་གཅིག་ལ་ད་གང་མགྱོགས་མགྱོགས་འགྲོ་ཡིན། བསྟན་ཡག་ལ་མར་ཁ་པར་བཏང་རེད་བ། ང་ཚོ་འཁྲུག་པ་རྒྱག་ཡོང་གི་མེད་རེད་བ། ཡག་པོ་བྱས་ནས་ང་ཚོ་སྐད་ཆ་བཤད་དགོས། མ་འདྲེས་སོང་ལབ་སོང་ན་ཇོ་བོ་རིན་པོ་ལ་སོང་། དེ་ནི་ཅོག་ཙེ་ག་ཏག་ཏག་བཟོ་བཞག་ཇོ་བོ་རིན་པོ་ལ་སོང་། བྱས་ཐག་ཆོད་ཅིག་ཡིན་ད། ཇོ་ཤ་རྣམ་པ་ཡིན། ཨོ་དེ་འདྲ་སོང་ཙང་། དེ་ནི་ད་ཅིག་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་ཨ་ནི་སྤྱི་ཚོགས་ནང་ལ་ད། གང་བྱུང་མང་བྱུང་བཤད་དེ་ཉན་དེ་ཚོ་རྩ་བ་ཉིད་ནས་བཟོད་སྒོམ་བྱེད་ཡོད་མ་རེད། མང་ཐག་ཆོད་དོན་དགོས་ད། མི་གང་མང་མང་དོན་དགོས་རེད། དངོས་གནས་དོན་དགོས་རེད། དོན་ཐག་ཆོད་དོན་དགོས་རེད་ད། ཡོད་ལ་ཅིག་སེམས་ཤུགས་ཡོད་བོད་འདི་ཡོད་ལ་ཉིད་དེ། སྤྱིར་བཏང་ང་ཚོ་གི་དར་ནག་ཚོགས་པ་ཨ་མདོ་དང་ཇག་ཚོགས་ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་དེ་ཚོ་གི་རོ། ང་ཚོ་གི་སྤྱི་ཚོགས་དེ་ཚོ་ཚང་མ་རྩ་མེད་བཏང་བསྡད་པ་གོ་ཚོ་བཟོད་སྒོམ་བྱས་ན་དགྲ་བོ་རྒྱ་དམར་དགྲ་བོ་རྒྱ་དམར་ལ་བཟོད་པ་སྒོམ་པ་དང་གཅིག་པ་གཅིག་རྐྱང་རེད། ད་དགྲ་བོ་རྒྱ་དམར་ལ་ང་ཚོ་དུས་ནམ་ཡང་བཟོད་པ་སྒོམ་ཐུབ་ཀྱི་མ་རེད་བ། འོ་དེ་བྱས་རོ། འོ་ཡ་དེ་ནི་ད་དངོས་གནས་ཁོ་ར་ད་ཅིག་སྲིད་སྤྱི་གཉིས་ཀ་སུ་སླེབས་པ་ཡིན་ན་དེ་ནི་སྲིད་སྐྱོང་ཡིན་ན་དངོས་གནས་ཁོ་ར་ཅིག་མི་ཡག་པོ་ཆོལ་ཁ་གསུམ་གྱི་ངོས་ནས་གཅིག་ཏུ་སྒྲིལ་ནས་ཁྲིད་ཐུབ་མཁན། ཤེས་བྱ་ཡོན་ཏན་ཐོག་ནས་དངོས་གནས་ཁོ་རང་མི་མང་གི་འཛམ་བུ་གླིང་གི་སྡིངས་ཆའི་སྟེང་ལ་ཡོད་དུས་ ཁ་ནོར་ཚིག་ནོར་མ་ཐེབས་པ། བོད་ཀྱི་དངོས་གནས་ཁོ་རང་གནས་ཚུལ་དེ་ཚོ་རྒྱས་ཤིང་རྒྱས་པ་གསལ་ཞིང་གསལ་བ་འཛམ་བུ་གླིང་ལ་དངོས་གནས་ཁྱབ་སྤེལ་བྱེད་ཐུབ་མཁན། ཨ་ནི་ངོ་མ་སྲིད་ཟུར་བློ་བཟང་སེང་གེ་ནང་བཞིན་གྱི་ཨ་ནི་མི་གཅིག་ཡར་སླེབས་པའི་དངོས་གནས་ཁོ་རང་རེ་བ་ཆེན་པོ་ཡོད་མ་གཏོགས། དེ་མ་གཏོགས་དེ་ནས་ཁ་ནས་འཛམ་བུ་གླིང་གི་དེ་ནས་བཤད་བྱས་འཛམ་བུ་གླིང་གི་སློབ་སྦྱོང་ཐོབ་ཆོག་ཉམས་མྱོང་ཐོབ་ཆོག་ག་བ་ཡིན་ན་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་རེད་ཟེར་མི་མང་ལ་མགོ་སྐོར་བཏང་། ད་ཡིན་ནའི་ཡང་སྡིངས་ཆའི་ཐོག་ལ་སླེབས་པའི་སྐབས་སུ་ཨིམ་པེག་ལབ་མཁན་དེ་གི་དོན་དག་མི་ཤེས། ད་ག་རེ་ལབ་སོང་། དེ་ནས་ཕར་ཕྱོགས་ད་ཐེ་ཝན་གྱི་ལྕམ་མོ་གཅིག་གིས་མར་སྐད་ཆ་དྲིས་བསྡད་པའི་སྐབས་སུ། ཨོ་ད། ད་ལྟ་རྒྱ་ནག་དེ་དངོས་གནས་ཁོ་ར་ད་ཅིག་ཆབ་སྲིད་ཀྱི་ཐོག་ནས་དངོས་གནས་ད་ཅིག་སྲིད་ཀྱི་ཐོག་ནས་དངོས་གནས་འདི་ཆགས་ཡོད་རེད་ཟེར་ལས་ཀྱི་དཔེར་ན་ནུས་པ་ཆེན་པོ་ཅིག་ད་ནི་དཔལ་འབྱོར་གྱི་ཐོག་ནས་ནུས་པ་ཆེན་པོ་ཆགས། དེ་ནས་རྒྱ་མི་དེ་དངོས་གནས་ཁོ་ར་སྲིད་དང་དཔལ་འབྱོར་གཉིས་ཀའི་ཐོག་ནས་ཧ་ལས་ཀྱི་ནུས་པ་ཆེན་པོ་ཆགས་སོང་ན། དེ་ནས་བོད་དེ་ལ་ད་བོད་ལ་དེ་གི་ད་ང་ཚོ་གི་ཤུགས་རྐྱེན་ག་རེ་ཐེབས་ཀྱི་ལ་ད་ཨིམ་པེག་ཤུགས་རྐྱེན་གང་ད་དེ་ཧ་གོ་མ་ལ་པད་མ་ཟེར། ད་དེ་རེད་བ། ད་ཁྱོད་རང་ཚོ་དར་ནག་གི་ཡར་བཞག་ཆོག་དེ་ཨིམ་པེག་ལ་ནི་ག་རེ་ལབ་སོང་། ག་རེ་ལབ་སོང་། དེ་ནི་ད་དབྱིན་ཇི་རྒྱབ་ས་ད་ད། འཛིན་གྲྭ་གསུམ་པ་བཞི་པ་གི་དབྱིན་ཇི་རེད། ཇོ་བོ་རིན་པོ་ལགས་སོ། སྔོན་མ་སྲིད་ཟུར་བློ་བཟང་སེང་གེ་ཡར་སྡིངས་ཆའི་ཐོག་ལ་མར་གསུང་བཤད་གནང་བའི་སྐབས་སུ་ཇོ་བོ་རིན་པོ་ལགས་སོ་ཕྱག་འཚལ་དགོས་སོ་བསམ་བསམ་འདྲ་བོ་བྱས། དེ་འདྲ་མི་ཡོད་རེད་ཇོ་བོ་རིན་པོ། ད་དུང་ཤེས་བྱ་ཡོན་ཏན་ཞུ་བ་ཅིག་ལ་ཁྱོད་ཚོ་གི་ཞེ་བོ་ཅིག་ཨ། སྲིད་ཟུར་ག་ལས་སོ་ཇོ་བོ་རིན་པོ། མཁས་དབང་། འབུམ་རམས་པ། སྤེན་པ་ཚེ་རིང་མཁས་དབང་ལགས་ད་ཁོང་ཚོ་གི། བོད་པའི་གི་བསོད་བདེ་བསོད་ནམས་ཉམས་ཚར་རེད། ད་ཇོ་བོ་རིན་པོ་མི་ངན་དེ་འདྲ་ཅིག་ལ་ད་མཁས་དབང་མ་གཏོགས་དེ་འདྲ་ཅིག་ལ་ད་མཁས་དབང་ལབ་དགོས་བྱུང་ན་དེ་ནི་ད་མཁས་དབང་བཞག་ས་ཁོ་ར་ཡོད་མ་རེད། ད་འཛུགས་བཙུགས་ཚ་ཚང་མ་མཁས་དབང་ཆགས་ཚར་ལ། ད་དེ་མ་ཡིན་པ་དངོས་གནས་ཁོ་ར་སྲིད་སྐྱོང་ཡར་ཕེབས་མཁན་དེ་ཚོ་ཡག་པོ་ཅིག་དངོས་གནས་ཁོ་ར་ཆོལ་ཁ་གསུམ་ཆ་ད་ཚ་ཕེབས་ན་ད་ཅིག་གཅིག་སྒྲིལ་གྱི་རྣམ་པ་ཙམ་ཡང་མེད་པ་དེ་ཚོ་ཚང་མ་དངོས་གནས་གཅིག་ཏུ་སྒྲིལ་ཡ། དེ་ནས་ད་ལྟ་བར་དུ་ཅིག་ཁྱོད་ཅིག་ག་དེ་ན་སྤྱི་ཚོགས་ནང་ལ་ཅིག་ཧ་ལས་ཀྱི་དཔེར་ན་ཅིག་སྡིངས་ཆ་ཆེན་པོ་དཔེར་ན་འཁྲུག་ཆ་ཆེན་པོ་ཅིག་ཐེབས་ཡོད། དེ་ཚོ་ཚང་མ་དངོས་གནས་ཅིག་ཞི་བདེ་ལྷང་ལྷང་བཟོ་ཐུབ་མཁན། ཨོ་ད་དེ་འདྲ་བྱས་ནས་ད་ང་ཚོ་འདྲ་བོ་ཕྱོགས་ནས་ཆ་བཞག་པ་ན་ཉམས་པ་སླར་གསོ་གི་དཔེར་ན་ལས་འགུལ་སྤེལ་མཁན་མི་མང་ཚང་མའི་ཕྱོགས་ནས་རེད་བ། ད་ནང་ཇག་ཚོགས་དེ་ཚོ་གི་ལས་འགུལ་སྤེལ་ཡ་དེ་ཕར་མཚམས་འཇོག་བྱས། ང་རང་ཚོ་ཉི་མ་གཅིག་ཐུག་སྐད་ཆ་ཡག་པོ་བཤད་རེད་བ། ད་ཅི་དང་ཆབ་སྲིད་ཀྱི་དཔེར་ན་སྐད་ཆ་བཤད་པའི་སྐབས་སུ་ན་སུ་ཡིན་ན་ངའི་ཁ་ཁྱོད་ན་ལབ་ན་ལབ་ཆོག་ཡིན་ན་གཞི་མེད་སྐྱོན་འཛུགས་མ་བྱེད། མ་ཉེས་ཁ་གཡོག་མ་བྱེད། དེ་ནས་ང་རང་ཚོ་ཚང་མ་གཅིག་ཏུ་འཛོམས། དེ་ནས་ད་དེ་རིང་ནི་དངོས་གནས་ཁོ་ར་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཡིན། དེ་འདྲ་ཅིག་ལབ་ཡག་གི་དུས་ཚོད་ཅིག་རག་ན་ཡག་པོ་ཡོད་རེད་དྲན་འདུག་རེད་བ། དྲང་པོ་ཡིན་དངོས་གནས་ཁོ་ར། དེ་བྱས་ན་ང་ཚོ་དངོས་གནས་ཁོ་ར་གཅིག་མང་ཆེ་གི་ད་ཅིག་མི་མང་གི་བར་ལ་དངོས་གནས་གཅིག་སྒྲིལ་ཡག་པོ་ཅིག་ཡོད་པ་ན་སྒང་ནས་མི་གཅིག་གིས་པར་པུ་རི་ལབ་པ་ན་དེ་ལ་གནོད་སྐྱོན་ཆེན་པོ་ཞེ་དྲག་ཐེབས་ཀྱི་མ་རེད། སྒང་གི་དཔེར་ན་ཅིག་མི་མང་གི་བཞག་བཞག་བཞག་རྒྱུ་དེ་ཉེ་རིང་ཆགས་སྡང་གི་གཏམ་བཤད་བྱེད། འོག་གི་མི་མང་དེ་ཚོ་ལ་གླེན་རྟགས་ཁོ་ར་དེ་གི་ཨིན་ཕུ་ལུ་ཨེན་སི་ཆེན་པོ་ཅིག་འགྲོ། དེ་ནས་འོག་ལ་ཡོད་ཆོས་ཀྱི་མི་མང་དེ་ཚོ་དར་ནག་ཇག་ཚོགས་ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་ཀྱི་མི་འོ། ཉེ་རིང་ཆགས་སྡང་མ་གཏོགས་ལེགས་ཉེས་ཀྱི་དཔེར་ན་རྣམ་དབྱེ་མི་ཤེས་མཁན། འོ་མི་འདྲ་མི་དེ་འདྲ་ལ་དེ་ནས་ནེ་གེ་ཊིབ་ཨིན་ཕུ་ལུ་ཨེན་སི་ལབ་ར། དེ་ཡང་དཔེར་ན་ཅིག་ཤུགས་རྐྱེན་ཐེབས་ཡག་ཅིག་ར། དེ་ཡག་པའི་ཕྱོགས་ནས་མ་བཏང་། ལེགས་པའི་ཕྱོགས་ནས་མ་བཏང་། ཉེས་པའི་ཕྱོགས་ཀྱི་དཔེར་ན་ཤུགས་རྐྱེན་ཅིག་ཐེབས་པའི་སྐབས་སུ་ད་ནི་སྤྱི་ཚོགས་ནང་ལ་དངོས་གནས་ཁོ་ར་ཧ་ལས་ཀྱི་དཔེར་ན་འཁྲུག་ཆ་དོད་པོ་ཆགས་དགོས་ཏེ་རྒྱུ་མཚན་དེ་ལ་བརྟེན་ནས་ཡོང་དགོས་རེད་བ། དེ་སོང་ན་དེ་ད་ལོ་ཡ་ད་སྲིད་སྐྱོང་ཡ་དངོས་གནས་ཁོ་ར་ང་རང་ཚོ་སྲིད་སྐྱོང་ཡ་འདེམས་བསྐོ་བྱེད་པའི་སྐབས་སུ་སྲིད་སྐྱོང་འདེམས་པའི་སྐབས་སུ་མི་ཡག་པོ་ཅིག་དངོས་གནས་མདོ་སྟོད་མདོ་སྨད་དབུས་གཙང་ཁྱད་པར་ཡོད་མ་རེད་ད། དར་ནག་ཇག་ཚོགས་ནང་ནས་རྩ་བ་ཉིད་ནས་སླེབས་བཅུག་ཡོད་མ་རེད་ད། ཇོ་རིན་པོ་སླེབས་བཅུག་དར་ནག་ཇག་ཚོགས་རྒྱབ་ནས་ཕྱིན་ནས་དར་ནག་ཇག་ཚོགས་དང་མཉམ་དུ་ལག་འབྲེལ་བྱེད་མཁན་ཅིག་ཡར་སླེབས་ཚུལ་སོང་ན་ཇོ་རིན་པོ་ལ་སོང་རྩ་བ་ཉིད་ནས་ཁོ་སླེབས་བཅུག་ཡོད་མ་རེད་ད། དེ་ནས་རྡ་རམ་ས་ལ་འགྲོ་དགོས་རེད་ད། འགྲོ་ཐག་ཆོད་འགྲོ་དགོས་རེད་ད། ད་ང་ཚོ་ཡང་རྡ་རམ་ས་ལ་འགྲོ་ཚར་རེད་བ། དེ་ནི་སྟོང་པ་ལོག་མ་རེད་ད། ཡང་སྟོང་པ་རྩ་བ་ཉིད་ལོག་མ་རེད། དངོས་གནས་མ་རེད། རྩ་བ་ཉིད་ནས་ཁོ་ལ་སྟོང་པ་ལོག་རྒྱུ་མ་རེད་ད། ཡིན་ནའི་ཡང་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་མཇལ་གྱི་100%ནས་100%ཐབས་ཤེས་བཏང་བྱས་ནས། དེ་ནས་དང་པོ་ལ་ནི་རྒྱ་གར་གྱི་དཔེར་ན་བདེ་སྲུང་ལས་ཁུངས་འགྲོ་བ་སྐྱབས་མགོན་རིན་པོ་ཆེ་མཇལ་གྱི་འདི་བྱེད་རེད་བ། བདེ་སྲུང་ལས་ཁུངས་ལ་ང་ཚོ་བདེ་སྲུང་ལས་ཁུངས་ལ་དམིགས་བསལ་སྐྱབས་མགོན་རིན་པོ་ཆེ་དཔེར་ན་སྲུང་སྐྱོབ་བྱེད་ཀྱི་ནུས་པ་དེ་འདྲ་གང་ཡོད་མ་རེད་ད། ཇོ་རིན་པོ་ནུས་པ་ཡོད་མ་རེད། ང་ཚོ་གི་བདེ་སྲུང་ལས་ཁུངས་ལ་ཉེ་སྐྱབས་མགོན་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་ནུས་པ་ཡོད་མ་རེད། དེ་ནང་བཞིན་ཁོང་ཚོ་ལ་ཉམས་མྱོང་ཡོད་མ་རེད། དེ་འདྲ་ཡོད་པའི་དབང་དུ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཡི་མདུན་ཁོ་རང་ལ་རྒྱ་མི་སོ་པ་ཡིན་པ་དེ་འདྲ་མཉམ་དུ་ཡོང་བྱས་ནས་པར་རྒྱག་ཡག་གི་གོ་སྐབས་ག་པར་རག་རེད། རྒྱ་མི་སྐྱེ་དམན་དཔེར་ན་ས་རྡ་རམ་ས་ལ་དེ་ནས་ཡ་ང་ཚོ་གི་དཔེར་ན་ཅིག་སྔོན་མ་བོད་ནང་གི་དཔེར་ན་ཅིག་སྐུ་ལུས་མེ་སྲེག་ཕུལ་མཁན་དང་དེ་བྱས་སོ་སོའི་རྒྱལ་ཁབ་དོན་དག་ལ་དངོས་གནས་ཁོ་རང་རང་སྲོག་དཔེར་ན་བཏང་མཁན་དེ་ཚོ་ཚང་མ་གི་པར་དེ་ཚོ་ཚང་མ་བཅད་གཏུབ། དེའི་སྐབས་སུ་ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་མེད་པའི་དབང་དུ་བྱས་ང་ཚོ་ག་ཚོད་ཅིག་དེའི་སྐབས་སུ་བྱས་པ་རེད། ད་དུང་ཁྱོད་ཚོ་གི་དབུས་གཙང་ནང་ཡོད་པའི་དར་ནག་ཇག་ཚོགས་དེ་ཚོ་གིས་ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་ལ་ཞུ་བ་བྱས། ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་ནང་བཞིན་གྱི་དབུས་གཙང་ནང་གི་སྤྱི་འཐུས་ཡོད་པ་དེ་ཁྱོད་རང་ཚོ་གི་བསོད་བདེ་བསོད་ནམས་རེད། ཇོ་རིན་པོ་སྲས་མོ་དེ་འདྲ་ཅིག་ཡོད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་གིས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་ཆ་བཞག་པ་ན་མོའི་གི་མཚན་གྱི་ཐོག་ལ་ང་ཚོ་གི་བོད་པ་གི་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སེམས་ཀྱི་ནང་ལ། བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སེམས་ཀྱི་ནང་ལ། ང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དེ་ནས་བཟུང་སྟེ་གུས་ཞབས་དང་བརྩི་བཀུར་ཆེ་རུ་འགྲོ་ཡ། དེ་སོང་ཙང་ང་ཚོ་གི་འདུན་པ་འདྲ་བོ་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡར་སྲིད་སྐྱོང་ཡར་བཞེངས་ལ་ནི། སྤེན་པ་ཚེ་རིང་གིས་སྲིད་སྐྱོང་གི་ལས་ཀ་བྱེད་དུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཕྱག་ལས་གནང་མ་ཐུབ་པ་ཡོད་མ་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་དངོས་གནས་ཁོ་རང་སྤེན་པ་ཚེ་རིང་ལགས་དང་མི་གི་དཔེར་ན་རྒྱུ་བའི་གི་ཐོག་ནས་ས་གནམ་གྱི་ཁྱད་པར། རྒྱལ་ཁབ་ལ་ཞེན་ཆེ། བདེན་པ་དྲང་པོ། དངོས་གནས་ཁོ་རང་ཅིག་རིགས་ཁོ་རང་དངོས་གནས་ཁོ་རང་ཧ་ལས་ཡ་བསམ་གྱིས་མི་ཁྱབ་པའི་དངོས་གནས་ཁོ་རང་རྩ་ཆེན་པོ་གདུང་རྒྱུད་ཀྱི་རིགས་རེད་བ། དེ་སོང་ན་དངོས་གནས་ཁོ་རང་དཀོན་མཆོག་ཡིན་ན་བླ་མ་དཀོན་མཆོག་ཁོ་རང་གི་དཔང་དུ་བཙུགས་བྱས་ནས་དཀོན་མཆོག་དཔང་དུ་བཙུགས་ནས་ཕྱག་ལས་གནང་མཁན་ཅིག་འདུག་ཁྱོད་རང་ཚོ་དབུས་གཙང་རེད་བ། ད་ལྟ་སྤྱི་འཐུས་འདུག་བ། དར་ནག་གི་དཔེར་ན་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས། དགེ་བའི་བཤེས་གཉེན་དེ་ཚོ་ཚོགས་པ་རེད་ལབ་ནས་མགོ་མེད་མཇུག་མེད་ཀྱི་དཔེར་ན་སྤྱི་འཐུས་ཁྱོད་རང་ཚོ་དཀྱིལ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ལན་པོ་ཅི་ཡང་མི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་ཁྱོད་རང་ཚོ་དབུས་གཙང་ཚོ་སྤྱི་འཐུས་ནང་སླེབས་པ་དེ་ཁྱོད་རང་ཚོ་བསོད་བདེ་བསོད་ནམས་རེད། ཇོ་རུམ་པ་ལགས་སོང་ཨ། ཁྱོད་རང་ཚོ་ལ་ནི་དངོས་གནས་སྤྱི་འཐུས་དེ་ཞི་ཅིན་ཕིང་འདྲ་བོ་རྐྱང་དགོས་འདུག་ཨ། དགྲ་དགའ་གཉེན་སྡུག་གི་བན་དེ་ལས་འགུལ་སྤེལ་མཁན་རྐྱང་། དེ་ཚོ་ཁྱོད་རང་ཚོ་བསོད་བདེ་བསོད་ནམས་རེད། ད་དུང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཅིག་ཁྱོད་ཚོ་གི་སྡང་པོ་འདྲ་བོ་བྱེད་ཡ་ཅིག་ཤུ་གུ་ཅིག་དར་ནག་ཇག་ཚོགས་དེ་ཚོ། དེ་གི་བསྟན་དགོས་རེད། དར་ནག་ཇག་ཚོགས་ལ་འཇུ་ད། དར་ནག་ཇག་ཚོགས་དཔེར་ན་དབུས་གཙང་ནང་འདུག་པའི་ཇག་ཚོགས་རེད་བ་ད་དེ་ཚོ། ཁྱོད་རང་ཚོ་ལ་བོད་ཀྱི་ཐོག་ལ་ཤ་ཚ་སེམས་ལ་མི་འཇོག་ད་ལྟ་བར་དུ་བཙན་བྱོལ་བོད་རིགས་སྤུན་ཟླ་ག་ཚོད་ཀྱིས་དངོས་གནས་ཁོ་རང་ཅིག་བོད་ཀྱི་དོན་དག་ལ་སྐུ་ལུས་མེར་སྲེག་ཕུལ་བ། རྒྱ་མི་གིས་དམར་གསོད་བཏང་རྒྱུ་དེ་ཚོ་ལ་ཁྱོད་རང་ཚོ་གདུང་སེམས་མཉམ་སྐྱེད་ལབ་མཁན་དེ་སྐར་མ་གཅིག་གི་མེད་པ་རེད་བ། སྐད་ཅིག་ཙམ་ཡང་ཁྱོད་ཚོ་དེའི་ཕྱོགས་ལ་གདུང་སེམས་མཉམ་སྐྱེད་མེད་པ་དེ་ག་རེ་བསྟན་དགོས་ལབ་དུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྲས་མོ་མོ་འདྲ་བོ་ཅིག་ལ་ཁྱོད་ཚོ་གིས་སྡང་པོ་བྱས་ནས་རེད་བ། སྡང་པོ་བྱས་ནས་མོ་ལ་དཔེར་ན་ཅིག་ཁྱོད་རང་ཚོ་གི་ཚོགས་པ་ནས་མར་ཕུད་ཡས་ཀྱི་ཐབས་ལམ་འདྲ་བོ་བསྟན། ཇོ་རུམ་པ་ལགས་སོང་ཁྱོད་རང་ཚོ་བསོད་བདེ་བསོད་ནམས་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་དབུས་གཙང་གི་སྤྱི་འཐུས་ནང་ཡོད་པ་དེ། རེད་བ། མོས་ཀྱི་ཕྱག་ལས་གནང་ཕྱོགས་དེ་ག་འདྲས་འདུག་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་གི་དངོས་གནས་ད་དར་ནག་ཇག་ཚོགས་དགའ་གི་མ་རེད་མ་གཏོགས་གཞན་ང་ཚོ་ད་མདོ་སྟོད་མི་ང་ཚོ་ཆོལ་ཁ་ཐོག་ནས་མདོ་སྟོད་རེད། མདོ་སྟོད་མི་མང་ཡོངས་སུ་རྫོགས་པའི་ངོས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལབ་མཁན་དེ་ལ་ཇོ་རུམ་པ་ལགས་སོ། གུས་ཞབས་བརྩི་བཀུར་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་ད་ཅིག་མི་ཕྱེད་པའི་དངོས་གནས་ཁོ་རང་ད་དད་པ་དང་ཡིད་ཆེས་བྱེད་ས་ཅིག་སྐྱེ་དམན་ཞིག་ཆགས་འདུག་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལབ་མཁན། འོ་ད་དེ་འདྲ་ལ་སྡང་པོ་བྱེད། དེ་འདྲ་གི་དཔེར་ན་སྲས་མོ་ཅིག་ལ་སྡང་པོ་བྱེད་མཁན་གྱི་མི་དེ་ཚོ། དེ་ནས་ཤེས་རྒྱུ་ཡག་པོ་རེད་འདུག་མི་འདུག་མི་དེ་ཚོ་གི་ད་བེག་གྷ་རའུན་ཌི་ལ་དོ་ད་དེ་ཚོ་ལ་རྒྱབ་ལ་སུ་འདུག་ཚང་མ་གསལ་པོ་ཤུགས་ཆེ་ཧ་གོ་གི་རེད། དེ་སོང་ནོ། འོ་ད་དེ་བྱས་ནས་དེ་ང་ཚོ་ད་ཅིག་སྲིད་སྐྱོང་དེ་ནས་ད་ཅིག་སྤྱི་འཐུས་ཡིན་ན་རེད། དེ་ནས་སྤྱི་འཐུས་དེ་ཚོ་ད་ཡ་དཔེར་ན་ཁོ་ཚོ་འདེམས་བསྐོ་བྱེད་པའི་སྐབས་སུ་ད་དེ་སོ་སོ་ངོས་ནས་འདོད་པ་རེད་བ། ཡིན་ན་ཡང་ཁོ་ནས་མི་མ་ནོར་བ་འདེམས་བསྐོ་བྱེད་དགོས་ཡ། སྤྱི་བཏང་ནམ་རྒྱུན་ཁོ་རང་ཕྱག་ལས་གནང་པའི་སྐབས་སུ་ག་འདྲས་གནང་གི་ཡོད་མེད། འོ་དེ་འདྲ་བྱས་ནས། ད་སྲིད་སྤྱི་གཉིས་ཀ་དངོས་གནས་ཁོ་རང་ཡང་དག་པ་ཡག་པོ་ཅིག་སླེབས་སོང་ཟེར་ན། དེ་ནས་ང་ཚོ་ད་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་བྱས་ནས་དེ་ནས། ད་2026རྗེས་ལ་དེ་ནས་བོད་ཀྱི་དཔེར་ན་ཅིག་རྩ་དོན་སྒྲུབ་ཕྱོགས་རེད། དེ་ནས་དེ་བྱེད་ཕྱོགས་ལ་དེ་ནས་ད་ནུས་པ་ཐོན་ཡས་ཀྱི་རེ་བ་འདྲ་ཅིག་ཡོད་རེད་མ་གཏོགས། དེ་མ་གཏོགས་དེ་ནས་མི་མདའ་བཞི་རེ་ལྔ་རེ་ཟེར་ཅིག་ནིའུ་ཡོག་ནིའུ་ཇར་སི་རེད། དེ་ནས་རྒྱལ་ཁབ་གཞན་ལ་ཚོ་བོད་ཀྱི་དར་ཆ་འདྲ་བོ་ཁུར་ནས་སྐོར་ར་བརྒྱབ་བསྡད་པ་ཡིན་ན་དེ་ནུས་པ་སྐར་མ་5ཞིག་ཐོན་ཡས་ཡོད་མ་རེད། ད་ཅོག་རོང་པོ་ཐོན་ཡས་ཡོད་མ་རེད། ནང་ལ་དཔེར་ན་སྤྱི་ཚོགས་ཀྱི་ནང་ལ་གཅིག་སྒྲིལ་གྱི་ནུས་པ་དེ་ཡི་དེ་ནི་ནུས་པ་དེ་མེད་ས་སོང་ན་ནུས་པ་རྩ་བ་ཉིད་ནས་ཁོ་རང་ཐོན་ཡས་ཡོད་མ་རེད། ཁོང་ཚོ་སྙིང་རྗེ་ཁོང་ཚོ་འདི་བྱེད་ཀྱི་མ་རེད། དེ་སོང་ཙང་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་གཅིག་སྒྲིལ་ཡོད་དགོས་དེ་ཧ་ལས་ཀྱི་གལ་ཆེན་པོ་རེད། དེ་སོང་ཙང་ད་བསྟན་གཡང་མོ་རང་འདྲ་བོ་ཆ་བཞག་པ་ན་2026ནས་ད་གལ་སྲིད་ང་ཚོ་དཔེར་ན་སྲིད་སྤྱི་གསར་པ་སླེབས་ནས་ཁོ་རང་མོ་ད་མོ་རང་ད་ལོ་ཕལ་ཆེར་ཡུ་རོབ་ཀྱི་སྤྱི་འཐུས་ལངས་ཀྱི་ཡོད་པའི་སྐད་འདྲ་ཅིག་གོ་ཡི་འདུག་ད་དེ་འདྲ་འདྲ་བོ་ཅིག་གོ་སོང་། ད་མོ་ལ་འོས་ཤོག་བླུག་དགོས་ས་དེ་རེད་དམ་མ་རེད། དེ་ནས་ཡུ་རོབ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་བོད་ལ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ལ་ཡོད་རྒྱུ་སོ་སོ་རྒྱལ་ཁབ་ལ་དངོས་གནས་ཁོ་རང་ཅིག་ཞེན་ཁོག་ཡོད། དེ་ནས་བོད་ཀྱི་ཆོལ་ཁ་གསུམ་ཆ་གི་གཅིག་སྒྲིལ་ལ་དངོས་གནས་ཁོ་རང་ཏོག་ཙམ་ད་འདི་ཡོད་རྒྱུ་ཡོད་ན་རེད་བ། བསམ་བློ་བཏང་ཤེས་མཁན་ཡིན་ན་དེ་ནས་ད་མོ་ལ་འོས་ཤོག་རྩ་བ་ཉིད་ནས་ཁོ་རང་ད་མ་བླུག་རོགས་བྱེད་ཟེར་ལབ་ཡ་རེད་བ། གལ་སྲིད་མོ་ཡར་མ་སླེབས་རོགས་ར། མོ་གལ་སྲིད་ཡར་གྲོས་ཚོགས་ནང་སླེབས་པ་བྱས་ནས་དེ་ནས་ད་རླུང་རྟ་འདྲ་བོ་མ་ཆགས་ཡང་ད་དུང་དཔེར་ན་ཅིག་དཔུང་སྒྲིག་གི་ཐོག་ནས་མི་ངན་དེ་ཡར་སླེབས་སོང་ན། དེ་ནས་ང་ཚོ་ཆོལ་ཁ་གསུམ་ཆ་དེ་བརྒྱ་ཆ་100ནས་100ལོ་ལྔ་དེ་འདྲ་ཅིག་ཆགས་སོང་ན་ད་ཡག་པོ་རེད་མ་རེད། ད་ཇོ་རིན་པོ་ཡག་པོ་རེད་མ་རེད། ད་ལོ་10ང་ཚོ་དེ་འདྲ་ཅིག་འགྲོ་བཅུག་མ་རེད་ད། རྩ་བ་ཉིད་ནས་ཁོ་རང་འགྲོ་བཅུག་མ་རེད་ད། རེད་བ། ད་ངས་སྐད་ཆ་བདེན་པ་དོན་ཆ་དྲང་པོ་དྲང་བཞག་བཤད་ཡོད་ད། ངས་དེ་སྡིགས་ར་བསྐུལ་གི་མེད། འཇིགས་སྐུལ་བསྐུལ་མེད་རེད་བ། ཉི་མ་གཅིག་ནི་འགྲོ་དགོས་རེད་བ། ད་ཇོ་རིན་པོ་དེའི་སྐབས་སུ་བསམ་བློ་བཏང་ཡ་རེད་ད། ད་སང་ཉིན་འགྲོ་དགོས་འདུག་དེ་རེད་བ། དེ་ནས་སོ་སོ་གི་ལས་དང་དཔེར་ན་ཅིག་བསོད་ནམས་གཉིས་རྫོགས་པའི་སྐབས་སུ་འགྲོ་དགོས་འདུག་བསམ་བློ་བཏང་བ་མ་གཏོགས་རྒྱལ་བ་ཇོ་རོང་པ་ལ་སོགས་བཟོད་པ་མི་སྒོམ་ཐག་ཆོད་ཡིན་ད། དེ་ངའི་སྐད་ཆ་བཤད་རྒྱུ་དེ་ཚོ་བོད་རིགས་སྤུན་ཟླ་ཚང་མས་ཀྱི་ཐུགས་ལ་བཅངས་བྱས་ནས་དངོས་གནས་ཁོ་རང་ཐོས་བསམ་ཡག་པོ་བྱས་ནས། གལ་སྲིད་ཁོང་ཚོ་གིས་ཡང་བསྐྱར་ལོ་ལྔ་དེ་དཔེར་ན་ད་ལྟའི་གི་དཔེར་ན་ལོ་ལྔ་ནང་བཞིན་འགྲོ་བཅུག་པ་ཡིན་ན། ད་དེ་འདྲ་བྱས་ནས་ང་ཚོ་སྒུག་བསྡད་པ་ཡིན་ན། དེ་ནས་བོད་ཀྱི་རྩ་དོན་སྒྲུབ་མཁན་བོད་རང་བཙན་གྱི་དོན་དག་ལ་དཔེར་ན་ལས་འགུལ་སྤེལ་ནས་ཕེབས་སྡོད་མཁན། མཚམས་མཚམས་ཁ་ཤས་ལ་ཁོ་རའི་ཉིན་གུང་གི་ཞལ་ལག་དེ་རག་གི་ཡོད་ན་མེད་ན། ཁ་ཤས་ལ་དཔེར་ན་ཆབ་ཆུ་འདྲ་བོ་རག་གི་ཡོད་ན་མེད་ན་དེ་འདྲ་འདྲ་བོ་བྱས་ནས་སྐུ་ལས་བསྐྱོན་བསྡད་མཁན་དེ་ཚོ་སེམས་ཤུགས་བཅག་ཡག་གི་ལས་འགུལ་རེད་ད། དེ་སོང་ཙང་ཁོང་རྣམ་པའི་ཕྱི་ལོགས་ནས་དཔེར་ན་ལས་འགུལ་སྤེལ། ནང་གི་ནང་ཡུལ་ཕྱོགས་ཀྱི་ཡིན་ནི་ཡང་མི་མང་གི་བཀོད་བྱས་བྱས་དེ་ཚོ་གི་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་ཁོ་རང་སེམས་ཤུགས་དངོས་གནས་གཅིག་སྒྲིལ་གྱི་ཐོག་ནས་དེ་ནས་བོད་ཀྱི་རྩ་དོན་སྒྲུབ་ཡག་གི་འདི་བྱས་པ་ན་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡག་དེ་གི་ལས་འགུལ་དེ་ལ་དངོས་གནས་ནུས་པ་ཐོན་གྱི་རེད་རོ། དེ་སོང་ཙང་དེ་ནས་བསྟན་ཡང་འདྲ་བོ་ཅིག་དང་འདྲ་མོ་འདྲ་བོ་ཅིག་ཡར་ལངས་ཡག་དང་དེ་རྗེས་ལ་མོ་རྩ་བ་ཉིད་ནས་ག་ད་འོས་ཤོག་མ་བླུགས་ན་ཡག་པོ་ཡོད་རེད་ཟེར་ལབ་ཡིན་རོ། མོ་འོས་ཤོག་བླུགས་ནས་ཡར་སླེབས་པ་ཡིན་ན་ང་ཚོ་གཅིག་སྒྲིལ་ད་ལྟ་མེད་པའི་སྒོ་ནས་མེད་ཐོག་བཟོ་ཡ་རེད། མོ་རང་གི་ཀུན་སློང་ག་རེ་ཡིན་པ་ད་ཧ་གོ་གི་འདུག་བ། དེ་སོང་ཙང་འོ་ད་དེ་ཞུ་ཡ་རེད་བ། དེ་ནས་ད་སྤྱིར་བཏང་ངས་དེ་རིང་འདི་དངོས་གནས་ཧ་ལས་གལ་ཆེན་པོ་སེམས་པ་སེམས་པ་ཤུགས་ཀྱིས་ཕམ་སོང་ཡ་ཁ་ཅིག་ཨ་ན་འདི་འདྲ་འདྲ་བོ་ཅིག་དོན་དུ་འདུག་བ། དེ་སོང་ད་དེའི་ཐོག་ལ་ང་ཚོ་བརྟག་དཔྱད་ཡག་པོ་བཏང་དགོས་རེད་བ། བརྟག་དཔྱད་ཡག་པོ་བཏང་ནས་ངས་ནས་རྩ་བ་ཉིད་ནས་ཁོ་རང་དགོངས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་རྩ་བ་ཉིད་ནས་གསུང་གི་རེད། ངས་རྩ་བ་ཉིད་ནས་ཁོ་རང་དྲན་གྱི་མེད་རེད་བ། སྐྱབས་མགོན་རིན་པོ་ཆེས་བརྟག་དཔྱད་གནང་ཡ་ཅིག་ཅིག་ཆོས་གསུངས་པའི་སྐབས་སུ་ན་བརྟག་དཔྱད་གནང་གི་རེད་བ། སོ་སོ་དགེ་བའི་བཤེས་གཉེན་ལབ་མཁན་དེ་གིས་སོ་སོའི་སློབ་མ་གི་སྣོད་རུང་རེད་ཤག་སྣོད་མི་རུང་རེད་ཤག་སློབ་མ་བརྟག་དཔྱད་བཏང་ཡ་ཆེད་དུ་གཏམ་འདྲ་མི་འདྲ་གསུང་གི་རེད་ད། དེའི་སྐབས་སུ་དེ་གསུང་རྒྱུ་དྲན་འདུག་དཔེར་ན། བོད་པ་དེའི་སྐབས་སུ་གཏམ་བཤད་བྱེད་པའི་སྐབས་སུ་ཉན་མཁན་དེ་ཚོ་གིས་ད་ག་རེ་ཁོང་ཚོ་གིས་བོད་ལ་དངོས་གནས་ཁོ་རང་བོད། སོ་སོ་རྒྱ་གར་ལ་སེམས་ཤུགས་ག་ཚོད་འདུག་ད་ལྟ་བོད་དུ་ཁོ་ན་ཅིག་རྒྱལ་ཁབ་དོན་དག་ལ་དཔེར་ན་ཅིག་སོ་སོ་གི་སྐུ་ལུས་མེར་སྲེག་ཕུལ་མཁན། རྒྱ་མི་གིས་དམར་གསོད་བཏང་དགོས་དེ་རྒྱལ་ཁབ་ཀྱི་དོན་དག་ལ་དམར་གསོད་བཏང་རྒྱུ་རེད། དམར་གསོད་བཏང་རྒྱུ་དེ་ཚོ་གི་ཅིག་སེམས་ནང་ལ་བོད་ཀྱི་དོན་དག་བོད་ནང་ལ་རེད། བོད་དོན་ལ་ཤ་ཚ་སེམས་ནང་ག་ཚོད་འདུག་འོ་དེ་དཔེར་ན་ཅིག་ཧ་གོ་ཡ། དེ་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཚུར་སྒྲུབ་ཡ་གི་ཆེད་དུ། དེ་ནི། ད་རྒྱ་གུང་ཁྲན་ཏང་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་གྱི་ནུས་པ་དེ་རྒྱ་གུང་ཁྲན་ཏང་གིས་བཏོན་པ་རེད་ལབ་པ་དགའ་སོང་། ད་སྐྱབས་མགོན་ཆེ་ད་དེ་ན་ང་ཚོ་བོད་པ་ཚོ་བསམ་བློ་བཏང་སྟངས་ག་འདྲ་རེད་ཤག་ད་ངས་ཀྱི་ད་ལྟ་དཔེར་ན་སྐད་ཆ་གསུང་བཤད་གནང་བསྡད་པའི་སྐབས་སུ་སྐྱབས་མགོན་ཆེ་ད་ཞེ་ས་མ་བྱས་པ་ན་སྐད་ཆ་བཤད་བསྡད་པ་ངའི་སྐད་ཆ་ཉན་མཁན་དེ་ཚོ་བདེན་པ་ག་ཚད་འདུག་དྲང་པོ་ག་ཚད་འདུག་ད་སྐྱབས་མགོན་ཆེ་ག་ཚད་ཀྱི་དེའི་སྐབས་སུ་ཐུགས་ག་ཚད་ཀྱི་ཕམ་ཡོད་རེད། ད་བོད་པ་འདི་ལ་མི་འདུག་དྲན་རོགས། བོད་པ་དེ་ཚོ་དངོས་གནས་བདེན་པ་བྱེད་ཀྱི་མི་འདུག་དྲང་པོ་བྱེད་ཀྱི་མི་འདུག་དགོངས་ཀྱི་རེད་བ། ངས་ཀྱི་ད་ག་ས་བརྟག་དཔྱད་བཏང་ཡང་བྱུང་སྟེ་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད། རྒྱ་གུང་ཁྲན་ཏང་ཐུགས་རྗེ་ཆེན་པོ་རེད། ང་ཚོ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་བ་རེད་ཟེར་ལབ་དུས་མི་གཅིག་གིས་ང་ལ་ལན་རྒྱག་མ་སོང་རེད། སྐྱབས་མགོན་ཐུགས་ག་ཚོད་ཕམ་དེ་ག་སོང་། དེ་སོང་ཙང་གཅིག་བླ་མས་ཀྱི་དཔེར་ན་གཅིག་གསུངས་པའི་སྐབས་སུ་ལ་དཔེར་ན་གསུང་ཆོས་ཉིད་དུ་གསུངས་ཀྱི་དུ་མ་ཉིད་དུ་ཅིག་ཅར་གོ་ལ་བརྗོད། དེ་སོང་ཙང་དེ་ལ་མང་པོ་བརྗོད་དང་། བླ་མས་གསུང་རྒྱུ་དེ་ལ་དེའི་སྐབས་སུ་ངེས་པར་ཁོ་རང་ང་ཚོ་ཡར་འདི་བྱེད་དགོས་ར་ཡ། ཡར་འདི་བྱེད། སྐྱབས་མགོན་ཆེ་ཡར་ཞུ། སྐྱབས་མགོན་ཆེ་ཞལ་ནས་འདི་འདྲ་གསུངས་སོང་། ང་ཚོ་ཆོལ་ཁ་གསུམ་ཆའི་དཔེར་ན་གཅིག་སྒྲིལ་ཡོང་ཡག་གི་ནུས་པ་དེ་རྒྱ་གུང་ཁྲན་ཏང་གི་བཀའ་དྲིན་རེད་གསུང་གི་འདུག་དེ་ནས་ད་ང་ཚོ་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཡག་གི་ནུས་པ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། རྒྱ་གུང་ཁྲན་ཏང་ལ་རག་ལས་དགོས་ཀྱི་རེད་པས། དེ་སྐྱབས་མགོན་ཆེ་སོང་ན་ངས་ད་ག་སེ་རྩེད་མོ་ལབ་ཡིན་པས། ཁྱོད་དཔེ་ཡག་པོ་འདུག་སྐྱབས་མགོན་ཆེ་100%ནས་གསུང་གི་རེད། ཁྱོད་རང་དངོས་གནས་སེམས་ཤུགས་ཆེན་པོ། ཁྱོད་རང་དངོས་གནས་རྒྱ་གར་ལ་གཅེས་སྤྲས་འདུག་ད། ངས་ད་ག་སེ་བརྟག་དཔྱད་བཏང་བ་མ་གཏོགས་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་ན། ག་བ་ངས་དེ་འདྲ་ག་འདྲས་སེ་དཔེར་ན་ངས་ལབ་ཤེས་ཀྱི་རེད་ཟེར། ཡང་100%ནས་གསུངས་ཡིན། སྐྱབས་མགོན་རིན་པོ་ཆེ་གིས་གསུང་བཤད་གནང་བའི་སྐབས་སུ་བརྟག་དཔྱད་བཏང་བའི་སྐབས་སུ་ད་དེ་ལ་ཉན་མཁན་ཚོ་ཚོ་ཕར་འདྲ་བོ་ལུང་འདྲ་བོ་རྐྱང་རེད་དོ། ད་དུང་གད་མོ་གད་རེད་རེད་རེད་ཨོ་རེད་རེད། དེ་སྐྱབས་མགོན་ཆེ་རེད་བ་ལབ་དོ། རེད་རེད་རེད་རོ། ད་རེད་སུས་ལབ་ཤེས་ཀྱི་དེ། སུ་རེད་ལབ་ཤེས་ཀྱི་ད་དེ། མི་ལོ་70རིང་ཇོ་བོ་རོང་པ་ལ་སོགས་ཕྱི་རྒྱ་གར་ལ་དངོས་གནས་ཁོ་རང་བཙན་བྱོལ་བྱས་ནས་ད་དེ་ལ་ཁོ་རང་སྐྱབས་བཅོལ་ནས། རྩ་བ་ཉིད་ནས་ཁོ་རང་ད་ངོ་སྤྲོད་ལག་ཁྱེར་ཚད་ལྡན་གང་ཡང་མེད་ཀྱོག་ལྷག་བསྡད་ཀྱོག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་སེམས་ནང་ལ་དངོས་གནས་ག་ཚོད་ཅིག་དཀའ་ངལ་སྤྲད་ཀྱི་ཡོད་རེད། མཐོང་ས་ལ་དཔེར་ན་ག་ཚོད་ཅིག་བསད་ཀྱི་ཡོད། མ་མཐོང་ས་ལ་ག་ཚོད་ཅིག་དམར་གསོད་བཏང་གི་ཡོད་རེད། ད་དེ་ཚོ་ལ་ང་ཚོ་གི་བཀའ་དྲིན་རྗེས་དྲན་ཡོད་དང་། དེ་ཚོ་བཀའ་དྲིན་ཆེན་པོ་རེད་ལབ་ཀྱི་སུས་ཀྱི་ལབ་ཐུབ་རེད། སུས་ཀྱི་ཁས་ལེན་ཐུབ་རེད། དེ་ཁ་སང་ངེས་པར་དུ། དཔེར་ན་བླ་མ་གིས་དཔེར་ན་བླ་མས་གསུང་བཤད་གནང་བའི་སྐབས་སུ་དེ་འགྲིག་གི་མི་འདུག་བསམ་ཚར་རྗེས་དེ་དངོས་པོའི་གནས་ཚུལ་དང་མཐུན་གྱི་མེད་པས་ན་བླ་མས་ཀྱི་བརྟག་དཔྱད་བཏང་ཡའི་ཆེད་དུ་དེ་གསུང་དགོས་ར། དེ་ལ་ངེས་པར་དུ་རྒྱ་བརྡ་ལན་སྤྲད་དགོས་རེད། ང་འདྲ་བོ་ཅིག་དེའི་སྐབས་སུ་སྐྱབས་མགོན་ཆེ་གསུང་བཤད་གནང་ས་ངས་ཇོ་རོང་པ་ལ་སོགས་ཡར་ལངས་ནས་ཁ་ཐུག་ཁོ་རེ་ཡར་ལངས་ཞུ་ས་རེད། སྐྱབས་མགོན་ཆེ་ཞལ་ནས་འདི་ནས་གསུངས་སོང་། ཆོལ་ཁ་གསུམ་ཆ་དཔེར་ན་རྡོག་རྩ་གཅིག་ཏུ་སྒྲིལ་གྱི་ནུས་པ་དེ་ཨ་ནི་རྒྱ་གུང་ཁྲན་ཏང་གིས་སྤུངས་པ་རེད། རྒྱ་གུང་ཁྲན་ཏང་གི་ནུས་པ་ལ་བརྟེན་ནས་བྱུང་བ་རེད། དེ་ནི་རྒྱ་གུང་ཁྲན་ཏང་ལ་ཉིན་ནི་ང་ཚོའི་དགྲ་བོ་མ་རེད། ང་ཚོ་གི་ངོས་ནས་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་དམར་གསོད་བཏང་བ་མ་རེད། ཆོས་དང་རིག་གཞུང་རྩ་མེད་བཏང་མཁན་དེ་རྒྱ་གུང་ཁྲན་ཏང་མ་རེད་པས། ལྟ་ང་ཚོ་དཔེར་ན་ཅི་ཡ་བཙན་བྱོལ་ནང་དུ་བོད་རིགས་སྤུན་ཟླ་ག་ཚད་ལ་དཔེར་ན་དཀའ་ངལ་འདུག་ངོ་སྤྲོད་ལག་ཁྱེར་རྐང་གཅིག་ཡང་མེད་པ་ཅན་ཕྱོགས་གཅིག་མཚམས་གཅིག་ལ་དཔེར་ན་སྐྱབས་བཅོལ་དགོས་པའི་རྒྱུ་མཚན་དེ་རྒྱ་གུང་ཁྲན་ཏང་གིས་བཟོས་པ་མ་རེད་པས། ད་རྒྱ་གུང་ཁྲན་ཏང་ལ་ང་ཚོ་གིས་བཀའ་དྲིན་རྗེས་དྲན་ཟེར་ན་བཀའ་དྲིན་ཆེན་པོ་དང་ཐུགས་རྗེ་ཆེ་ག་འདྲ་ཟེར་ལབ་དགོས་རེད། 100%་100%་ནས་100་ངས་ཇོ་བོ་རིན་པོ་ལ་སོགས་ཁ་ཐུག་ཁོ་རང་མ་ངས་སྐྱབས་མགོན་གྱི་མདུན་ཁོ་རང་དེ་འདྲ་ཟེར་མ་སོང་། དཔེར་ན་100%་ནས་ལབ་ས་རེད། དེ་ནས་སྐད་ཆ་བཤད་པའི་སྐབས་སུ་ལ་ང་ཚོ་གི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཡོད་ར། ཚང་མས་གོ་གི་རེད་དེ། ཇོ་རིན་པོ་ཆེས་དེ་འདྲ་བཤད་སོང་རེད། དེ་ནས་སྐྱབས་མགོན་གྱིས་མར་གསུང་གི་རེད་བ། ད་སྐྱབས་མགོན་གྱིས་དངོས་གནས་ཁོ་རང་ང་ཚོ་གི་རྒྱ་ལ་དུས་ནམ་དུ་བོད་དེ་དུས་ནམ་དུ་རྒྱ་ནག་གི་ཆ་ཤས་མ་ཡིན། བོད་དེ་དངོས་གནས་ཁོ་རང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན། དེ་ནས་ད་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ང་རང་ཚོ་ཆོས་སྲིད་གཉིས་ཀྱི་འོས་བསྡུ་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ལབ་དུས། ལྟ་བའི་མིག་དང་ཁོག་པའི་སྙིང་བརྩི་མཁན་དཔེར་ན་ས་ཡ་གཅིག་ཙམ་ཡང་དམར་གསོད་བཏང་མཁན་དེ་ལ་བཀའ་དྲིན་ཆེན་པོ་རེད་ཟེར་སུས་གསུངས་ཤེས། དེ་འདྲ་བཤད་པ་ཡིན་ན། བཤད་པ་ཡིན་ན་གསུངས་པ་ཡིན་ན་རེད་བ། དེ་ནི་ཁས་ལེན་ཁོ་རང་ཡོད་མ་རེད། ཁས་ལེན་ཐབས་ཡོད་མ་རེད། བོད་མི་ས་ཡ་གཅིག་གི་ས་ཡ་གཅིག་དང་ཕྱེད་ཀ་གི་དཔེར་ན་སྐུ་ལུས་དོན་དག་ལ་རེད་བ། ཅིག་གི་མ་རེད་ན་རེད་མདོག་མདོག་བྱས་དང་ཅིག་ངོ་དགའ་དཔེ་ལ་འཁྲབ་ཡ་དེ་ཡོད་མ་རེད། ངས་ཇོ་རིན་པོ་ངོ་དགའ་དཔེ་ལ་འཁྲབ་མ་རེད་ད། ཡ་ཁོ་ཚོ་སྐྱབས་མགོན་གྱིས་མར་གསལ་བཤད་གནང་གི་རེད། ངས་ད་ག་ཚོད་རྩེད་མོ་ཞིག་ལབ་ཡིན། ངས་ཁྱོད་རང་ཚོ་ལ་རྒྱལ་ཁབ་ཀྱི་ངོས་ནས་ཤ་ཚ་སེམས་ན་ག་ཚད་འདུག་ཁྱོད་ཀྱིས་ད་ང་ཁྱོད་རང་ཚོ་ལ་ད་ལྟ་བར་དུ་ང་རང་ཚོ་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱིས་དམར་གསོད་བཏང་པ་དེ་ལ་གདུང་སེམས་མཉམ་སྐྱེད་ག་ཚད་འདུག་ཁོང་ཚོ་ལ་སྔོན་དུ་ཁྱོད་ཚོ་གིས་འདི་ག་ཚད་འདུག་འདི་བརྟག་དཔྱད་བཏང་ཡག་ཆེད་དུ་མ་གཏོགས། རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ག་བ་ག་རྒྱ་གུང་ཁྲན་ཏང་ལ་ང་ཚོས་ཐུགས་རྗེ་ཆེན་པོ་ག་འདྲ་ཟེར་ལབ་ཤེས། བཀའ་དྲིན་ཆེ་ཡིན་ག་འདྲ་ཟེར་ལབ་ཤེས་ཀྱི་རེད། གསུང་ཐག་ཆོད་གསུང་གི་རེད། ཡིན་ན་དེ་འདྲ་འདྲ་བོ་ཅིག་འགྲོ་དེ་བྱ་རོ། དེ་ཚོ་ང་ཁ་སང་ཏོག་ཙམ་དངོས་གནས་བློ་མ་བདེ་བ་འགྲོ་དང་སེམས་པ་སྐྱོ་བོ་འདྲ་བྱུང་ནས་དེ་ཚོ་ངས་ཕྱག་རྟགས་ཕེ་སི་བུག་ནང་བཀྲམ་བྱོས་བ། དེ་ནས་ངའི་གྲོགས་པོ་གྲོགས་མོ་ད་དེ་ཚོ་ཚང་མ་ཅིག་ད་བདེན་པ་བདེན་དྲང་དྲང་པོ་དྲང་བྱེད་ཅིག་ལ་ངས་འགྲེལ་བཤད་རྒྱག་རོགས། ཁོང་ཚོ་ཨ་འདྲ་བོ་སླེབས་འདུག་ཇོ་རིན་པོ། ཨ་ལགས་སོ། ཡ་ཨོ་སི་ཀྲོ་ལི་ཡ་ཡོད་རྒྱུ་རེད་ད། ད་དེ་ཚོ་ཇོ་རིན་པོ་ཁྱད་མཚར་བོ་རེད། ཨ་ནི་ཁྱོད་ཚོ་གསུམ་བཅུའི་དུས་དྲན་རྟག་པར་ཁྱོད་ཚོ་སྐད་རྒྱག་འགྲོ་གི་འདུག་ལགས་སོ། སྐད་རྒྱག་འགྲོ་གི་ཡོད། སྤྱིར་བཏང་བོད་པ་ལ་འབྲེལ་བ་ཡོད་རྒྱུ་རེད་ད། དངོས་གནས་མི་དེ་ཚོ་བོད་པ་དངོས་གནས་ཅིག་འབྲེལ་བ་ཡོད་རྒྱུ། གསུམ་བཅུའི་དུས་དྲན་སྐད་རྒྱག་འགྲོ་བའི་སྐབས་སུ་ཁོང་ཚོ་གི་རྒྱབ་སྐྱོར་བྱེད་མཁན། བོད་པ་ལབ་མཁན་དེ་རང་བཙན་གཙང་མའི་ལུགས་དེ་ཁྱོད་ཚོ་དཀའ་ངལ་ང་ཚོས་ཤེས་ཀྱི་ཡོད་ལབ་མཁན་དང་། དེ་ནང་ལ་ཨོ་སི་ཀྲོ་ལི་ཡ་ཡུལ་ཕྱོགས་ཀྱི་བོད་པ་སྐྱབས་བཅོལ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་ངས་དེ་འདྲ་ཟེར་ན་སྐྱབས་མགོན་གྱིས་དེ་འདྲ་གསུང་གི་འདུག་དེ་སྐྱབས་མགོན་གྱིས་བརྟག་དཔྱད་བཏང་ཡག་ཆེད་དུ་རེད། སྐྱབས་མགོན་གྱིས་ཆོས་གསུངས་པའི་སྐབས་སུ་ན་ཅིག་གསུང་ཆོས་གནང་པའི་སྐབས་སུ་ག་དུས་ཡིན་ན་མི་མང་ལ་ཅིག་བརྟག་དཔྱད་བཏང་ཡག་དང་མིའི་ནང་འདི་ཁོག་པ་བྲུ་ཡག་དང་དེ་བྱས་ཏེ་སྐྱབས་མགོན་གྱིས་དེ་ག་དུས་ན་གནང་གི་རེད། དེ་སྤྱིར་བཏང་ང་ཚོ་ག་དུས་ན་ཅིག་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་དགེ་བའི་བཤེས་གཉེན་ལབ་མཁན་དེ་གི་གནད་དེ་སྤྱིར་བཏང་སོ་སོ་གི་སློབ་མ་དེ་གི་དཔེར་ན་ཅིག་ཁམས་པ་དང་བསམ་པ་དང་མོས་པ་དང་དེ་ཚོ་ཚང་མ་ཆོས་བསྟན་གི་ཆོས་བསྟན་རུང་རེད་འདུག་དང་མི་འདུག་དཔེར་ན་སྣོད་རུང་རེད་འདུག་དང་མི་འདུག་བརྟག་དཔྱད་བཏང་ཡག་དེ་བླ་མས་གི་འདི་བྱེད་དགོས་རེད། བླ་མས་གི་དཔེར་ན་ད་ཅིག་བརྟག་དཔྱད་བཏང་དགོས་ཡོད། དེ་སོང་ཙང་ཁོང་གིས་དེ་འདྲ་བྱས་ཡང་བརྟག་དཔྱད་བཏང་བྱས་འདི་གསུངས་པ་རེད་མ་གཏོགས། ང་སྐྱབས་མགོན་རིན་པོ་ཆེ་གི་རྩ་བ་ཉིད་ནས་ཁོ་རང་རྒྱ་གུང་ཁྲན་ཏང་དེ་ང་ཚོ་བོད་རིགས་སྤུན་ཟླ་ཆོལ་ཁ་གསུམ་ཆ་གི་དཔེར་ན་ནུས་པ་གཅིག་ཏུ་སྒྲིལ་ཡས་ཀྱི་དཔེར་ན་བཀའ་དྲིན་འདྲ་བོ་ལ་ད་ནུས་པ་དེ་ཨ་ནི་གུང་ཁྲན་ཏང་གི་བཀའ་དྲིན་བརྟེན་ནས་བྱུང་བ་ལ་དེ་སྐྱབས་མགོན་རིན་པོ་ཆེ་ཞལ་དྲོ་མོ་ནས་རྩ་བ་ཉིད་ནས་ཁོ་རང་གསུང་ཤེས་ཀྱི་ཁོ་རང་མ་རེད། ངས་དེ་འདྲ་ལབ་ཡིན་པ། ཨ་མ་ལགས་ཟ་དུ། ཨ་མ་ལགས། དེ་མ་གཏོགས་ང་ཁྱད་མཚར་ཞིག་དྲན་སོང་ལགས། ཁྱོད་ཁ་ཐུག་འགྲེལ་བཤད་ཀྱི། དང་པོ་ཁ་ཐུག་འགྲེལ་བཤད་རྒྱག་དགོས་ར་ལབ་ཡིན། ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་ཚུལ་དེ་དེ་འདྲ་རེད་ལབ་ཡིན། དེ་མེད་ན་སྐྱབས་མགོན་རིན་པོ་ཆེ་དཔེར་ན་རྒྱ་ནག་ལ་བཞུགས་བསྡད་ཡོད་ར་ལབ་ཡིན། རྒྱ་མིའི་ལུང་པ་ལ་བཞུགས་བསྡད་མ་གཏོགས་བཙན་བྱོལ་ག་ཅིག་ཕེབས་དགོས་རེད། ཕེབས་དགོས་ཡའི་རྒྱུ་མཚན་ཡོད་མ་རེད། རྒྱ་ནག་ལ་དཔེར་ན་དེ་འདྲའི་བཀའ་དྲིན་ཆེན་པོ་དེ་དེ་འདྲ་ཡིན་ལབ་ན་ཨ་ནི་རྒྱ་དེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཁྱོད་རང་ཚོ་གི་ད་ཁྱོད་རང་ཚོ་བཀའ་དྲིན་ལ་ང་ཚོ་ཆོལ་ཁ་གསུམ་ཆ་གཅིག་སྒྲིལ་ཡོད། ད་ཆོལ་ཁ་གསུམ་ཆ་གཅིག་སྒྲིལ་ཡོད་ན་དེ་ལ་ལག་ཡོད་དགོས་སྐད་ཡོད་མ་རེད། ད་ཅི། རང་བཙན་གཙང་མ་ཡོད་པའི་དབང་དུ་ནས་ཆོལ་ཁ་གསུམ་ཆ་གཅིག་སྒྲིལ་མེད་པ་ན་རང་བཙན་མིང་ཙམ་ཅིག་མ་གཏོགས་རང་བཙན་ཡོད་པའི་ཡོད་གོ་མ་ཆོད་པ་རེད་བ། དེ་སོང་ཙང་ད་ཆོལ་ཁ་གསུམ་དུ་གཅིག་ཏུ་སྒྲིལ་བྱས་ནས་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལབ་མཁན་དེ་མིང་དོན་མཐུན་པའི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་སྒྲུབ་ཐུབ་པ་ཡིན་ན་དེ་ལ་ལྷག་པའི་རང་བཙན་ག་རེ་ཡོད་ད། ས་སྟོང་རག་མ་གཏོགས་ཡོད་མ་རེད། དེའི་ནང་བསྡད་ཀྱི་དེའི་ཐོག་ལ་བསྡད་མཁན་གྱི་མི་དེ་ཚོར་དངོས་གནས་ཁོ་རང་གཅིག་མཐུན་སྒྲིལ་དགོས་ཀྱི་ཡོད་རེད། གཅིག་སྒྲིལ་དགོས་ཀྱི་ཡོད་རེད། ཨོ་ད་དེ་འདྲ་བཤད་ཀྱི་འདུག་དེ་ཡིན་པ་དེ་ཅོ་ཁྱད་མཚར་པོ་ལ་ཐོག་ཟེར་ངས་ཕེ་སི་བུག་བཀྲམ་བྱས་ར། ན་འདི་ཐོག་ལ་ངས་ཀྱི་ཅི་ད་གོ་ད་གང་ཁ་ཐོག་གི་གསལ་བཤད་ཁོ་ར་བྲིས་ཡོད་ད། ཡིན་སྐྱབས་མགོན་གྱིས་གཟིགས་ན་གལ་ཡོད་མ་རེད། ད་དེ་བདེན་པ་བདེན་རྐྱང་རེད་བ། སྐྱབས་མགོན་གྱིས་དེ་འདྲ་གསུངས་བཞག་ཡིན་ན་ངས་ཀྱི་ངོས་ནས་བོད་མི་ས་ཡ་གཅིག་བསམ་ནས་དཔེར་ན་དམར་གསོད་བཏང་མཁན་དེ་དང་བོད་ཀྱི་དཔེར་ན་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་མྱོང་བཞིན་པའི་དཀའ་ངལ། བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ། ངོ་སྤྲོད་ལག་ཁྱེར་དཔེར་ན་སྤུ་ཙམ་ཡང་མེད་པར་ཕྱོགས་བཞི་མཚམས་བརྒྱད་ལ་ད་ཇོ་རིན་པོ་སྐྱབས་བཅོལ་ནས་བསྡད་དགོས་ཡ་དེ། རྒྱ་གུང་ཁྲན་ཏང་གིས་བཟོས་ཡིན་དུས་རྒྱ་གུང་ཁྲན་ཏང་ལ་ངས་དུས་ནམ་དུ་ཡང་དངོས་གནས་ཁོ་རང་གཅིག་བཀའ་དྲིན་ཆེན་པོ་ཡིན་ལབ་ཡིན་དེ་ངས་རྩ་བ་ཉིད་ནས་ཁོ་རང་ད་དེ་ལ་ངས་ངོས་ལེན་ཁོ་རང་མེད་ངས་བྲིས་ཞོག་དེ་ཁྱོད་རང་ཚོ་ཡག་པོ་ཀློག་དང་། ཨོ་ཡ་ད་དེ་རིང་དེ་ཤོད། ཨ་ལས་ཚེ་བརྟན་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ཐང་ག་འགྲོ་རེད།